ལྟ་བ་ཞེས་བྱ་བ་ནི་ཤེས་རབ་ཀྱིས་ཤེས་ཤིང་ལྟ་བར་བྱེད་པ་ཡིན་ལ། སྒོམ་པ་ཞེས་པ་ནི་དེའི་ངང་དུ་མ་ཡེངས་པར་རྩེ་གཅིག་ཏུ་བཞག་པ། ད་ཐུན་མོང་གི་ལྟ་སྒོམ་སྐད་ཆ་བཤད་ཀྱི་མི་འདུག་བ། འདིའི་སྐབས་སུ་ལ་ལྟ་སྒོམ་བྱེ་བྲག་པ་ཅིག་བཤད་ཀྱི་ཡོད་རེད། དེ་བཤད་ཡོང་དུས་ལྟ་བ་ཞེས་བྱ་བ་ནི་ཤེས་རབ་ཀྱིས་ཤེས་ཟེར་བའི་སྐབས་སུ་ལ་ཤེས་རབ་ཀྱིས་ག་རེ་ཤེས་པ་རེད་ཟེར་བཤད་ཡོང་དུས། དེ་སློབ་དཔོན་ནག་པོ་པས་ཀྱིས་གསུངས་ཀྱི་ཡོད་རེད། ད་དེ་ནང་འགྲོ་དགོས་ཀྱི་ཡོད་རེད། རྒྱ་གར་གྱི་སློབ་དཔོན་ནག་པོ་པས། དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་ན་ཟེར་ཡ་དེ་མཐོང་ཡ་དེ་ལྟ་བ་གིས་མཐོང་ན་མཐོང་ན་ཟེར་ད་དེ་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་རྒྱག་ན་ང་ཚོ་གོ་བདེ་པོ་ཡོད་རེད། ང་ཚོ་དེ་ག་ཚ་ཤེས་རབ་ཀྱིས་ཤེས་ཟེར་ན་ཐུན་མོང་སྐད་ཆ་ཆགས་འགྲོ་འདུག་བ། ད། དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད། དེ་བཞིན་ཉིད་ཟེར་ཡ་དེ་དེ་བཞིན་ཉིད་དེ་ག་པར་གོ་གི་རེད་ཟེར་ན། གནས་ལུགས་ཕྱག་རྒྱ་ཆེན་པོ་དེ་རེད། ད་ག་དུས་ཡིན་ན་ཕྱག་རྒྱ་ཆེན་པོ་ཟེར་ཚིག་དེ་གཅིག་པུ་བེད་སྤྱོད་བཏང་བསྡད་པ་མ་ཡིན་པ། དེ་དང་འབྲེལ་བ་ཡོད་བསྡད་པའི་གི་ཚིག་མང་པོ་ཞིག་ཡོད་རེད། དེ་བཞིན་ཉིད་ཟེར་ཡ་འདྲ་པོ། གནས་ལུགས་ཟེར་ཡ་འདྲ་པོ། མ་བཅོས་པ་ཟེར། ད་དེ་ཚོ་བྲིས་ཏེ་ཚིག་དེ་ཡོང་དགོས་འདུག་བ། ཚིག་མང་པོ་ཡོད་བསྡད་པ་ཅིག་ལ་བརྗོད་བྱ་དེ་གཅིག་ཡིན་པས། དེ་འདྲ་ཡིན་དུས་དེ་བཞིན་ཉིད་ལ་ཟེར་བའི་སྐབས་སུ་ལ་ཐོབ་བྱ་མཐར་ཐུག་པ་དེ་རེད། ཐོབ་བྱ་མཐར་ཐུག་པ་དེ་བཞིན་ཉིད་དམ། ཡང་ན་རང་བྱུང་གི་ཡེ་ཤེས་དེ་ལ། དེ་བཞིན་ཉིད་ལ། རྟོག་པས་རྩིས་གདབ་མེད་ཟེར། ར་ཏ་བཏགས་རྟོ། རྟོ་ག་རྟོག། པ་ས་པས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་བ་རེད། རྟོག་པས་རྩིས་གདབ་མེད་ཟེར་བའི་སྐབས་སུ་ལ། རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་བ་རེད་དེ། ཡིན་ན་ཡང་ང་ཚོ་གོ་ཡ་ག་རེ་གོ་དགོས་ཟེར་ན། དེ་བཞིན་ཉིད་ཟེར་ཡ་དེ་རྣམ་རྟོག་གི་སྤྱོད་ཡུལ་མ་རེད་ཟེར་ཡ་རེད། དེ་ཟེར་ཡོང་དུས་ལྟ་བ་དེ་བློ་ལས་འདས་དགོས་པ་ཤེས་དགོས་ཀྱི་འདུག་བ། འདི་སྐབས་ལ་ལྟ་བ་ཟེར་བའི་ལྟ་བ་དེ་ག་འདྲ་ཞིག་གོ་དགོས་ཟེར་ན། ལྟ་བ་བློ་ལས་འདས་པ། ལྟ་བ་བློ་ལས་འདས་དགོས་རེད། བློ་ལས་འདས་ཞེས་པའི་བློ་གི་ཚིག་དེ་ག་པར་གོ་དགོས་ཟེར་ན། རྟོག་པ་ལ་གོ་བ་རེད། རྟོག་པ་ཟེར་དེ་ག་རེ་ཟེར་ན། གཉིས་འཛིན་གཉིས་སུ་འཛིན་པའི་བློ་ཕྲ་མོ་དེ་རེད། འདི་སྐབས་ལ་རགས་པའི་སྐད་ཆ་ཡོད་མ་རེད། གཉིས་འཛིན་གྱི་བློ་ཕྲ་མོ་དེ་རེད། ག་རེ་ཟེར་ན། ཕྱག་རྫོགས་ཀྱི་གནད་ལ་བཀར་ཡག་ཕྱག་རྫོགས་ཀྱི་ཉམས་ལེན་གྱི་གནད་ལ་བཀར་ཡག་དེ་རྟོག་པ་ཕྲ་མོ་དེ་རེད་མ་གཏོགས་རྟོག་པ་རགས་པ་མ་རེད། རྟོག་པ་རགས་པ་དེ་ཐུན་མོང་གི་གྲུབ་མཐའི་ནང་ལ་ཡ། ཐུན་མོང་གི་མན་ངག་ལ་བརྟེན་ནས་རྟོག་པ་རགས་པ་དེ་ངོས་འཛིན་བྱེད་ཐུབ་ཀྱི་རེད་ལ། དེའི་ཞི་གནས་ལ་སོགས་པ་ལ་བརྟེན་ནས་མགོ་གནོན་ཐུབ་ཀྱི་ཡོད་རེད་པ། ཡིན་ན་ང་ཚོ་རྟོག་པ་རྩད་ནས་བཅད་དགོས་ཀྱི་ཡོད་རེད། གཞི་རྩ་བཅད་དགོས་ཀྱི་ཡོད་རེད། ར་ཙ་བཏགས་རྩ། བའོ་ཅ་བཏགས་བཅད། རྩ་བ་བཅད་པ་དང་གཞི་རྩ་བཅད་དགོས་དུས། རྩ་བ་བཅད་པ་དང་གཞི་རྩ་བཅད་པ་ལ་ག་རེ་དགོས་ཀྱི་ཡོད་ཟེར་ན། ཐབས་དེ་བློ་ལས་འདས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་བློ་ལས་འདས་པ་དེ་ལ་ག་རེ་ཟེར་བ་ཟེར་ན། ལྟ་བ་རྣམ་དག་ཟེར་གྱི་ཡོད་རེད། མི་ལ་རས་པས་གཅོད་ལྟ་བ་བློ་འདས་ཀྱི་དོན་ལ་ལྟོས་གསུངས་འདུག་བ། འོ་དེ་རེད་བ། བློ་ལས་འདས་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་ཚིག་དེ་དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད་ཟེར། རྟོག་པས་རྩིས་གདབ་མེད་ཟེར་ཡ་དེ་དེ་བཞིན་ཉིད་དེ་རྟོག་པའི་གི་སྤྱོད་ཡུལ་ལས་འདས་པ་རེད། གཉིས་འཛིན་གྱི་བློ་ལས་འདས་པ་རེད། གཉིས་འཛིན་གྱི་བློ་ཡི་སྤྱོད་ཡུལ་དུ་མ་གྱུར་པ་རེད། དེ་ཡི་ཕྱིར་ན་ལྟ་བ་དང་གྲུབ་མཐའ་ལ་སོགས་པ་ག་ཚོད་ཅིག་ལ་བསླབས་ནས། ག་ཚོད་ཅིག་ལ་འཇུག་ནས། དེའི་ནང་ལ་ཡང་ལུང་རིགས་ཀྱིས་ག་ཚོད་ཅིག་ཕར་བཀྲལ་བ་ཡིན་ན་ཡང་། ཟབ་མོའི་གནས་ལུགས། དེ་བཞིན་ཉིད་དེ་མཚོན་ཐུབ་ཀྱི་མ་རེད། དེ་རེད་དོ། རྟོག་པས་མཚོན་ཐུབ་ཀྱི་མ་རེད། སྒྲ་དང་ཐ་སྙད་ཀྱིས་མཚོན་ཐུབ་ཀྱི་མ་རེད། མཚོན་པར་རློམ་ན་ཡང་རློམ་གྱི་རེད་བ། ང་ཚོ་སྟོང་ཉིད་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་གཅིག་རེད་གཉིས་རེད་ཟེར། ད་འོད་གསལ་རེད། སྤྲོས་བྲལ་རེད། ཟུང་འཇུག་རེད། མཉམ་ཉིད་མང་པོ་བཤད་ཀྱི་ཡོད་རེད་དེ། དེ་མཚན་ཉིད་ཀྱི་ཐོག་ནས་ཁྱད་པར་ངོ་སྤྲོད་བཤད་ཀྱི་ཡོད་རེད་མ་གཏོགས་དེ་ཡོང་གི་ཡོད་མ་རེད། དཔེར་ན་འོ་ན་ཕྱག་རྒྱ་ཆེན་པོ་དེ་གནས་ལུགས་རེད་པས་ཟེར་ན། ཕྱག་རྒྱ་ཆེན་པོ་གནས་ལུགས་མ་རེད། ཕྱག་རྒྱ་ཆེན་པོ་དེ་ཐ་སྙད་རེད། ངོ་སྤྲོད་ཀྱི་ལམ་གྱི་ཆ་ཤས་ཤིག་རེད། རེད་དོ། མ་བཅོས་སོ་མ་གཉུག་མ་ཟེར་དུས་རེད་དེ་ཡོན་ཏན་བཤད་ཀྱི་ཡོད་རེད། གནས་ལུགས་ཀྱི་ཡོན་ཏན་བཤད་པ་རེད། ཡོན་ཏན་དེ་བློ་ལ་ངེས་ཡོང་དུས་རྟོགས་བྱ་མཐར་ཐུག་དེ། དེ་ལྟའི་རྣམ་གྲངས་མང་པོའི་ཐོག་ནས་བརྗོད་བསྡད་པའི་གི་རིམ་པ་དེ་ཚོ་ལས་ཕར་འདས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད་ཟེར་སློབ་དཔོན་ནག་པོ་པ་གིས་ཐག་གཅོད་འདུག་བ། མེད་ཟེར་ཡ་དེ་སྤྱིར་བཏང་གི་ང་ཚོ་ཡོད་མེད་གཉིས་ཀྱི་ཟླས་ཕྱེ་བའི་མེད་པ་ཟེར་ཡ་དེ་མ་རེད། འོ་ན་ག་རེ་ཟེར་ན་སྤྲོས་པ་ལས་འདས་པ་རེད། ཡོད་མེད་གཉིས་དེ་རྣམ་རྟོག་རེད་བ། ཡོད་པ་ཡང་རྣམ་རྟོག་རེད། དེ་ལས་ལྟོས་པའི་མེད་པ་ཡང་རྣམ་རྟོག་ནང་ཡོང་ཆོག་གི་འདུག་བ། ཡིན་ན་དེ་མ་ཡིན་པ། ཡོད་མེད་གཉིས་ལས་འདས་པའི་གནས་ལུགས་བསམ་མི་ཁྱབ་པའི་བསམ་མི་ཁྱབ་པ་དེ་ལ་མེད་ཟེར་ཐ་སྙད་བཏགས་ཡོད་པ་རེད། ད་མན་ངག་གི་ལུགས་ལ་དེ་འདྲ་ཞིག་འགྲོ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད་ཟེར་དུས་རྟོག་པའི་རྩིས་གདབ་ལས་འདས་པ། རྟོག་པའི་རྩིས་གདབ་དང་བྲལ་བ། རྟོག་པའི་རྩིས་གདབ་ཀྱི་སྤྱོད་ཡུལ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད། དེ་ཡི་ཕྱིར་ན་འོ་ན་ལམ་ལ་སློབ་པའི་གང་ཟག་གིས། ལམ་ལ་སློབ་པའི་རྣལ་འབྱོར་པ་དེ་གིས་ག་རེ་དགོས་ཟེར་ན། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་དགོས་རེད་ཟེར་དུས་ལྟ་བ་ཤེས་པ་རེད། རྩིས་མེད་འཆུག་མེད། ར་ཙ་ཙ་གོ་ཅི་ས་རྩིས། མ་ན་མེ་ད་མེད། འའོ་ཆ་ཞབས་ཀྱུ་ཆུ་ག་འཆུག། མ་ན་མོ་མེ་ད་མེད། རྩིས་མེད་འཆུག་མེད། རྩིས་མེད་འཆུག་མེད་ཟེར་ཏེ། རྩིས་མེད་ཟེར་ཏེ་ང་ཚོ་བློ་ཡི་གཏད་སོའི་ཡུལ་དུ་གྱུར་པ་ཡིན་ན་རྩིས་ཟེར་ལབ་པ་རེད། དེ་སྐབས་ལ་གཏད་སོ། ག་བ་ད་ལྟ་གཏད་ས་ང་ཚོ་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་གཏད་སོ་རེད་བ། གཏད་སོ་ཡོད་ན་རྩིས་ཡོད་པ་རེད། གཏད་སོ་མེད་ན་རྩིས་མེད་པ་རེད། དེ་ངས་ད་ལྟ་འགྲེལ་བཤད་ཞུ་དགོས་ཡ་རྒྱུ་མཚན་དེ་ཡང་ཉམས་ལེན་སྐབས་སུ་ཏོག་ཙམ་ཕན་ཐོགས་ཡོད་རེད། མ་གཏོགས་ང་ཚོ་སྤྱི་ཆིངས་འདྲ་པོ་བྱས་ནས་རྩིས་མེད་འཆུག་མེད་ཟེར་བྱས་ན་འགྲེལ་པ་དེ་རྒྱག་ཐུབ་རེད་བ། ཡིན་ན་ཡང་ང་ཚོ་བསམ་བློ་བཏང་ས་ཀྱི་གཞི་རྟེན་ཅིག་དགོས་ཀྱི་ཡོད་རེད། ཉམས་ལེན་གྱི་གཞི་རྟེན་ཅིག་དགོས་ཀྱི་རེད་བ། དེ་ཡིན་དུས་ད་དེ་བཞིན་ཉིད་ཟེར་མཁན་ཅིག་ནི་འགྲེལ་བཤད་བརྒྱབ་སོང་། ད་དེ་ཉམས་སུ་ལེན་པའི་རིམ་པ་ལ་འཇུག་ཡོང་དུས་ག་རེ་ཞིག་འཇུག་དགོས་འདུག་ཟེར་ན་རྩིས་མེད་ཆུང་ངུ་ཞིག་དགོས་ཀྱི་འདུག་ཞེས་པ་རེད། འོ་ན་རྩིས་མེད་ཟེར་དེ་ག་རེ་ཟེར་ན་ཨ་ནི་བློ་ཡི་གཏད་སོ་དང་ལྡན་པ་ཞིག་དགོས་ཀྱི་རེད་ཟེར་ཡོང་དུས་ཡོད་པ་མེད་པ་ཡིན་པ་མིན་པ་ལ་སོགས་པ་མཐའ་མཐའ་དག་ལས་འདས་ན་རྩིས་མེད་རེད། དེའི་མཐའ་མཐའ་དག་ལས་མ་འདས་ནས་མཐའ་དེ་ཚོའི་ནང་དུ་འདུས་ནས་མཐའ་དེ་ཚོའི་གིས་བཅིངས་པ་ཡིན་ན་རྩིས་ཡོད་པ་རེད། དེ་ཡིན་དུས་ར་བཏགས་རྩ་གོ་ས་རྩིས་ཟེར་ཡ་དེ་ཚིག་དེ་ག་རེ་གོ་གི་འདུག་ཟེར་ན། གཏད་སོ་གོ་གི་འདུག་བ། གཏད་སོ། དེ་ཡིན་དུས་ད་རྩིས་མེད་ཟེར་དུས་བློ་ཡི་གཏད་སོ་ལས་འདས་པ་རེད། འོ་དེ་རེད་རྩིས་མེད། དེ་འདྲའི་གི་བློ་ཡི་གཏད་སོ་ལས་འདས་ན། ཡིན་མིན་ཡོད་མེད། ད་མཐའ་དང་བྲལ་བ་མཐའ་དང་མ་བྲལ་བ་སྤྲོས་པ་དང་སྤྲོས་པ་མེད་པ་ལ་སོགས་པ་གཅིག་དང་ཐ་དད་ལ་སོགས་པའི་གི་རྣམ་གྲངས་མང་པོ་ཅིག་གིས་ང་ཚོ་དེ་བེད་སྤྱོད་བཏང་བསྡད་པ་དེ་ལས་ཕར་འདས་ན་རྩིས་མེད་ན་དེ་ནི་འཆུག་མེད་ཟེར་བའི་སྐབས་སུ་ལམ་ནོར་གི་མ་རེད་ཟེར་བ་རེད། འོ་འདུག་ཟེར་བ། འཆུག་པ་ཟེར་ན་ང་ཚོ་ད་ལས་ཀ་འཆུག་སོང་ཟེར་ན་ལས་ཀ་ནོར་སོང་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་རྩིས་མེད་ཟེར་ཡ་དེ། བྱ་བ་ལ་སྦྱར། བྱ་བ་ལ་སྦྱར་ཡོང་དུས་བློ་ཡི་གཏད་སོ་མ་བྱེད་ཟེར་གྱི་ཡོད་རེད་བ། བློ་ཡི་གཏད་སོ་མ་བྱེད་ཟེར་བའི་སྐབས་སུ་ནི་འཛིན་པས་མ་བཅིངས། རྩིས་མེད། མ་བཅིངས་ན་ཟེར་ད་རྒྱུ་མཚན་འདྲེན་དགོས་རེད་བ། མ་བཅིངས་ན་དེ་ནི་ཁྱེད་རང་ལམ་ནོར་གི་མ་རེད། ལྟ་བ་ནོར་གི་མ་རེད་ཟེར་ཡོད་ད། ལྟ་བ་མ་ནོར་བ་དེ་ག་རེ་ལྟ་བ་རྣམ་དག་རེད། ལྟ་བ་ནོར་ན་ལྟ་བ་རྣམ་དག་མ་རེད་བ། རྣམ་པར་དག་མ་དག་ཟེར་ཡ་དེ་རྣལ་འབྱོར་པའི་བློ་ཡི་འཇུག་ཚུལ་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། ག་བ་འཇུག་དགོས་ཟེར་ན་གནས་ལུགས་ལ་འཇུག་དགོས་ཀྱི་ཡོད་རེད། གནས་ལུགས་ལ་ནོར་འཁྲུལ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ནོར་བ་དང་འཁྲུལ་བ་ག་ནས་ཡོང་དགོས་ཟེར་ན་འཇུག་ཚུལ་དེ་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད། འཇུག་ཚུལ་ཕྱིན་ཅི་ལོག་པ་སོང་ན་འཆུག་པ་རེད། འཇུག་ཚུལ་དེ་ཕྱིན་ཅི་མ་ལོག་པར་གནད་ལ་བཀལ་ཤེས་ན་གནད་ལ་བཀལ་ཤེས་ན་ཨ་ནི་འཆུག་མེད་རེད། འོ་དེ་འདྲ་ཟེར་ན་ང་ཚོ་ཕྲ་བ་ལ་འགྲོ་དགོས་འདུག་བ། རྩིས་མེད་འཆུག་མེད། དེ་ལྟ་བུ་གི་དེ་བཞིན་ཉིད་བློ་ཡི་གཏད་ར་ལས་བློ་ཡི་གཏད་སོ་ལས་འདས་པ། བློ་ཡི་གཏད་སོ་ལས་འདས་པ་རྩིས་མེད་དེ་དང་། དེ་གཏད་སོ་ལས་འདས་པའི་གནས་ལུགས་དེ་ཉམས་སུ་བླངས་ན་ནོར་འཁྲུལ་ནོར་བ་མེད་པ་གི་འཆུག་མེད་དེ། སོ་སྐྱེའི་གནས་སྐབས་ཡིན་ན་རེད། བྱང་སེམས་ཀྱི་གནས་སྐབས་ཡིན་ན་རེད། བྱང་སེམས་སོ་སྐྱེ་འཕགས་པ་གང་གི་སྐབས་སུ་ཡིན་ན་རེད། དེ་བཞིན་གཤེགས་པའི་གནས་སྐབས་ཡིན་ན་རེད། ག་དུས་ཡིན་ན་ཡང་ཁོ་འགྱུར་བ་མེད་པ་ཅིག་ཡིན་པ་ཡིན་དུས། ངེས་པ། ཚིག་གསུམ་པ་དེ་ལ་རྩིས་མེད་འཆུག་མེད་ངེས་པས། དེ་རེད་དོ། དེ་འདྲ་ཞིག་ཡག་པོ་དེ་ཤེས་ཡོང་ན་ང་ཚོ་བློ་ཡི་ནང་ལོགས་ལ་བང་ཞིག་བསྒྲིགས་ཡོང་དུས་ཆ་ཚང་ཚང་འདྲ་བ་ཞིག་སླེབས་ཡོང་དུས། ནོར་ས་གི་ཟུར་ཙམ་མེད་པ་རེད། ནོར་མ་ནོར་ཟེར་དུས་སོ་སོ་ལ་རག་ལས་པ་རེད། ད་གོ་བདེ་པོ་བྱས་པ་ཡིན་ན། གནས་ལུགས་ཁོ་རང་ལ་ནོར་འཁྲུལ་ཡོང་གི་མ་རེད། འོ་ན་ང་ཚོ་ནོར་འཁྲུལ་དེ་ག་ནས་ཡོང་གི་རེད་ཟེར་ན་གནས་ལུགས་ལ་འཇུག་སྟངས་མ་ཤེས་ཡོང་དུས་ནོར་བ་རེད། གནས་ལུགས་ལ་འཇུག་སྟངས་ཤེས་ན་གནས་ལུགས་རང་ཉིད་དེ་ཁོ་སྐྱོན་དང་ཉེས་པ་དང་སྒྲོ་དང་རྐྱེན་མཐའ་དག་ལས་འདས་པ་ཡིན་དུས་ཁོ་ནོར་བ་ཡོད་མ་རེད། ག་དུས་ཡང་ནོར་བ་ཡོད་མ་རེད་ཟེར་ན་སོ་སྐྱེའི་གནས་སྐབས་ལ་ཡང་ཁོ་རང་བཞིན་གང་ཡིན་པ་དེ་ད་ག་རང་ཡོད་རེད། བྱང་སེམས་ཀྱི་གནས་སྐབས་ལ་ཡང་དེ་ལྟར་རེད། དེ་ནི་མ་ནོར་བ་དེ་མངོན་དུ་གྱུར་པ་དེ་ལ་དེ་བཞིན་གཤེགས་པ་ཟེར་གྱི་ཡོད་རེད། རྣམ་མཁྱེན་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཁོ་ངེས་པ་ཟེར་བ་ཚིག་དེ་རྐྱེན་ལ་རག་མ་ལས་པ། གནས་ལུགས་དེ་རྐྱེན་ལ་རག་མ་ལས་པ། དེ་ཡང་ལས་དང་པོ་པ་གིས་དཔེ་ཆ་བ་ཐམས་ཅད་ཀྱིས་ད་ཕྱིན་གྱི་ཡོད་རེད། ལས་དང་པོ་པ་ལ་དེ་འདྲའི་བསམ་བློ་བཏང་བ་ཡིན་ན་དེ་ལ་ཕན་ཐོགས་ཡོད་རེད། སྒོམ་རྒྱག་ན་ཡང་ཕན་ཐོགས་ཡོད་རེད། ལྟ་བ་རྣམ་དག་ཐོག་ལ་བསམ་བློ་བཏང་བ་ཡིན་ན་ཕན་ཐོགས་ཤིག་ཡོད་རེད། འཛིན་སྟངས་མ་ནོར་བ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། འཇུག་ཚུལ་མ་ནོར་བ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ལྟ་བ་རྣམ་དག་ཟེར་བའི་སྐབས་སུ་ལ་སྤྱིར་བཏང་དེ་ག་ཚོད་རིག་པ་གཅིག་གི་ཐོག་ནས་བསམ་བློ་བཏང་བསྡད་པ་མ་ཡིན་པ། ང་ཚོ་སྒོམ་རྣམ་དག་ཡོང་དགོས་ཀྱི་ཡོད་ན་དེའི་སྔོན་དུ་ལྟ་བ་རྣམ་དག་ཅིག་འགྲོ་དགོས་ཀྱི་འདུག་དེ་ཙམ་དུ་མ་ཟད་པའི་མ་འོངས་པ་ལའམ་ཡང་ན་ནམ་ཞིག་གི་ཚེ། གནས་ལུགས་མངོན་དུ་གྱུར་པའི་སྐབས་སུ་ལ་ལྟ་སྒོམ་ཟུང་འབྲེལ་གྱི་ཐོག་ནས་གནས་ལུགས་དེ་མངོན་དུ་བྱེད་དགོས་ཀྱི་ཡོད་རེད། གནས་ལུགས་མངོན་དུ་བྱེད་སུས་བྱེད་ཐུབ་ཡོད་རེད་ཟེར་ན་ལྟ་སྒོམ་མ་ནོར་བ་ཅིག་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ལྟ་སྒོམ་མ་ནོར་བ་ཅིག་གིས་བྱེད་དགོས་ཡོད་ན་དང་པོ་ལྟ་བ་མ་ནོར་བ་ཅིག་གི་ཐོག་ནས་དགོས་ཀྱི་འདུག་ལྟ་བ་མ་ནོར་བ་ག་རེ་ཟེར་ན་ད་ད་ལྟ་དེ་ནས་སློབ་དཔོན་ནག་པོས་གསུངས་པ་དེ་རེད་འདུག་བ། དེ་བཞིན་ཉིད་ལ་རྟོག་པའི་རྩིས་གདབ་མེད་ཟེར་བའི་བསམ་བློ་ནང་ལ་ཡ་ངའི་སེམས་ཀྱི་གནས་ལུགས་སེམས་ཀྱི་འོད་གསལ། ངའི་སེམས་ཀྱི་རང་བཞིན། ངའི་ཡིན་ལུགས། ངའི་གཤིས་ལུགས། ངའི་གདོད་མའི་གནས་ལུགས་འདི་ལ་ནོར་བ་རྩ་ནས་མི་འདུག་དེ་ལ་གྲུབ་མཐའ་དང་ལྟ་བ་ལ་སོགས་པ་གི་ཐུན་མོང་གི་བསམ་བློ་མང་པོ་ཞིག་བཏང་བྱས་ནས། ཡོད་པ་རེད། མེད་པ་རེད། འོད་གསལ་རེད། སྤྲོས་བྲལ་རེད། གཉུག་མ་རེད། རང་བྱུང་རེད་ཟེར་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཡང་དེ་ཚོ་ཐམས་ཅད་དེ་རྩིས་གདབ་ཆགས་འགྲོ་གི་འདུག་རྩིས་གདབ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་སེམས་ཀྱི་གནས་ལུགས་འོད་གསལ་དེ་དེ་ཐམས་ཅད་ལས་འདས་པ་རེད་འདུག་ཐ་སྙད་ལས་འདས་པ། རྗོད་བྱེད་ལས་འདས་པ། དཔེ་ལས་འདས་པ། ཀུན་རྟོག་ལས་འདས་པ། འདུ་ཤེས་ལས་འདས་པ་ཆགས་དགོས་ཀྱི་འདུག་དེ་ཡི་ཕྱིར་ན། དེ་བཞིན་ཉིད་ལ་རྟོག་པའི་རྩིས་གདབ་མེད། ད་འོ་ན་ག་རེ། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་ན་ཟེར་དུས་ད་དེ་སོ་སོས་མཐོང་དགོས་ཀྱི་འདུག་བ། མཚན་ཉིད་ཐེག་པའི་སྐབས་ནས་བཤད་པ་ཡིན་ན་དེ་བཞིན་ཉིད་ལ་རྟོག་པའི་རྩིས་གདབ་མེད་ཟེར་དུས་རང་བཞིན་གནས་རིགས་བཤད་ཀྱི་འདུག་བ། གོ་བདེ་པོ་བྱས་ན་རང་བཞིན་གནས་རིགས་རེད་བ། སེམས་ཅན་ཐམས་ཅད་པའི་སེམས་ཀྱི་གཤིས་དེ་སངས་རྒྱས་རེད། སྐྱོན་གྱིས་གོས་ཡོད་མ་རེད། སངས་རྒྱས་བཤད་དེ་ཡོད་རེད། རང་བཞིན་གནས་རིགས་བཤད་ཡོད་རེད། ཡིན་ན་དེ་སངས་རྒྱས་གོ་ཆོད་ཀྱི་མི་འདུག་བ། སངས་རྒྱས་མཚན་ཉིད་པ་ཆགས་ཀྱི་མ་རེད། སངས་རྒྱས་མཚན་ཉིད་པ་ཆགས་ཡག་ན་གློ་བུར་དྲ་དག་ཆགས་དགོས་ཀྱི་འདུག་བ། དེ་འདྲ་གི་སྐྱོན་ལས་གྲོལ་ནས་རང་གནས་ཡེ་ཤེས་རྫོགས་ཆེན་སྐབས་སུ་ལ་རང་གནས་ཡེ་ཤེས་རྗེན་པ་མངོན་སུམ་དུ་འཆར་བས་རྣལ་འབྱོར་མངོན་སུམ་ཟེར་ཡག་དེ། རྫོགས་ཆེན་སྐབས་སུ་རྣལ་འབྱོར་མངོན་སུམ་དེ་རང་གནས་ཡེ་ཤེས་རྗེན་པ་མངོན་དུ་གྱུར་ཡོང་དུས་དེ་ལ་རྣལ་འབྱོར་མངོན་སུམ་ཟེར་མིང་བཏགས་པ་རེད། དེ་ཡང་ཚད་མ་རྣམ་འགྲེལ་སྐབས་ཀྱི་དེ་རྣལ་འབྱོར་མངོན་སུམ་སྐད་ཆ་ཞིག་ཡོད་མ་རེད་འདུག་བ། དེ་ཡིན་དུས་རྣལ་འབྱོར་མངོན་སུམ་ཟེར་ཡག་དེ་རང་གནས་ཡེ་ཤེས་རྗེན་པ་ཟེར། རྗེན་པ་ཟེར་བའི་སྐབས་སུ་ལ་སྒྲིབ་པ་ལས་གྲོལ་བ། མཐའ་ཡི་འཛིན་པ་མཐའ་དག་ལས་གྲོལ་བ། མཐའ་ཡི་དྲི་མ་མཐའ་དག་ལས་འདས་པ་དེ་ལ་རྗེན་པ་ཟེར་གྱི་ཡོད་རེད། ཤ་རྒྱགས་པ་ཟེར་བའི་སྐབས་སུ་ལ། སི་པན་བླུགས། སྣུམ་བླུགས། བརྔོས་བཙོས་བཞག་པ་མ་ཡིན་པ། དམར་ཙིར་ཙིར་འཁྱིལ་ཡོང་བ་དེ་ལ་དེ་འདི་ཁ་ཤས་རྒྱགས་པ་ཟེར་གྱི་ཡོད་རེད། རེད་འདུག་ག། ཤིང་ཏོག་འདྲ་བོ་ཡིན་ན་པགས་པ་མ་བཤུས་པ་ཁོ་རང་དེ་ག་རང་འཁྱིལ་ཡོང་བ་དེ་རྒྱགས་པ་ཟེར། སྔོ་ཡིན་ན་སྔོ་བཙོས་བཞག་པ་མ་ཡིན་པ་དེ་ལ་རྒྱགས་པ་ཟེར་གྱི་རེད་བ། ཤ་བཙོས་ཚར་ན་རྫུན་མ་ཆགས་ཚར་བ་རེད། དེ་ཚོ་ཟ་ཡོང་དུས་ཤ་གི་བྲོ་བ་སླེབས་ཀྱི་མ་རེད། ག་རེ་སླེབས་ཀྱི་ཟེར་ན་ཚྭ་གི་དྲི་མ། སི་པན་དྲི་མ། སྣུམ་གྱི་དྲི་མ་སླེབས་ཀྱི་འདུག་བ། དེ་ག་ཟེར་ན་རྫུན་མ་ཆགས་སོང་བ་རེད་གོ། ད་ད་ལྟའི་ཤེས་པ། ཐ་མལ་གྱི་ཤེས་པ། གཉུག་མའི་ཤེས་པ། རང་བཞིན་འོད་གསལ་གྱི་སེམས་ཀྱི་གནས་ལུགས། འོད་གསལ་ཕྱག་རྒྱ་ཆེན་པོའམ་རྫོགས་པ་ཆེན་པོའམ་དེ་བཞིན་ཉིད་ལ་སོགས་པའི་ཟབ་མོའི་གི་ཐ་སྙད་དང་འབྲེལ་ཡུལ་དང་འབྲེལ་ཡུལ་ཡིན་དེ་ཡིན་གྱི་གནས་ལུགས་དེ་སེམས་ཅན་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཁྱད་པར་ཡོད་མ་རེད། འོ་ན་ཁྱད་པར་དེ་ག་རེ་གིས་ཕྱིན་པ་རེད་ཟེར་ན། སྒྲོག་གིས་བཅིངས་ཡོད་ནོ། སོ་སོའི་སྐྱེ་བོའི་གི་བློ་ཡི་འཛིན་སྟངས་ཀྱི་སྒྲོག་གིས་བཅིངས། ལམ་ལ་བསླབ་ཡོང་དུས་ལམ་གྱི་ཡོན་ཏན་མཐའ་དག་ལ་བློ་ཡི་འདུ་ཤེས་ཀྱིས་ཨ་ནི་ཅིག་འཛིན་ནས་དེ་གིས་བཅིངས། གྲུབ་མཐས་ཀྱིས་བཅིངས་རེད་བ། གྲུབ་མཐས་ཀྱིས་བཅིངས་པ་དང་ཐེག་པ་སོ་སོ་གིས་བཅིངས་ཡོང་དུས་ཨ་ནི་སྐྱོན་ཆགས་སོང་བ་རེད། ད་མཉམ་པར་བཞག། དེ་ཁོ་ན་ཉིད་ལ་སེམས་ཡོང་དུས་རྗེན་པ། རང་གནས་ཡེ་ཤེས་རྗེན་པ། རྫོགས་ཆེན་སྐབས་སུ་རེད་བ། རང་གནས་ཡེ་ཤེས་རྗེན་པ་མངོན་དུ་གྱུར་ན་དེ་ལ་རྣལ་འབྱོར་མངོན་སུམ། འོ་ད་ལྟ་རྫོགས་ཆེན་སྐབས་ནས་བཤད་པའི་རྣལ་འབྱོར་མངོན་སུམ། རང་གནས་ཡེ་ཤེས་རྗེན་པ་མངོན་དུ་གྱུར་པའི་རྣལ་འབྱོར་མངོན་སུམ་འདི་དང་ད་ལྟ་སློབ་དཔོན་ནག་པོས་གསུངས་པའི་གི་དེ་བཞིན་ཉིད་ཟེར་དེ་གཉིས་གཅིག་པ་རེད། དེ་ཚིག་དེ་ཐུགས་ལ་ཡག་པོ་འདུག་བ། སློབ་དཔོན་ནག་པོ། དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་ན་ཟེར། མཐོང་ན་ཟེར་བའི་སྐབས་སུ་རྒྱུ་མཚན་འདྲེན་པ་རེད་བ། དོན་མཐོང་ན་དེ་ག་རེ། ལྟ་བ་རྣམ་དག་རེད། ད་འགྲིག་སོང་ང་། ལྟ་བ་རྣམ་དག་དེ་ཕྱག་རྒྱ་ཆེན་པོའི་སྐབས་ཀྱི་ལྟ་བ་རྣམ་དག་དེ་རེད། མཐོང་ན་ཟེར་དེ་ག་རེ་མཐོང་བ། ལྟ་བ་གི། ལྟ་བ་རྣམ་པར་དག་པའི་མཐོང་བ་རེད་བ། མི་ལ་རས་པས་ཁྱོད་ལྟ་བ་བློ་འདས་ཀྱི་དོན་ལ་ལྟོས་གསུངས་པ། ལྟོས་ཟེར་དུས་ག་རེ། མཐོང་དགོས་རེད་གསུངས་ཡོད་རེད། མཐོང་ཟེར་དུས་མིག་གིས་མཐོང་བའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན་ཤེས་དགོས་རེད། དེ་ཡིན་དེ་ཡི་ཡིན་ལུགས་དེ་རྒྱུད་ལ་འབྱོར་ཐུབ་དགོས་རེད། ཐག་ཆོད་དགོས་རེད། རྫོགས་ཆེན་སྐབས་སུ་ལ་ཐག་གཅིག་ཐུག་ཐོག་ཆོད། གདེང་གྲོགས་ཐོག་ཏུ་བཅའ་ཟེར་ཏེ། ཐག་གཅིག་ཐུག་ཐོག་བཅད་ཟེར་ཏེ་ཐག་གཅོད་པ་དེ་ལྟ་བ་གི་ཐོག་ནས་ཐག་བཅད་པ་རེད། འོ་འདུག་ཟེར། དེ་ཡིན་དུས་དེ་བཞིན་ཉིད་ལ་རྟོག་པས་རྩིས་གདབ་མེད། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་ན་ཟེར་ཏེ། ཤེས་རབ་ཀྱིས་ཤེས་ཤིང་ལྟ་བར་བྱེད་པ་ཟེར། འོ་དེ་འདྲ་ཟེར་རྒྱག་ན། དེ་ཚིག་དེ་ནུས་པ་ཆེ་རུ་འགྲོ་གི་འདུག་དེ་མེད་ན། འདི་ཤེས་རབ་ཀྱིས་ཤེས་ཤིང་ཟེར་དུས་ག་རེ་ཤེས་རབ་ཤེས། ད་ཁྱེད་རང་ཐུན་མོང་ང་ཚོ་མང་པོ་ཤེས་བསྡད་ཡོད་རེད། ཡུལ་བདེན་པར་གྲུབ་པ་ཡོད་མ་རེད། གཅིག་ཡོད་མ་རེད། དུ་མ་ཡོད་མ་རེད་ཟེར། དེ་ཤེས། དེའི་ཕྱིར་ན་འདི་དང་འགྲིག་གི་ཡོད་རེད། དེ་ཡིན་ན་ཡང་ཟབ་པའི་གནས་ལ་འགྲོ་ཡ་ལ་དང་མྱུར་བ་དང་མྱུར་བ་ལ་འགྲོ་ཡ་ལ་འདི་སློབ་དཔོན་ནག་པོས་གསུངས་ཏེ་ཡོང་གི་ཡོད་རེད། ད་སྒོམ་པ་ཞེས་པ་ནི། དེ་ལྟར་ལྟ་བ་སྔོན་དུ་སོང་ནས། ད་འོ་ན་སྒོམ་པ་ཞེས་པ་དེ་ག་རེ་ཟེར་ན། དེ་ཡི་ངང་དུ་ཟེར་ཏེ་དེ་ཟེར་དེ་སྒྲ་འཇུག་ཡོད་དེ་ག་རེ། ད་ལྟ་གོང་དུ་སོང་ཟིན་པའི་གི་ལྟ་བ་རྣམ་དག་གི་ཐག་ཆོད་ཟིན་པའི་གི་དོན་དེ་ལ། ཉེ་བའི་གི་ཡུལ་གཅིག་དང་རིང་བའི་གི་ཡུལ་གཉིས་འཇུག་དགོས་ན་དེ་ཉེ་བའི་ཡུལ་དེ་རེད། ཉེ་བའི་ཡུལ་ཡིན་ཏེ་ད་ལྟ་སྨོས་མ་ཐག་པ། གོང་དུ་སྨོས་མ་ཐག་པ། ལྟ་བ་རྣམ་དག་ཤེས་པ་དེ་ཡིས། ལྟ་བ་དེ་ཡིས། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་བ་དེ་ཡིས། ལྟ་བའི་ཐག་ཆོད་པ་དེ་ཡི་ངང་དུ། མ་ཡེངས་པར་རྩེ་གཅིག་ཏུ་བཞག་པ་དེ་སྒོམ་པ། ཡང་ནག་པོ་པའི་ཚིག་རྐང་གསུམ་པ་དེ་ལ། སྟོང་དང་སྟོང་མིན་གཉིས་ཀྱི་འཛིན་པ་མེད། འདི་རེད་ད་སྒོམ་པ། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་དགོས་རེད། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་ན། དེ་ནི་ག་རེ། སྟོང་དང་སྟོང་མིན་གཉིས་ཀྱི་འཛིན་པ་མེད། ལྟ་བ་མཐོང་ནས་ཤེས་པས་སྟོང་པ་རེད་ཟེར་བཤད་ཀྱི་ཡོད་རེད་བ། སྟོང་པ་རེད། སྤྲོས་བྲལ་རེད། ངོ་བོ་ག་ཟེར། རྒྱུ་མཚན་མ་མེད་པ་རེད། འབྲས་བུ་མེད་པ་མེད་པ་རེད། ངོ་བོ་སྟོང་པ་ཉིད་རེད་ཟེར་ང་ཚོ་བཤད་ཀྱི་ཡོད་རེད་བ། སྟོང་ཉིད་སྒྲུབ་དགོས་ཀྱི་ཡོད་རེད། ཡིན་ན་ཡང་། གནས་ལུགས་ཐོག་ལ་སླེབས་ཡོང་དུས། སྒོམ་པ་དེ་ག་རེ་དགོས་ཟེར་ན། དེ་ཡི་ངང་དུ་ཟེར་ཡ་དེ་ལྟ་བའི་ཐག་ཆོད་ཟིན་པའི་གི་དོན་དེ་ཡི་ངང་དུ་ཨ་ནི་ལག་བསྟར་དགོས་པ་རེད། དེ་ལག་བསྟར་ཡ་ལ་སྟོང་དང་སྟོང་མིན་གཉིས་ཀྱི་འཛིན་པ་མེད་ཟེར་དུས། སྟོང་པ། སྟོང་པ་མ་ཡིན་པ་གཉིས་ཀ་གི་འཛིན་པ་མེད་པ། འདི་ཡིན་ཞེས་པ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་མཐའ་ནི་ངེས་པར་ཤོག། ཕྱག་རྒྱ་ཆེན་པོའི་སྨོན་ལམ་ནང་ཡོད་པ། འོ་དེ་རེད་ད། འདི་ཡིན་ཞེས་པ་གང་གིས་མཚོན་པ་མེད། སྟོང་ཉིད་བཤད་ཀྱི་ཡོད་རེད། སྤྲོས་བྲལ་བཤད་ཀྱི་ཡོད་རེད། ང་ཚོའི་སེམས་དེ་སྟོང་ཉིད་རེད། སྤྲོས་བྲལ་རེད། འོད་གསལ་རེད། ད་གཅིག་རེད་གཉིས་རེད་ཟེར་ནས་གཅིག་གི་ཐ་སྙད་མཁན་པོའི་གི་འགྲེལ་བཤད་མང་པོ་གཅིག་གི་ཐོག་ནས་སེམས་ཀྱི་རང་བཞིན་འོད་གསལ་དེ་ངོས་འཛིན་ཨེ་ཐུབ་ལྟ་གི་ཡོད་རེད། ལམ་ལ་རྩལ་སྦྱངས་ཡོང་དུས་ཐབས་ལ་མཁས་ན་དེ་ཡི་གནད་དེ་ཟིན་ཐུབ་ཀྱི་རེད་དེ། ཡིན་ན་ཡང་ཐ་སྙད་ལ་འབྱམས་སོང་ན། ཐ་སྙད་གཅིག་པུ་ལ་འབྱམས། གནད་དོན་ཉམས་སུ་བླངས་མ་ཐུབ་ན། དེ་ནི་འོད་གསལ་གྱི་ཐ་སྙད་ལ་འབྱམས། སྤྲོས་བྲལ་གྱི་ཐ་སྙད་ལ་འབྱམས། སྟོང་པ་ཞེས་པའི་སྟོང་པ་གི་ཐ་སྙད་ལ་འབྱམས་འགྲོ་དུས། གནད་དེ་རང་རྒྱུད་ལ་ཡང་སྦྱར་མ་ཐུབ། ཡིན་ན་དེ་ཐ་སྙད་ནང་ལ་འགྲོ་ཡོང་དུས། ཕྱིན་ཅི་ལོག་པ་ཆགས་འགྲོ་འདུག་བ། འོ་དེ་ཡིན་དུས་ད་ལྟ་འདི་སྐབས་ལ་སྟོང་དང་སྟོང་མིན་གཉིས་ཀྱི་ཟེར་བའི་སྐབས་སུ་ལ། སྟོང་སྟོང་མིན་གཉིས་ཀ་གི་འཛིན་པ་མེད་པ་ཞིག་དགོས་རེད། དེ་འཛིན་པ་མེད་པ་དེ་འབྲས་བུ་རེད། ག་རེའི་འབྲས་བུ་རེད་ཟེར་ན་ལྟ་བ་རྣམ་དག་གི་འབྲས་བུ་རེད། ལྟ་བ་རྣམ་དག་གི་འབྲས་བུ་དེ་ག་རེ་ཟེར་ན། སྒོམ་པ་རེད་བ། འོ་ཐུགས་སྲས། སྟོང་དང་སྟོང་མིན་གཉིས་ཀྱི་འཛིན་པ་མེད་ཟེར། འཛིན་པ་ལས་འདས་པ་རེད། མེད་ཟེར་ཡང་ད་ལྟ་ཚིག་འདི་ང་ཚོ་ཡོད་མེད་གཉིས་ཀྱི་ཟླས་ཕྱེ་བའི་མེད་པ། ཕོར་པ་ནང་ལ་ཇ་མེད་ཟེར་བ་ལྟ་བུ་དང་ཁང་པའི་ནང་དུ་མི་མེད་ཟེར་བ་ལྟ་བུ་ཙམ་མིན་པ། མེད་ཟེར་ཡ་དེ་ཡིན་ལུགས་ལ་གོ་བ་རེད། ཡིན་ལུགས་དེ་ག་རེ་ཟེར་ན། འཛིན་སྟངས་ཕྲ་རགས་གཉིས་ཀ་ལས་འདས་དགོས་འདུག་དེ་ཡིན་ཕྱིར་ན་སྟོང་དང་སྟོང་མིན་གཉིས་ཀྱི་འཛིན་པ་མེད། རེད་འདུག་བ། སྟོང་དང་སྟོང་མིན་གཉིས་ཀྱི་འཛིན་པ་མེད། ད་ཚིག་རྐང་བཞི་པ་དེ་ཆོས་ཟད་བློ་ཟད་མཐའ་རུ་དེ་ཡིས་སྐྱོལ། ཆོས་ཟད་ཟེར་བའི་སྐབས་སུ་ལ། ཡུལ། ཡུལ་དང་ཡུལ་ཅན་གཉིས་བཤད་པའི་ནང་ནས་ཡུལ་དེ་རེད། ཆོས་ཟེར་བའི་སྐབས་སུ་ལ་དཔེར་ན་འཁོར་བ་མྱང་འདས་ཟེར་ཡ་ཚིག་ང་ཚོས་ཤེས་བསྡད་ཀྱི་ཡོད་རེད་བ། ཉམས་སུ་བླང་བྱ་དེ་རེད། དེ་ཡང་ཟད་པ། བློ་ཟད་ཟེར་བའི་སྐབས་སུ་དེ་འཛིན་གྱི་བློ་ཡང་ཟད་པ། ཆོས་ཟད། ཡུལ་གྱི་ཆོས་མཐའ་དག་ཟད། ཡུལ་ཅན་གྱི་བློ་མཐའ་དག་ཟད་པའི་ཆོས་ཟད་བློ་ཟད་མཐའ་རུ་དེ་ཡིས་སྐྱོལ་ཟེར་དུས་མཐའ་རུ་ཟེར་དུས་མཐར་ཕྱིན་པ་རེད། དེ་ཡིས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་རྒྱག་ཡོད་རེད། ཆོས་ཟད་བློ་ཟད་མཐའ་རུ་དེ་ཡིས། དེ་ཟེར་ག་རེ་ད་དུང་གོང་དུ་བཤད་མ་ཐག་པའི་ལྟ་བ་རྣམ་དག་དང་དེ་དང་དེ་ཡིས་དྲངས་པའི་སྒོམ་པ་རྣམ་དག་སྟེ། མདོར་ན་ལྟ་བ་གི་ཐོག་ནས་རྟོག་པའི་རྩིས་གདབ་ལས་འདས། སྒོམ་གྱི་ཐོག་ནས་སྟོང་སྟོང་མིན་གཉིས་ཀྱི་འཛིན་པ་མཐའ་དག་རང་རང་མལ་དུ་ཡལ། འོ་དེ་འདྲའི་གི་ཡལ་བསྡད་པའི་ལྟ་བ་རྣམ་དག་དང་། དེ་ནས་ཟབ་པའི་ལྟ་བ་དང་། རྒྱ་ཆེ་བའི་གི་ལྟ་བ་དང་ཟབ་པའི་གི་སྒོམ་པ་གཉིས་པོ་དེ་རྟོགས་རྒྱག་ཡོང་དུས་དེ་ཡིས་ཨ་ནི་འབྲས་བུ་ལ་སླེབས་ཐུབ་ཀྱི་རེད། ཆོས་ཟད་བློ་ཟད་མཐའ་རུ་དེ་ཡིས་སྐྱོལ་ཟེར་དུས་དགོངས་པ་བཞེས་པ། འོ་འདི་རེད་དོ། ང་ཚོ་མ་ཡེངས་པ་རྩེ་གཅིག་ཏུ་ཟེར་ཏེ་ང་ཚོ་ཞི་གནས་འདྲ་པོ་ཞིག་གོ་རྒྱུ་མ་ཡིན་པ། ཏིང་ངེ་འཛིན་ཙམ་ལ་མ་ཡེངས་པ་ཙམ་ལ་ང་ཚོ་ཡིད་མ་ཡེངས་པ་ཙམ་ལ་རྩེ་གཅིག་པ་ཟེར་བ་དེ་མ་ཡིན་པ། དེ་ཡི་ངང་དུ་མ་ཡེངས་པ་རྩེ་གཅིག་ཏུ་ཟེར་དུས་ནུས་པ་ཆེ་རུ་འགྲོ་གི་ཡོད་རེད། དེ་ཡི་ངང་དུ་ཟེར་དུས་གོང་དུ་བཤད་ཟིན་པའི་རེད་དོ། རྩིས་གདབ་མེད་པའི་ངང་དུ། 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 རྩེ་གཅིག་ཏུ་བཞག་ཟེར་བའི་སྐབས་སུ་ལ་གྲོགས་ཐོག་ཏུ་བཅའ་བ་རེད། ག་ད་དྲ་ན་གྲོ་ལ་གྲོགས། ཐ་ན་རོ་ཐོ་ག་ཐོག་གྲོགས་ཐོག་ཏུ་བཅའ་བ་ཟེར་དེ་གཅིག་པ་ཡིན་གྱི་ཡོད་རེད། འོ་འདུག་སེ་རེད། རྩེ་གཅིག་ཏུ་བཞག་པ་ཉིད་དོ། ད་དེ་ལ་ང་ཅུང་ཟད་མཉམ་པར་བཞག་ན་དང་པོ་ལྟ་བ་ཐོག་ལ། རྟོག་པའི་རྩིས་གདབ་མེད་པའི་ཐོག་ལ་ཅུང་ཟད་མཉམ་པར་བཞག་དགོས་པ་རེད། ང་ཚོས་དུས་རྒྱུན་ལྟ་བ་ཟེར་དུས་ཁ་ནས་མང་པོ་བཤད་ཀྱི་ཡོད་རེད་བ། ད་དེ་བསམ་བློ་མ་ཡིན་པ་བྱས། ད་ལྟ་སློབ་དཔོན་ནག་པོ་གིས་གསུངས་ལྟ་བུ། དེ་བཞིན་ཉིད་ལ་རྟོག་པའི་རྩིས་གདབ་མེད། རྩིས་མེད་འཆུག་མེད་ངེས་པའི་དོན་མཐོང་ན་ཞེས་པའི་ཚིག་རྐང་གཉིས་ཐོག་ལ་ཅུང་ཟད་མཉམ་པར་འཇོག་ད་མུ་མཐུད་ནས་སྒོམ་རྒྱག་ངས་འདི་ནས་མར་ཞུ་གི་ཞུ། ད་སྒོམ་གྱི་ཐོག་ལ། སྟོང་དང་སྟོང་མིན་གཉིས་ཀྱི་འཛིན་པ་མེད། དཔྱད་སྒོམ་བྱས་ན་འགྲིག་གི་རེད། ཡང་ལ་ལ་གི་དེ་མེད་ན་འཇོག་སྒོམ། སྟོང་པ་ཟེར་དུས་ག་འདྲ་ཞིག་འདུག་དེ་ཡི་ཟླས་ཕྱེ་བའི་མི་སྟོང་པ་ག་འདྲ་ཞིག་འདུག་དེ་ཟེར་ཡོང་དུས་དེ་བཞིན་ཉིད་དེ་སྟོང་པ་ཡང་མ་ཡིན། དེ་བཞིན་ཉིད་ཀྱི་མི་སྟོང་པ་ཡང་མ་ཡིན། དེ་བཞིན་ཉིད་ཀྱི་ཡོན་ཏན་བརྗོད་པའི་སྐབས་སུ་སྟོང་པ་སྤྲོས་བྲལ་ཟེར་ང་ཚོ་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་གནས་ལུགས་དེ་བཞིན་ཉིད་དེ་སྟོང་སྟོང་ཉིད་གཉིས་ཀ་གི་འཛིན་པ་མེད་པ་ཞིག་དགོས་ཀྱི་འདུག་དེ་མེད་ན་སྒོམ་རྣམ་དག་ཡོང་གི་ཡོད་མ་རེད། དེ་བཞིན་ཉིད་ཟེར་བའི་སྐབས་སུ་དེ་བཞིན་ཟེར་བའི་སྐབས་སུ་ཡིན་ལུགས་ཟེར་གྱི་ཡོད་རེད། ཡིན་ལུགས་གཤིས་ལུགས་དེ་ལ་དེ་བཞིན། ཡིན་ལུགས་གཤིས་ལུགས་ཟེར་ན་དེ་ལ་དེ་བཞིན་ཟེར་མིང་བཏགས། ཉིད་ཟེར་ཡ་དེ། གདོད་ནས་དེའི་རང་བཞིན་ནས་ཡོད་རེད་མ་གཏོགས། བཅོས་མའི་གི་གྲུབ་མཐའ་དང་ལྟ་བ་གིས་དེ་ལ་ནམ་ཡང་ལྷད་ཞུགས་ཡོད་མ་རེད། དེ་བྱས་ན་དེ་བཞིན་ཉིད། ཆོས་ཟད་བློ་ཟད་མཐའ་རུ་དེ་ཡིས་སྐྱོལ་ཟེར་བའི་སྐབས་སུ་དང་པོ་ཆོས་མ་ཟད། བློ་ཡང་མ་ཟད་པ་བྱས། ལྟ་སྒོམ་ཟབ་མོའི་གནད་དེ་སླེབས་ཡོང་དུས་ཨ་ནི་དེ་ཡི་སྟོབས་ཀྱིས་མཐའ་རུ་སྐྱོལ་སོང་བ་སྐད་ཆ་དེ་མ་རེད། འོ་ན་ག་རེ། ཆོས་ཟད་བློ་ཟད་མཐའ་རུ་དེ་ཡིས་སྐྱོལ་ཟེར་ཡ་དེ། ཆོས་ཟད་བློ་ཟད་ཟེར་ཡ་དེ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་དེ་རེད། ཡིན་ལུགས་དེ་རེད། དེ་ཡིས་སྐྱོལ་ཟེར་དུས་ག་རེ། ཡིན་ལུགས་ཀྱི་སྟེང་དུ་ཕར་སླེབས་པ་རེད། དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་པ་རེད་ཟེར་གྱི་ཡོད་རེད། ད་ཚིག་དེ་རེད། ད་ལྟ་བག་ཆགས་ཀྱི་སྟོབས་ཀྱིས་འཁྲུལ་འབྱམས་སུ་སོང་བ་རེད། འཁྲུལ་འབྱམས་ཐ་མལ་པར་སོང་བ་རེད། འཁྲུལ་འབྱམས་ཐག་རིང་པོ་སོང་བ་རེད། རང་གི་ཡིན་ལུགས་དེ་རང་གིས་རྙེད་དགོས་པ་རེད་མ་གཏོགས་ཕྱི་ནས་ཐ་སྙད་དང་བརྡ་དང་གདམས་ངག་གི་ཐོག་ནས་མཚོན་ཐུབ་ཡ་ཡོད་མ་རེད་པ། འོ་ན་སུས་རྙེད་དགོས་ཟེར་ན་རྙེད་མཁན་ཡང་རང་རེད། གང་ནས་རྙེད་དགོས་ན་སེམས་འདི་རང་གི་སྟེང་ནས། ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་གི་སྟེང་ནས་རྙེད་པ་མ་གཏོགས་ད་ལྟའི་ཤེས་པ་འདི་གཡུགས་ནས། ད་ལྟའི་རྣམ་རྟོག་འདི་གཡུགས་བྱས་ནས། དེ་བཞིན་ཉིད་ཟེར་ཡ་ཅིག་ཟུར་གཅིག་ནས་ལོགས་གཅིག་ནས་ཚུར། མཚན་ཉིད་ཐ་དད། ངོ་བོ་ཐ་དད། རང་བཞིན་ཐ་དད། དེ་འདྲ་ཅིག་རྙེད་རྒྱུ་ཡོད་རེད་ཟེར་ན་མ་རེད། དེ་ལ་བརྟེན་ནས་དེ་ཡིས་སྐྱོལ་ཟེར་དུས་ག་རེ། རང་དང་པོ་ག་ནས་ཡོང་བ་ནས་དེ་ན་ཕར་སྐྱོལ་ཤོག་ཟེར་ད་དེ་ག་རང་རེད། ཁ་སྐད་ལ། དང་པོའི་ཆོས་ཉིད་དེ་ལ་ཕར་སླེབས་དགོས་རེད། རང་གི་ཡིན་ལུགས་ཀྱི་སྟེང་དུ་ཕར་སླེབས་ཀྱི་རེད། འོ་ན་སུས་སླེབས་ཐུབ་པ་སླེབས་པར་བྱེད་པ་རེད་ཟེར་ན། འོ་གོང་དུ་བཤད་པའི་སྨོས་མ་ཐག་པའི་ལྟ་སྒོམ་དེ་འདྲ་ཅིག་གིས་སྦྱར་ཐུབ་ན་ང་དེ་གི་སླེབས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ལགས་སོ། ད་ཡང་མ་གསན་ཤོག་ཨ། ཆགས་པ་རེད། ད་དེ་ཙམ་ཡིན། ད་རྒྱུན་དུ་སྒོམ་མ་ཐུབ། ད་ལྟ་ང་ཚོ་ཚན་ཁ་ཤས་ཀྱིས་སྒོམ་བསྡད་པའི་ཞེ་དྲག་ནུས་པ་ཐོན་ཡ་གང་ཡོད་མ་རེད། ཞེ་དྲག་ནུས་པ་ཐོན་ཡ་ཡོད་མ་རེད། ཡང་གང་འཚམ་ཅིག་ལ་གཉིད་ཁུག་རེད། འདུག་བ། དེ་ནས་ཆོས་བཤད་མཁན་གཉིད་ཁུག་སྒོམ་རྒྱག་མཁན་ཡང་གཉིད་ཁུག་དེ་ནས་ཡག་པོ་མི་འདུག་བ། ད་དེ་དུས་རྒྱུན་གྱི་སྤྱོད་ལམ་གྱི་ནང་ཉམས་ལེན་བྱེད་དགོས་པ་མ་གཏོགས། ད་ལྟ་ང་ཚོ་འདི་ནང་ལ་ཁྲ་ཁྲ་རུ་རུ་འཛོམས་བསྡད་པའི་སྐབས་ལ་ཅིག་མ་བྱེད་རང་བྱེད། མ་སྒོམ་རང་སྒོམ་འདྲ་ཞིག་རེད་བ། ད་ཡིན་ནའི་མ་སྒོམ་ཤོག་ཟེར་དུས་ཅིག་མ་སྒོམ་ལ་དེ་མ་ཡིན་པ་བྱས། སོ་སོའི་དུས་རྒྱུན་སྤྱོད་ལམ་གྱི་ནང་ལ་ཡ་ད་དེ་དགོས་ཀྱི་རེད། ད་གདམས་ངག་ཟེར་དེ་རེད་བ། འོ་དེ་རེད། མ་ཡེངས་པ་རྩེ་གཅིག་ཏུ་བཞག་པ་ཉིད་དོ། ཚུལ་འདི་ནི་ཟེར། ད་དེ་ལྟ་བུ་ད་ལྟ་གོང་དུ་སྨོས་མ་ཐག་པའི་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་གི་རྟོག་པས་རྩིས་གདབ་མེད་པའི་གནས་ལུགས་ལྟ་བ་རྣམ་དག་དང་། དེར་འཛིན་པའི་རྟོག་ན་རྟོག་མེད་གཉིས་ཀྱི་འཛིན་པ་ཟད་པའི་ཆོས་ཟད་བློ་ཟད་ཀྱི་དགོངས་པ་དེ་ཉིད། ཚུལ་དེ་ཀརྨ་པས་གསུངས་པ་རང་བྱུང་རྡོ་རྗེས་གསུངས་པ་རེད། ཐམས་ཅད་བདེན་མིན་རྫུན་མིན་ཏེ། ཆུ་ཟླ་བཞིན་དུ་མཁས་རྣམས་འདོད། ཐ་མར་ཤེས་པ་འདི་ཉིད་ལ། ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར། ཟབ་མོ་ནང་དོན་ནང་འདུག་བ། འོ་དེ་རེད། ད་འདི་གནད་ཆེན་པོ་རེད། ཐམས་ཅད་བདེན་མིན་རྫུན་མིན་ཏེ། ཆུ་ཟླ་བཞིན་དུ་མཁས་རྣམས་འདོད། ཐམས་ཅད་ཟེར་བའི་སྐབས་སུ་ལ། ཡུལ་དང་ཡུལ་ཅན་གྱི་ཆོས་མཐའ་དག་རེད་འདུག་བ། ཡུལ་དང་ཡུལ་ཅན་གྱི་ཆོས་མཐའ་དག་གམ་ཡང་ན་ཡུལ་དང་ཡུལ་ཅན་གྱི་ཆོས་ཐམས་ཅད། བདེན་མིན་རྫུན་མིན་ཟེར་བའི་དེ། བདེན་རྫུན་ཟེར་ཡ་དེ་བློ་ཡི་འཛིན་སྟངས་ཤིག་རེད་མ་གཏོགས་དོན་རང་ཉིད་ཀྱི་སྟེང་དུ་འདི་བདེན་པ་རེད་འདི་རྫུན་པ་རེད་ཟེར་ན་ཆོས་སུ་མ་གྲུབ་པ་རེད། བདེན་པ་རེད་ཟེར་ན་དེ་ལ་ལྟོས་པའི་རྫུན་པ་ཞིག་སླེབས་ཀྱི་རེད། རྫུན་པ་རེད་ཟེར་ན་དེའི་ལྡོག་ཕྱོགས་བདེན་པ་ཞིག་སླེབས་ཀྱི་རེད། ད་དེ་གཉིས་བློ་ཡི་སྒྲོ་བཏགས་ཡིན་པ་ཡིན་དུས་གནས་ལུགས་དེ་སྒྲོ་བཏགས་ལས་འདས་པ། ད་དེ་མཚོན་བྱེད་ཙམ་སོང་བ་རེད་མ་གཏོགས་བདེན་པ་རྫུན་པ་ཟེར་དེ་མཚོན་བྱེད་ཙམ་ཞིག་སོང་བ་རེད་མ་གཏོགས་དེ་ལས་མང་ཡང་ཡོང་གི་རེད་བ། བློ་ཡི་འཛིན་སྟངས། དེའི་མཚོན་ནས་གཉིས་ཆོས་མཐའ་དག་ཟེར་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཐམས་ཅད་བདེན་མིན་རྫུན་མིན་ཏེ། འོ་ན་ག་རེ། ཆུ་ཟླ་བཞིན་དུ་མཁས་རྣམས་འདོད། ཆུ་ཡི་ཟླ་བ་ལྟ་བུ། ཆུ་ནང་ལ་ཟླ་བ་དེ་ཡོད་ཨེ་ཡོད་ན་མེད། མེད་བཞིན་དུ་ཆུར་ཟླ་བ་སྣང་ཆོག་པ། ཆུར་ཟླ་བ་སྣང་བཞིན་དུ་ཟླ་བ་མཚན་ཉིད་པ་ཡོད་མི་དགོས་པ། དེ་རེད་བ། ངེས་ཤེས་སྒྲོན་མེའི་ནང་ན་སྣང་སྟེ་སྣང་ཚུགས་མ་ཤོར་བཞིན། གཞི་མེད་རྩ་བར་བྲལ་བར་གནས། སྟོང་སྟེ་སྟོང་ཚུགས་མ་ཤོར་བཞིན། རྟེན་འབྱུང་འགག་པ་མེད་པར་འཆར། ཀུན་མཁྱེན་མི་ཕམ་གྱིས་གསུངས། སྣང་སྟེ་སྣང་ཚུགས་མ་ཤོར་བཞིན་དུ། སྣང་བ་འདི་ཐམས་ཅད་དེ་སྣང་ཆོག་གི་འདུག་སྣང་ཚུགས་ཤོར་གི་མི་འདུག་སྣང་ཚུགས་མ་ཤོར་བཞིན། སྣང་ཚུགས་མ་ཤོར་བ་དེ་ག་རེ་ཟེར་ན་གཞི་མེད་རྩ་བ་དང་བྲལ་བ་རེད། གཞི་མེད་རྩ་བ། གཞི་མེད་པ་རྩ་བ་དང་བྲལ་བའི་ངང་ནས་སྣང་བ་སྣ་ཚོགས་པ་ཤར་རུང་བ། གལ་སྲིད་གཞི་ཡང་རྩ་བ་བདེན་པར་གྲུབ་ན་སྣང་བ་སྣ་ཚོགས་ཤར་མི་རུང་བ་རེད། དེ་ལ་བརྟེན་ནས་སྣང་སྟེ་སྣང་ཚུགས་མ་ཤོར་བཞིན། གཞི་མེད་རྩ་བར་བྲལ་བར་གནས། སྟོང་སྟེ་སྟོང་ཚུགས་མ་ཤོར་བཞིན། མེད་པ་མེད་རྐྱང་མ་ཡིན་པ། རྟེན་འབྱུང་གི་ཆོས་འགག་པ་མེད་པར་ཤར་བ། ཧོ། དེ་ཆུ་ཡི་ཟླ་བ་ལྟ་བུ་དེ་ཡིན་གསུངས་པ་རེད། དེ་ཡི་ཕྱིར་ན། ཐ་མལ་ཤེས་པ་འདི་ཉིད་ལ་ཟེར། ད་ཕྱག་རྒྱ་ཆེན་པོ་གི་སྐབས་སུ་ཐ་མལ་གྱི་ཤེས་པ་ཁ་སང་ཞུས་བསྡད་དེ་རེད། ཐ་མལ་ཤེས་པ། མ་བཅོས་པའི་ཤེས་པ། གཉུག་མའི་ཤེས་པ། ཐ་མལ་ཟེར་བའི་ཚིག་དེ་ག་རེ་ཟེར་ན་ཕྱག་ཆེན་འགྲེལ་བཤད་དེ་ཚོ་མང་ཆེ་བ་ནང་ལ་ཡང་ག་རེ་གསུང་གི་ཡོད་ཟེར་ན། གང་གིས་ཀྱང་མ་བཅོས། གང་གིས་ཀྱང་མ་བསླད་པ་ཅིག་ལ་ཐ་མལ་ཟེར་བ་ཡིན། དེ་ཡོད་རེད་ད། དཔེ་ཆ་ནང་། ཕྱག་ཆེན་སྒྲུབ་འབུམ་དེ་ཚོ་ནང་ཡོད་རེད། གང་གིས་ཀྱང་མ་བཅོས། གང་གིས་ཀྱང་མ་བསླད་ཟེར་བའི་སྐབས་སུ་ལ། སྐྱོན་དང་ཡོན་ཏན་གཉིས་ཀ་གི། སྐྱོན་གྱིས་མ་བཅོས། ཡོན་ཏན་གྱིས་མ་བསླད་པ། སྐྱོན་ཡོན་གཉིས་ཀྱིས་མ་གོས་པ་ཟེར་གྱི་ཡོད་རེད། སྐྱོན་དང་ཡོན་ཏན་གཉིས། བཟང་པོའི་ཡོན་ཏན་གྱིས་མ་བཅོས། ངན་པའི་སྐྱོན་གྱིས་མ་བསླད། འོ་དེ་ཡིན་དུས་ཐ་མལ། གང་གིས་ཀྱང་མ་བཅོས། གང་གིས་ཀྱང་མ་བསླད་པའི་ཤེས་པ། རང་བཞིན་གྱིས་འོད་གསལ་བ་ཟེར་དེ་དེ་ནས་ཡོང་གི་ཡོད་རེད། ང་ཚོས་དུས་ཆེན་འོད་གསལ་ཟེར་བའི་སྐབས་སུ་ཕལ་ཆེར་གློག་དང་ཉི་མ་ལྟ་བུ་ཅིག་བསམ་བློ་གཏོང་རྒྱུ་མེད་པ་རེད། འོ་ན་འོད་གསལ་ཟེར་ག་རེ་ཟེར་ན། དེ་ལྟ་བུ་གི་འཛིན་པའི་གི་སྒྲོ་བཏགས་མཐའ་དག་ལས་འདས་ན། རྣལ་མ་ཟེར་གྱི་རེད། རྣལ་མའི་དོན། རྣལ་མ་དེ་ག་རེ། འོད་གསལ་ཟེར་བ་རེད། འོད་གསལ་བ་ཟེར་ཡ་དེ། འོད་གསལ་མཐོང་བ་ལ་འོད་གསལ་ལ་སྒྲིབ་བྱེད་ཀྱི་སྒྲོ་བཏགས་ཟད་དགོས་པ་རེད། སྒྲོ་བཏགས་ཀྱི་ཆོས་མཐའ་དག་མ་ཟད་ན། མ་ཟད་ན་འོད་གསལ་རང་ལ་ཡོད་ཀྱང་རང་གིས་མཐོང་གི་མ་རེད། མ་གཏོགས་འོད་གསལ་གསར་དུ་སླེབས་ཡོང་བ་སྐད་ཆ་མ་རེད། འོད་གསལ་ཐོག་མེད་ནས་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཤེས་རྒྱུད་ལ་ཡོད་རེད། རང་ཤེས་ལ་ཡོད་ཀྱང་། ཀུན་རྟོག་གློ་བུར་གྱི་དྲི་མ་སྣ་ཚོགས་པའི་གིས་བཅིངས་ནས་སྒྲོག་ནས་བཅོས་མའི་བློ་ཡིས་བཅིངས་ནས་སྒྲོག་ཡོང་དུས་མ་བཅོས་པའི་ཤེས་པ་དེ་མཐོང་གི་ཡོད་མ་རེད། རྫོགས་ཆེན་སྐབས་སུ་ལ་ཡ། འཇུག་ཤེས་རྣམ་པར་ཤེས་པ་ཚོགས་དྲུག་གི་ཡུལ་ལ་གཡེང་ཡོང་དུས། རང་གནས་ཡེ་ཤེས་རྗེན་པ་ལས་ཐག་རིང་དུ་སོང་བ་རེད། འཇུག་ཤེས་ཚོགས་དྲུག་པོ་དེ་གནས་གཅིག་ལ་སྦྱར་ནས་ཚུར་ཁ་བསྐོར་ནས་རང་བྱུང་རིག་པའི་ནང་དུ་ཚུར་འཇུག་ཤེས་ན་རང་གནས་ཡེ་ཤེས་རྗེན་པར་འཆར་བ་རེད་ཟེར། འོ་དེ་ཡིན་དུས་འཆར་སྒྲིབ་གཉིས་བཤད་པའི་སྐབས་ལ་དེ་བཤད་ཡོད་རེད། རྫོགས་ཆེན་སྐབས་སུ་འཆར་བ་དང་སྒྲིབ་པ། སྒྲིབ་པ་ཟེར་རང་གནས་ཡེ་ཤེས་རྗེན་པ་སྒྲིབ་ཡ་དེ་ཚོགས་དྲུག་གི་བཅོས་ལྷད། ཚོགས་དྲུག་མ་དག་པ་ཟེར་བཞག་དེ་ཕྱག་ཆེན་སྐབས་ལ་ཡོང་གི་རེད། ཚོགས་དྲུག་མ་དག་པ་བཞག་ཚོགས་དྲུག་མ་དག་པ་ཟེར་ཡ་དེ། ཚོགས་དྲུག་ཡུལ་གྱི་རྐྱེན་དབང་དུ་སོང་བ་རེད། རེད་འདུག་ག་རྣམ་པར་ཤེས་པ་ཚོགས་དྲུག་པོ་དེ། འཇུག་ཤེས་དྲུག་པོ་དེ་ཡུལ་དྲུག་ལ་ཕར་ཞེན་ནས་དེར་ཕར་བཅིངས་ནས་འཛིན་ནས་བཟུང་ཡོང་དུས། དེ་ནི་རང་གནས་ཡེ་ཤེས་རྗེན་པ་སྒྲིབ་པ་རེད། ད་དེ་འདྲའི་གི་སྒྲིབ་པ་དེ་རང་མལ་དུ་ཡལ་བ་ཟེར་བའི་སྐབས་སུ་ལ་ཚོགས་དྲུག་གི་རྣམ་པར་ཤེས་པ་དྲུག་པོ་དེ་རང་བྱུང་རིག་པ་གཅིག་གི་ནང་དུ་ཚུར་རླབས་རྒྱ་མཚོ་ལ་ཐིམ་པ་ལྟ་བུ་རང་གནས་རང་མལ་དུ་ཡལ་ན། རང་མལ་དུ་སོང་ན། རང་གནས་སུ་སོང་ན། ཡེ་ཤེས་རྗེན་པར་འཆར་བ། དེ་འདྲའི་གི་ཡེ་ཤེས་དེ་ཨ་ནི་ཉིན་མཚན་ལྟོས་མེད་དུ་འཆར་བ། དེ་ལ་ག་ཟེར་བ་རེད། ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་བཏགས་པ་རེད། རྫོགས་ཆེན་སྐབས་སུ། ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར། གཉིད་སད་ན་འདྲ། གཉིད་ཁུག་ན་འདྲ། འགྲོ་ན་འདྲ། འདུག་ན་འདྲ། གང་གི་སྐབས་སུ་ཡིན་ན་ཡང་ཁོ་རྟག་པར་འཆར་བསྡད་པ་ཡིན་དུས་རང་གནས་ཡེ་ཤེས་རྗེན་པར་འཆར་བ། དེ་ཡིན་དུས་ཐ་མལ་ཤེས་པ་ཟེར་དེ་ཕྱིན་སོང་བ། གང་གིས་ཀྱང་སྐྱོན་དང་ཡོན་ཏན་གང་གིས་ཀྱང་མ་བཅོས། སྐྱོན་དང་ཡོན་ཏན་གང་གིས་ཀྱང་མ་བསླད་པར་ཤེས་པ་རྣལ་མ་དེ་ལ་རང་བཞིན་གྱིས་འོད་གསལ་བ། དེ་འདྲའི་གི་རང་བཞིན་གྱིས་འོད་གསལ་བ་དེ་ལ་མིང་ག་རེ་བཏགས་པ་རེད། ཐ་མལ་གྱི་ཤེས་པ། དེ་ཚིག་དེ་ཡག་པོ་འདུག་བ། ང་ཚོ་ག་དུས་ན་ཆོས་འོད་གསལ་སེམས་མཐོང་སོང་བས་ཟེར་ལབ་དགོས་ཡ་མི་འདུག་བ། རེད་བ། ཆོས་མཉམ་པར་བཞག་ཡོད་པས་བཞག་ཡོད་གོ། འོད་གསལ་སེམས་ཀྱི་ནང་ལ་བཞག་ཡོད་བཞག་དགོས། ཐ་མལ་ཤེས་པ། འོད་གསལ་སེམས་ཟེར་ང་ཚོའི་བསམ་བློ་ནང་ལ་ཡ་གང་ཡང་ལས་ཀ་མ་བྱེད་འཇམ་ཐིང་ངེ་བྱེད་ལྷོད་ལྷོད་བྱས་ནས་ལས་ཀ་གང་ཡང་མེད་པ་ཙོག་གེ་བསྡད་བསྡད་པ་ཅིག་ལ་འོད་གསལ་གྱི་སེམས་ཟེར་ཅིག་མང་ཆེ་བ་དེ་གོ་རུང་འདུག་བ། ཅིག་སྒོམ་ན་མ་གཏོགས་མཐོང་རྒྱུ་མེད་པ་འདྲ་བོ་ཅིག་ཐ་མལ་གྱི་སྤྱོད་ལམ་ནང་ལ་འོད་གསལ་དེ་ཕལ་ཆེར་འཆར་གྱི་མེད་པ་འདྲ་བོ་ཅིག་འོ་དེའི་བསམ་བློ་འཁོར་གྱི་རེད། སྒོམ་མཁན་ཡིན་ན་འདྲ་མ་སྒོམ་མཁན་ཡིན་ན་འདྲ་མང་ཆེ་བ་དེ་འཁོར་གྱི་རེད། ངའི་འོད་གསལ། ངའི་འོད་གསལ་ལ་མཉམ་པར་བཞག་ཡོད་ད་ཟེར་དུས་ཕལ་ཆེར་ཁོ་ཐུན་བཅད་བསྡད་པ་འདྲ་བོ་ཅིག་རེད་འདུག་བ། ཐ་མལ་གྱི་སྤྱོད་ལམ་འཇུག་པའི་སྐབས་སུ་ལྟ་བུ། ད་ཐ་མལ་གྱི་ཤེས་པ་ཟེར་ན་ཡང་ཁོ་ཉམ་ཆུང་འདྲ་ཞིག་འདུག་བ། འགྲོ་འདུག་གང་སྐབས་སུ་ཡིན་ན་ཡང་མཐོང་ཆོག་པ་འདྲ། ཐ་མལ་ཤེས་པ་ག་དུས་ཟེར་སུས་འདྲི་གི་མ་རེད། ཐ་མལ་ཤེས་པ་སྐྱོང་ཡོད་ཟེར་ན་ཡང་འགྲིག་ག་དུས་ཡིན་ན་སྐྱོང་ཆོག་པ། ཐུན་དང་ཐུན་མཚམས་གང་གི་སྐབས་སུ་ཡིན་ན་ཡང་དེ་གི་ཁྱད་པར་ཏོག་ཙམ་ཡོད་རེད། བླ་མ་རྣམས་ཀྱིས། སྒོམ་གནད་དུ་སོང་བའི་བླ་མ་རྣམས་ཀྱི་ཐ་སྙད་དེ་ཡང་ཉམས་ལེན་དང་འབྲེལ་ནས་བཏགས་ཡོང་བ་དེ་ནས་ཤེས་ཀྱི་འདུག་བ། མ་གཏོགས་དེ་ག་ཚོ་སྙན་ངག་མཁན་པོ་གི་ཚིག་བཟོ་ནས་ཐ་མལ་ཤེས་པ་མ་བཅོས་པ་སོ་མ་ཟེར་ནས་བ་གང་འདོད་འདོད་གང་དྲན་རང་དགར་བྲིས་བྱས་པ་ལྟ་བུ་རེད་མི་འདུག་བ། དེ་འདྲ་ཡིན་དུས་ཐ་སྙད་གཅིག་ལ་ཡིན་ན་ཡང་ནུས་པ་ཆེན་པོ་ཡོད་བསྡད་པ་ཉམས་སུ་བླངས་ན། དེ་འདྲ་ཡིན་དུས་ད་ཐ་མལ་ཤེས་པ་ཟེར་ཡ་དེ་བློ་གྲོས་རྒྱ་མཚོ་ཞུ་བའི་མདོ་ནང་ལ་ཡོད་རེད། ཐ་མལ་གྱི་ཚིག་དེ་སྔགས་གཅིག་པུ་མ་རེད། ད་བླ་མ་ལ་ལས་ཀྱི་འདི། རེད། ད་དེ་ཚོ་དེ་སང་ཉི་མ་འོ་དོ་ཟེར། ད་ད་ལྟ་འདི་ཐ་མལ་ཤེས་པ་ཟེར་ད་ཚིག་འདི་ཡིན། ད་ཐ་མལ་ཤེས་པ་འདི་ཉིད་ལ་ཟེར། འདི་ཉིད་ཟེར་བའི་སྐབས་སུ་ལ་འདི་རང་ཟེར། འདི་རང་ཟེར་བའི་སྐབས་སུ་ད་ལྟའི་ཤེས་པ་འདི་རང་རེད། ད་ཐ་མལ་ཤེས་པ་འདི་ད་ལྟའི་ཤེས་པ་འདི་རང་རེད་མ་གཏོགས་ཐ་མལ་གྱི་ཤེས་པ་ཟེར་ཡ་ཅིག་ལོགས་ནས་ཚུར་བཙལ་རྒྱུ་མེད་པ་རེད། འདི་ཉིད་ཟེར་བའི་སྐབས་སུ་ཚིག་འདི་ག་བ་གོ་དགོས་འདུག་ཟེར། འདི་ཉིད་ཟེར་བ་ངོས་བཟུང་གི་སྒྲ་ཞིག་སྦྱར་འདུག་བ། ངོས་བཟུང་དེ་ཡང་དེ་ཟེར་ཐག་རིང་པོ་མ་ཡིན་པར་འདི་ཟེར་ཐག་ཉེ་བ་ཅིག་ལ་སྦྱར་འདུག་བ། དེ་ཐག་ཉེ་བ་ག་རེ་ཟེར་ན་ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་རེད། ངོ་ཤེས་ན་ཟེར་ད། ངོ་ཤེས་ན་ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་ཐ་མལ་གྱི་ཤེས་པ་རེད། དེ་ངོ་མ་ཤེས་ན། འགྲེལ་བཤད་ག་ཚོད་བརྒྱབ་བསྡད་པ་ཡིན་ན་ཕན་ཐོགས་མི་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས་ཐ་མལ་ཤེས་པ་འདི་ཉིད་ལ་སུ་ད་ལྟའི་ཤེས་པ་སྐད་ཅིག་མ་འདི། འཆར་སྒོ་སྣ་ཚོགས་ཀྱི་བདག་ཉིད་དུ་གྱུར་བསྡད་པ། འཆར་སྒོ་སྣ་ཚོགས་ཀྱི་བདག་ཉིད་དང་འབྲེལ་བསྡད་པའི་གི་བློ་དེ། འཆར་སྒོ་སྣ་ཚོགས་དང་འབྲེལ་བསྡད་པའི་གི་འདུ་ཤེས། དེ་ཚོ་གྲས་དེ་ལ་འཛིན་པས་མ་བཅིངས་ན། འཛིན་པས་མ་བཅིངས་ན། འདུ་ཤེས་རང་ཉིད་རང་སོར་བཞག་ན་ཐ་མལ་ཤེས་པ་རེད། ཀུན་རྟོག་སྣ་ཚོགས་པ་འདི་ལ་བཅོས་བསྒྱུར་མ་བྱས་ན། བཅས་བཅོས་མ་བྱས་ན། བཅོས་ལྷད་མ་བྱས་ན། རང་སོར་བཞག་ན། ཀུན་རྟོག་སྣ་ཚོགས་པ་དེ་རང་ཐ་མལ་གྱི་ཤེས་པ་ཆགས་ཀྱི་ཡོད་རེད། རྟོག་པ་ཐམས་ཅད་ཕར་བཀག་རྟོག་པ་ཐམས་ཅད་ཕར་བཅད་ནས་ཤུལ་ལ་ཐ་མལ་གྱི་ཤེས་པ་ཟེར་ཡ་ཅིག་ངོས་འཛིན་ཐབས་མེད་པ་རེད། དེ་ང་ཚོས་མཁྱེན་དགོས་འདུག་ཨ། འོ་ན་ཀུན་རྟོག་ལ་ཐ་མལ་ག་འདྲ་ཟེར་ནས། འདུ་ཤེས་ལ་ཐ་མལ་ཟེར་ནས་མིང་བཏགས་ཡ་མི་འདུག་བ་ཟེར་ན། བཏགས་ཆོག་གི་ཡོད་རེད། དེ་བྱས་ན་སེམས་ཆུང་དྲགས་པ་རེད། ག་རེ་ཟེར་ན་ཁྱེད་རང་འདུ་ཤེས་ལ་ཞེན་ཅིང་ཆགས་ཡོང་དུས་འདུ་ཤེས་དེ་ཐ་མལ་རེད་མི་འདུག་བསམ་པ་རེད། རྣལ་འབྱོར་པ། དེ་ལྟའི་ཚུལ་མངོན་དུ་གྱུར་ཟིན་དུས། གནས་ལུགས་ལ་འབྱམས་ཟིན་དུས། རྟོག་པ་ག་ཚོད་སྐྱེས་པ་ཡིན་ན་ཡང་། རྟོག་པ་སྐྱེ་རིམ་བཞིན་དུ་ཆབ་རོམ་ཆུ་རུ་ཞུ་བ་ལྟ་བུ། ཆོས་ཉིད་དུ་གྲོལ་གྱི་ཡོད་རེད། གྲོལ་ཡོང་དུས་རྣལ་འབྱོར་པ་ལ་རྟོག་པ་དེ་བཀའ་དྲིན་ཅན་རེད། རྟོག་པ་དེ་ཡོན་ཏན་རེད། འདུ་ཤེས་དེ་ཡོན་ཏན་རེད། འདུ་ཤེས་སྐྱོན་མ་རེད། ཀུན་རྟོག་སྐྱོན་མ་རེད། ཀུན་རྟོག་སྐྱོན་ཡིན་པ་དང་འདུ་ཤེས་སྐྱོན་ཡིན་པའི་གི་དུས་དང་སྐབས་སོ་སོ་རེད། འོ་ན་ག་དུས་རེད། ནམ། ཇི་སྲིད། རང་བཞིན་གྱིས། གཉུག་མའི་ཤེས་པ་ལ་སྒྲིབ་བསྡད་ན། དེ་ནས་ཐ་མལ་གྱི་ཤེས་པ་ཆགས་མ་སོང་ང་། སྒྲིབ་པ་དེ་ག་རེ་ཟེར་ན་འཛིན་པ་ལ་བརྟེན་ནས་ཡོང་གི་འདུག་ག། གནས་ལུགས་ཤེས་ན་རྣམ་རྟོག་གི་ངོ་བོ་ཤེས། ཀུན་རྟོག་གི་འདུ་ཤེས་ལ་སོགས་པའི་གི་རང་བཞིན་ཇི་བཞིན་པར་ཤེས་ན། ཀུན་རྟོག་དེ་ཆད་པ་མེད་པ་རེད། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཟེར་འདུག་བ། དེ་འདྲ་བཀའ་འགྱུར་དགུ་ཚོ་ནང་ད་སྙེ་མོ་བ་དངོས་གྲུབ་བསྟན་འཛིན་གྱིས། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ། ནོར་རྫས་འདི་ལོངས། བཀའ་འགྱུར་དགུ་ཚོ་གསུངས་པ་རེད་བ། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ། ནོར་རྫས་འདི་ལུང་སྟོང་གི་ཤ་རྒོད་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག། ཆོག་སྟེ། ཞེན་པ་ནང་ནས་བྲལ་བ་དེ་དང་རེ་འགྲོ། འོ་དེ་ར་སྒྲུབ་བྱེད་དེ་འདུག་བ། ཞེན་པ་ནང་ནས་བྲལ་ན། ཡོད་ཀྱང་ཆོག་མེད་ཀྱང་ཆོག། ཁང་པ། ལྷ་ཁང་འདིའི་ནང་ལ་གང་བསྡད་པའི་གསེར་དངུལ་རྡོ་རྗེ་ཕ་ལམ་ཡོད་ན་ཁྱད་པར་མེད་པ་རེད་འདུག་བ། དེ་ང་ཚོས་ཤེས་དགོས་རེད། ཨ་མོ་ཁོ་ཞེ་སྡང་ཁོ་ཞེན་པ་ཞེ་པོ་ཡོད་ས་རེད། རྒྱུ་ད་ག་ཚོད་མང་པོ་འདུག་བསམ་དགོས་ཡ་མི་འདུག་བ། ཁོ་འདུ་ཤེས་ཞིག་ཚར་བ་རེད། ཞེན་འཛིན་མེད་པ་རེད། དེ་ལྟ་བུ་རྣམ་རྟོག་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་པའི་སྐབས་ཤིག་སླེབས་དགོས་ཀྱི་ཡོད་རེད། ད་ལྟ་གནས་ཚུལ་ངོ་མ་དེ་དེ་རེད། ད་ཐ་མལ་ཤེས་པ་ངོས་ཟིན་པ་ལ། ངོས་ཟིན་པ་མ་རེད། རེད། ངོས་ཟིན་པ་ལ་ཟེར་དགོས་ཟེར་ན་ཟེར་ནས། ངོས་བཟུང་བའི་སྐབས་ལ་དེ་ཅིག་ག་ངོས་ཟིན་པ་ལ་ག་རེ་དགོས་ཟེར་ན། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་པ། ག་རེ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག། རྣམ་རྟོག་ཡོད་ཀྱང་ཆོག། ག་རེ་ཟེར་ན་རྣམ་རྟོག་གིས་འགྲིག་གི་མི་འདུག། རྣམ་རྟོག་མེད་ཀྱང་ཆོག། རྣམ་རྟོག་ཡོད་མེད་ཀྱི་ཁྱད་པར་གང་ཡང་འགྲོ་གི་མི་འདུག། རྣལ་འབྱོར་པ་ལ། རྣམ་རྟོག་དེ་ཆོས་ཉིད་ཀྱི་རྩལ་རེད། རྣམ་རྟོག་དེ་ཆོས་ཉིད་ཀྱི་རྩལ་རེད། དེ་ལ་འཛིན་ཞེན་སོང་ན་རྩལ་གྱི་རོལ་པ་ཟེར་ལབ་རེད། རྫོགས་ཆེན་སྐབས་སུ་རྩལ་དང་རྩལ་གྱི་རོལ་པ། དེ་གཉིས་དབྱེ་བ་ཕྱེ་དགོས་འདུག། རྩལ་དང་རྩལ་གྱི་རོལ་པ། དེ་ཡིན་དུས་རྩལ་ཟེར་བའི་སྐབས་སུ་ལ་ཆོས་ཉིད་ཀྱི་རྩལ། ཆོས་ཉིད་ཀྱི་རྩལ་དེ་རྣམ་རྟོག། རྣམ་རྟོག་དེ་སུ་ཡི་རྩལ་རེད། ཆོས་ཉིད་ཀྱི་རྩལ་རེད། ཆོས་ཉིད་ངོ་ཤེས་ན་དེ་ལས་ཤར་བའི་རྩལ་དེ་ཡང་རང་བཞིན་ཤེས་ཐུབ་ཀྱི་རེད། སེམས་ཀྱི་རྩལ་མཐར་གཅོད་མ་ཐུབ་ན། སེམས་ཀྱི་ཡིན་ལུགས་ཤེས་མ་ཐུབ་ན། དེ་ལས་ཤར་བའི་གི་རྩལ་དང་ཀུན་རྟོག་ལ་ཡང་འཛིན་འགྲོ་གི་རེད། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མིན་ཏེ་ཟེར་འདུག་བ། འགྲེལ་པ་བས། འོ་དེ་འདྲ་ཡིན་དུས། ད་ལྟ་ད་ངས་མང་པོ་ཞུས་སོང་། དོན་དག་སྙིང་པོ་དེ་ཐ་མལ་ཤེས་པ་ཟེར་ཚིག་དེ་ཤེས་སོང་ང་། ཐ་མལ་ཤེས་པ་འདི་ཉིད་ལ་ཟེར་དུས་ག་ནས་རྙེད་དགོས་རེད། ཐ་མལ་ཤེས་པ་འདི་ག་བ་ནས་འཚོལ་དགོས་རེད། བྲག་ཕུག་ནང་ནས་འཚོལ་དགོས་རེད་པས། འོ་ན་ག་རེ་མཚམས་ཁང་ནང་ནས་འཚོལ་དགོས་རེད་པས་ཟེར་ན་མ་རེད། ཁྱེད་རང་བསམ་ཤེས་ན། འདུ་ཤེས་བཞག་ཐུབ་ན། ངོས་ཟིན་ཐུབ་ན་ད་ལྟའི་གི་ཤེས་པ་འདི་རང་རེད་ད། ཀུན་རྟོག་སྣ་ཚོགས་པའི་བདག་ཉིད་དུ་གྱུར་པའི་རིག་པ། ད་འདི་ནང་འགྲིག་གི་འདུག་བ། རིག་པ་རྐྱང་པ་ཟེར་བའི་སྐབས་སུ་ལ། འདི་ལ་རིག་པ་ལ་གཉིས་ཡོད་རེད། ཀུན་རྟོག་དང་འབྲེལ་བའི་རིག་པ་གཅིག་དང་རིག་པ་རྐྱང་པ་ཟེར་གྱི་གཉིས་ཡོད་རེད། རིག་པ་རྐྱང་པ་ཟེར་བའི་སྐབས་སུ་ལ་གཏན་མེད་པའི་གི་རིག་པ་དེ་རེད། གཏན་མེད་པའི་རིག་པ་ཟེར་ཡ་དེ། རྟོག་ཚོགས་ཐམས་ཅད་འོབས་སུ་ཆུད་ནས། རྟོག་ཚོགས་ཐམས་ཅད་འོབས་སུ་ཆུད་ཚར་ན་གཏན་མེད་པའི་རིག་པ་ཆགས་བསྡད་ཡོད་རེད། རེད་འདུག་ག། ད་དེ་ཏོག་ཙམ་ཟབ་ཏུ་འགྲོ་བའི་སྐད་ཆ་རེད་ད། རེད་འདུག་ག། ཏོག་ཙམ་ཟབ་ཏུ་འགྲོ་བའི་སྐད་ཆ་རེད། ཟབ་ཏུ་འགྲོ་ཟེར་དུས་ཡང་དུས་ཚོད་རིང་པོ་སྒུག་དགོས་པའི་སྐད་ཆ་མ་རེད། བསམ་བློ་བཏང་ན་རྙེད་རྒྱུ་ཡོད་རེད་པ། འོ་དེ་རེད། འོ་དེ་རེད། ཡིན་ནའང་ད་ལྟ་ང་ཚོ་ད་ལྟའི་ཤེས་པ་སྐད་ཅིག་མ་ཟེར་ནས་ངས་ཞུ་ཡག་གི་ཚིག་དེ། རྟོག་ཚོགས་ག་འདྲ་ཞིག་སྐྱེས་པ་ཡིན་ན་ཡང་། ཀུན་རྟོག་དང་རྣམ་རྟོག་འདུ་ཤེས་ག་རེ་སྐྱེས་པ་ཡིན་ན་ཡང་དེ་ཡི་རང་བཞིན་དེ་འོད་གསལ་ཆགས་བསྡད་འདུག་བ། དེ་ཡི་རང་བཞིན་དེ་སྤྲོས་བྲལ་ཆགས་བསྡད་ཡོད་རེད་བ། ཀུན་རྟོག་ཕྲ་རགས་ག་ཚོད་ཡོད་པ་ཡིན་ན་ཀུན་རྟོག་ཕྲ་རགས་ཀྱི་བདག་ཉིད་དེ་བདག་ཉིད་ཟེར་དགོས་རེད། ཀུན་རྟོག་ཕྲ་རགས་ཀྱི་བདག་ཉིད་ཟེར་དུས་ག་ལ་ཀུན་རྟོག་ཕྲ་རགས་ཀྱི་ངོ་བོ། ཀུན་རྟོག་ཕྲ་རགས་ཀྱི་རང་བཞིན། བཅོས་བསླད་མེད་པའི་ཀུན་རྟོག་གི་ཕྲ་རགས། འོ་ན་བཅོས་བསླད་ཡོད་པའི་ཀུན་རྟོག་ཟེར་ག་རེ། འཛིན་པ་ཞུགས་ན་བཅོས་བསླད་ཡོད་པའི་ཀུན་རྟོག་རེད། འཛིན་པ་མེད་ན་ག་རེ། བཅོས་བསླད་མེད་པའི་ཀུན་རྟོག་རེད། དེ་འདྲའི་ཀུན་རྟོག་དེ་གིས་བློ་ལ་འགྲིག་གི་ཡོད་མ་རེད། སུའི་བློ་ལ་འགྲིག་གི་ཡོད་མ་ན་རང་བྱུང་གི་རིག་པ་ལ་འགྲིག་གི་ཡོད་མ་རེད། རང་རིག་ལ་འགྲིག་གི་ཡོད་མ་རེད། དེ་ལ་ག་རེ་ཟེར་བ་རེད། ཐ་མལ་ཤེས་པ། སྐབས་བྱེ་བྲག་པ། དུས་བྱེ་བྲག་པ། གནས་སྐབས་བྱེ་བྲག་ཅིག་སྐབས་སུ་རྙེད་དགོས་པ་མ་ཡིན་པ། རྒྱུན་གྱི་སྤྱོད་ལམ་གྱི་ནང་ལོགས་ལ་ཡང་རྙེད་དགོས་ཡ་རེད། རྒྱུན་གྱི་སྤྱོད་ལམ་ཟེར་དུས་ལུས་ཀྱི་འགུལ་སྐྱོད་དེ་ཡང་རྒྱུན་གྱི་སྤྱོད་ལམ་རེད། ངག་གི་སྨྲ་བརྗོད་དེ་ཡང་རྒྱུན་གྱི་སྤྱོད་ལམ་རེད། སེམས་ཀྱི་འཆར་སྒོ་སྣ་ཚོགས་པ་དེ་ཡང་རྒྱུན་གྱི་སྤྱོད་ལམ་རེད། དེ་ལྟའི་བདག་ཉིད་དུ་གྱུར་པའི། ལུས་དང་ངག་དང་ཡིད་ཀྱི་སྤྱོད་ལམ་དེ། དུས་དང་རྣམ་པ་ཀུན་ཏུ་རང་བྱུང་གི་རིག་པ་དང་འབྲེལ་ནས་སྤྱོད་ལམ་སླེབས་བསྡད་ཀྱི་ཡོད་རེད། ཡིན་ནའང་ངོ་མ་ཤེས་པ། ངོ་མ་ཤེས་ཡོང་དུས་ཨ་ནི། ཐག་རིང་པོ་ཅིག་ག་བྱས་སོང་བ་རེད། འོ། ད་དེ་འདྲ་ཡིན་དུས་ཐ་མལ་ཤེས་པ་འདི་ཉིད་ལ་ཟེར་དུས། རང་བཞིན་གྱིས་འོད་གསལ་བའི་གི་རྣམ་གནས་ཤེས་པ་དེ་ལ། དེ་ནས་ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར་གྱི་རེད། ད་དེ་ལ་གོ་བདེ་པོ་འདུག་བ། སངས་རྒྱས་ཀྱི་སྙིང་པོ། བདེ་བར་གཤེགས་པའི་སྙིང་པོ། ད་ང་ཚོ་འདི་བེད་སྤྱོད་མང་པོ་བཏང་སྟེ་ཐུན་མོང་གི་བེད་སྤྱོད་བཏང་དེ་རང་རེད་གསུངས་པ་རེད། ཞེས་གསུངས་པའི་ཕྱིར་རོ་ཟེར་འདུག་བ། གྲུབ་ཆེན་རྟོགས་ཚད་པ་ཡིས་གསུངས་ཡོད་བ། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། ཚོགས་དྲུག་དག་ན་བདེ་བ་རྒྱུན་ཆད་མེད། ཚིག་གཉིས་ཡོད། མན་ངག་ལུགས་ཀྱི་བླ་མ་དེ་ཚོ་བྲིས་ཏེ་ཚིག་མང་པོ་བཤད་དགོས་མི་འདུག་བ། ཚིག་གཉིས་ཀྱི་ནང་ལ་ཐག་ཆོད་འདུག། དེ་ཡིན་ཏེ། དེ་ཡིན་པའི་ཕྱིར། དེ་ཡིན་ཏེ་ཟེར་ལབ་དགོས། དེ་ལབ་ན་ཐག་ཆོད་མེད་པ་དང་། གཅིག་གིས་གཉིས་དྲངས། གཉིས་ཀྱིས་གསུམ་དྲངས་ཞེས་དེ་ག་སོང་ག་སོང་ཅི་ཡང་ད་གིན་དེ་རང་ཡང་སླེབས་ཡོད། དེ་དང་ད་འདི་ལ་སྐབས་ལ་དེ་འདྲ་མི་འདུག་བ། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། ཐ་མལ་ཤེས་པ་ཨེ་ཡོད། ཐ་མལ་ཤེས་པ་ཡོད། སུ་ལ་ཡོད། སེམས་ཅན་ཐམས་ཅད་ལ་ཡོད། རིགས་མཐོ་དམན་རྒྱུ་ཆེ་ཆུང་རྟེན་གྱི་ཁྱད་པར་མེད། སེམས་ཡོད་དོ་ཅོག་སེམས་ཡོད་དགུ་ཅོག་དེ་ཐ་མལ་གྱི་ཤེས་པ་ཡིན། ཡིན་ན་ཡང་གསལ་མ་གསལ་ཟེར་ཡ་དེ་སྐད་ཆ་ཁག་འདུག་བ། སྙིང་གི་དབུས་སུ་གསལ་ཟེར་དུས་མངོན་དུ་གྱུར་དགོས་པ་ཤེས་འདུག་བ། ང་ཚོ་ཐ་མལ་ཤེས་པ་ཡོད་པ་ཙམ་ཞིག་གིས་ཕན་གྱི་མི་འདུག་བ། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ་ཟེར་བའི་ཐ་སྙད་དེ་སྔགས་དང་སྦྱར་བའི་གསུང་གི་ཡོད་རེད། ལས་རླུང་བདུད་སྡེ་ལས་དག་ནས་རྟོགས་པ་མངོན་དུ་གྱུར་དགོས་ཀྱི་འདུག་བ། སྔགས་སྐབས་སུ་ལ། མར་པ་ལོ་ཙཱ་བའི་རྣམ་བསྟོད་པ་བཀོད་སྐབས་ལ་ལར་ར་ས་བདུད་སྡེར་དག་པའི་ཐུགས། དབེན་གསུམ་བདུད་རྩིས་བརླན་པའི་པདྨ་ཅན། མི་ཤིགས་སྙིང་པོ་ཟེར་ནས། མར་པའི་གི་བསྟོད་པ་དེ་བཤད་ཡོང་དུས་ལ་ལར་ར་ས་ལས་རླུང་དང་ཉོན་མོངས་པའི་རླུང་གཉིས་པོ་དེ་རེད་འདུག་བ། ལས་རླུང་དང་ཉོན་མོངས་པའི་རླུང་གཉིས་པོ་དེ་རྩ་ཨ་ཝ་དྷཱུ་ཏིའི་ནང་ལ་ཡར་དྲངས་ནས། ལས་རླུང་ཡེ་ཤེས་ཀྱི་རླུང་ལ་ཚུར་བསྒྱུར་དགོས་ཀྱི་འདུག་བ། དེ་བསྒྱུར་དགོས་ཀྱི་ཡོད་རེད། དེ་བསྒྱུར་ཡག་གི་ཐབས་ལ་ཞི་བྱེད་དབང་དྲག་གི་ཕྲིན་ལས་ཀྱི་རོལ་པ་དེ་དེའི་ཐོག་ནས་ཡོང་གི་ཡོད་རེད་བ། ཁ་ནང་ལྟ་བྱས་ཡོང་གི་ཡོད། ལས་རླུང་ཡེ་ཤེས་ཀྱི་རླུང་ལ་བསྒྱུར་དགོས་ཀྱི་འདུག་བ། དེ་ཡིན་དུས་དེ་ལ་ག་རེ་ལབ་པ་རེད། སྙིང་གི་དབུས་སུ་གསལ་ཟེར་མ་གཏོགས་ད་ལྟ་འདི་ནང་ཡོད་པའི་དམར་རྡོག་རྡོག་འདི་གི་དབུས་སུ་གསལ་ཟེར་བའི་སྐད་ཆ་མ་ཡིན་པ་རེད་བ། དེ་ཡང་ང་ཚོ་སྙིང་ཟེར་དེ་རུ་དེ་སང་ཉིན་གཤག་བཅོས་བཏང་ན་ཡང་འདི་དཔེ་ས་རེད་བ། དེ་ནི་ཡང་ཡེ་ཤེས་ལ་གཤག་བཅོས་བཏང་ལས་ཀ་རེད་འཁོར་འགྲོ་གི་འདུག་བ། འོ་དེ་ནི་སྙིང་གི་དབུས་སུ་ཟེར་ད་འོ་ཨ་ཤུ་དབུས་ས་དབུས། དབུས་སུ་ཟེར་དེ་ངང་ངང་དེ་ཡི་ཀློང་དུ་དེ་ཡི་ངང་དུ་དེ་ཡི་དབྱིངས་འོ་དེ་ལ་གོ་དགོས་རེད། དབུས་སུ་ཟེར་དེ་མ་གཏོགས་སྙིང་གི་དབུས་སུ་ཟེར་བ་མ་ཡིན་པ། དེ་ཟེར་དུས་ལས་རླུང་ཡེ་ཤེས་ཀྱི་ཉོན་མོངས་པའི་རླུང་དང་ལས་རླུང་དེ་རྩ་ཨ་ཝ་དྷཱུ་ཏིའི་ནང་ན་དྲངས་པས། མེ་རྒྱུན་གྱི་དགའ་བ་བཞི། ཡེ་རྒྱུན་གྱི་སྟོང་པ་བཞི། སྟོང་བཞི་དང་དགའ་བཞི་གི་འགྲོས་ཀྱིས། འགྲོས་ཀྱིས་སྔགས་སྐབས་སུ་དེ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་རྟོག་པ་གཅིག་སྐྱེ། མགྲིན་པ་ལོངས་སྤྱོད་ཀྱི་མི་ནི་ཡང་ཡོང་གི་རེད་ད། གསང་གནས་བདེ་ཆེན་གྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། རེད་འདུག་བ། ཨ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་སླེབས་པའི་སྐབས་སུ་ལ། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཕྲ་མོ་ནི་མངོན་དུ་གྱུར་པ་ཡིན་ཟེར་སྔགས་སྐབས་སུ་དེ་ཞིག་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཕྲ་མོ་ནི་དེ་སྐབས་ལ་རྟོགས་ཡོད་ཤེས་ཡོང་དུས་དགའ་བ་བཞི་དང་སྟོང་པ་བཞི་གི་འགྲོས་རྒྱག་ཡོང་དུས་རྩ་མདུད་གྲོལ་ཡོང་དུས་དེ་ནི་མངོན་དུ་གྱུར་ཡོང་པ་དེ། ཡེ་ཤེས་དེ་ག་རེ། ཡེ་ཤེས་ཕྲ་མོ་དེ་རེད། ཡེ་ཤེས་ཕྲ་མོ་དེ་ག་རེ་ཟེར་ན་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཕྲ་མོ་དེ་རེད། མདོའི་སྐབས་སུ་ལ་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་རེད། དེ་ཕྲ་ཤོས་དེ་རེད། དེ་རེད། དེ་ལ་ཡིན་དུས་སྙིང་གི་དབུས་སུ་གསལ་དེ་རེད། ད་སྙིང་གི་དབུས་སུ་ཟེར་ཡ་དེ་དེ་ཡི་ཀློང་ལ་དེ་ཡི་དབྱིངས་སུ་དེ་ཡི་ངང་དུ་གསལ་གྱི་རེད། ད་དེ་ཟེར་དུས་ཤུགས་ལ་ག་རེ་གོ་འདུག་སྙིང་གི་དབུས་སུ་གསལ་ཟེར་དུས་མངོན་དུ་གྱུར་དགོས་ཀྱི་འདུག་གཉིད་སད་པ་ལྟ་བུ་རེད་བ། གཉིད་སད་པ་ལྟ་བུའམ་ཡེ་ཤེས་དེ་སད་དགོས་ཀྱི་འདུག་བ། ད་ལྟ་ཡེ་ཤེས་སད་ཡོད་མ་རེད། གང་ཟེར་ན་སྒྲིབ་བྱེད་དྲི་མས་སྒྲིབ་བསྡད་པ་རེད། རྟོག་པ་ཅན་དང་འདུ་ཤེས་ཅན་དང་ཀུན་རྟོག་སྣ་ཚོགས་པའི་བཅིངས་ནས་ཡོད་ཀྱང་མ་མཐོང་བར་སྒྲིབ་བསྡད་པ་རེད་བ། ད་ལུས་གནད་དུ་བསྣུན། ངག་གནད་དུ་བསྣུན། ཡིད་གནད་དུ་བསྣུན། ལུས་ངག་ཡིད་གསུམ་གནད་དུ་བསྣུན་ཡོང་དུས་དབེན་གསུམ་གྱི་ཡོན་ཏན་སྐྱེ། དེ་རེད་བ། ད་མར་པའི་ཡོན་ཏན་དེ་ཤེས་ཀྱི་རེད་བ། ལ་ལར་ར་ས་བདུད་སྡེར་དག་པའི་ཐུགས། དབེན་གསུམ་བདུད་རྩིས་བརླན་པས་ཟེར་འདུག་བ། ཟེར་དུས་ཙམ་པ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་བཤད་པ་རེད། དབེན་གསུམ་བདུད་རྩིས་བརླན་པས་ཟེར་བའི་སྐབས་སུ་ལ་དབེན་གསུམ་དེ། དབེན་གསུམ་དེ་ག་རེ་བཤད་པ་རེད་ཟེར་ན། འོ། ད་ལྟ་དེ། རྣམ་པ་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་བཤད་པ་རེད། དབེན་གསུམ་ཟེར་དུས། དབེན་གསུམ་དེ་ཡང་དབེན་པ་རགས་པ་དེ་མ་ཡིན་པ་ཕྲ་མོ་དེ་བཤད་ཀྱི་འདུག་བ། རྒྱུད་གསང་བ་འདུས་པའི་ནང་ལ་དབེན་གསུམ་རགས་པ་ཡང་བཤད་ཕྲ་མོ་ཡང་བཤད་ཡོད་རེད། དེ་ཡིན་ན་ད་དེ་ཕྲ་མོ་གི་གནས་ཚུལ་དེ་བཤད་ཡོད་རེད། འདི་ག་ལ་དབེན་གསུམ་དེ། དེ་ཡིན་དུས་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་བཤད། པདྨས་བརླན་པས་ཟེར། དབེན་གསུམ་བདུད་རྩིས་བརླན་པའི་པདྨ་ཟེར་བའི་སྐབས་སུ་ལ་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་བཤད་པ་རེད། རེད་འདུག་བ། རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་ཉིད་དབེན་གསུམ་གྱི་ཡོན་ཏན་དེ་རྒྱུད་ལ་སྐྱེས་ནས། བདུད་རྩིས་བརླན་པའི་པདྨ་ཟེར་བའི་སྐབས་སུ་ལ་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་བཤད་པ་རེད། འོ་ད་དེ་འདྲའི་གི་རྣམ་པ་ཀུན་གྱི་མཆོག་ཏུ་ལྡན་པའི་སྟོང་ཉིད་དང་དེ་དང་དབྱེར་མི་ཕྱེད་པའི་དེ་ནི་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དེ་ཟུང་དུ་འབྲེལ་ཡོང་དུས། དེ་ནི་སྙིང་གི་དབུས་སུ་གསལ་ཟེར་གསལ་སྟངས་དེ་རེད་ད། ང་ཚོ་དེ་ག་ས་གཉིད་དཀྲོགས་པ་ལྟ་བུ་གསལ་ཡ་ཡོད་མ་རེད་བ། སྟོང་ཉིད་ཕྲ་མོ་རེ་དང་སྟོང་ཉིད་རགས་པ་རེ་རྟོགས་པའི་གི་ཡང་ཡོང་ཐུབ་ཡོད་མ་རེད། འོད་གསལ་ཕྲ་མོ་རེ་ངོས་ཟིན་པ་ཙམ་ཅིག་གིས་གསལ་ཐུབ་ཀྱི་མ་རེད། འོ་དེ་འདྲའི་གི་ལྟོ་རྒྱག་ཐུབ་ན། རེད་འདུག་བ། ལྟོ་རྒྱག་ཐུབ་ན་དེ་ནི་ཡར་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་ཡོང་དུས་དུས་འཁོར་ནང་ལས་ད་ཕྱི་འཇིག་རྟེན་ནང་རྡོ་རྗེ་གཞན་དཀྱིལ་འཁོར་གསུམ་གཅིག་ཏུ་རྒྱག་ཡོང་དུས་དེ་གནས་ལུགས་ཕྲ་མོ་དེ་མངོན་དུ་གྱུར་པ་ཡིན་ཟེར་གྱི་ཡོད་རེད། དེ་རེད་ད་གསལ་སྟངས་འདྲ་པོ་དེ། ལམ་གྱི་རིམ་པ་སོ་སོ་ག་འདྲ་ཞིག་ལ་སྦྱར་ན་ཡང་འགྲིག་ཡོད་རེད། ཕ་རྒྱུད་མ་རྒྱུད་གཉིས་མེད་ག་འདྲ་སྦྱར་ན་ཡང་འགྲིག་སྦྱར་ཆོག་གི་རེད་བ། ད་ཡིན་ན་ཡང་དོན་དག་དེ་རེད། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། དེ་གསལ་བའི་སྐབས་སུ་ལ་གནས་ག་རེ་ཚོགས་དྲུག་དག་པ། ད་ཚོགས་དྲུག་དག་པ་བཤད་ཡོང་དུས་ང་ཚོ་རྒྱལ་བ་རྒྱ་མཚོ་ནང་ལ་ད་མཆོད་པ་དེ་ཚོ་གཟུགས་རྡོ་རྗེ་མ་མེ་ལོང་དང་པདྨ། སྒྲ་རྡོ་རྗེ་མ་གླིང་བུ་དང་པདྨ། དྲི་རྡོ་རྗེ་མ་ཁ་ད་རོ་རྡོ་རྗེ་མ་ཁ་གཞོང་རེག་རྡོ་རྗེ་མ་ན་བཟའ་དང་པདྨ་བསྣམས་པའོ་ཟེར་ད་ཞིབ་པོ་ཅིག་བྱས་ནས་མཆོད་པ་ཕུལ་ཡོང་ཟེར་གྱི་འདུག་བ། འོ་ད་དེ་སྐབས་ལ་ཡོང་བ་རེད་བོ། ད་ལྟ་གཟུགས་རྡོ་རྗེ་མ་མེ་ལོང་པདྨ་རེད་ཡོད་མ་རེད། ག་རེ་ཟེར་ན་མཛེས་སྡུག་གི་རྟོག་པ་འདུག་བ། འོ་དེ་རེད་བ། ད་དོན་དམ་གྱི་གཟུགས་རྡོ་རྗེ་མ། རྡོ་རྗེ་རྡོ་རྗེ་ཟེར་ཡ་དེ་ཚིག་དེ་ནུས་པ་ཆེན་པོ་རེད་བ། གཟུགས་རྡོ་རྗེ་མ་མེ་ལོང་དང་པདྨ། སྒྲ་རྡོ་རྗེ་མ་གླིང་བུ་དང་པདྨ་ཟེར་དུས་རྡོ་རྗེ་རྡོ་རྗེ་ཟེར་ཡ་དེ། སྐྱེ་བ་མེད་པའི་གནས་ཚུལ་བཤད་པ་རེད། རེད་འདུག་བ། དེ་ཡང་ཟབ་ཏུ་སོང་ན་ཤེས་གདངས་རྩ་གསུམ་གཅིག་ཏུ་སྦྱར་ནས་ཤེས་ཡོད་རེད། ཤེས་སྐྱེ་མེད་གདངས་འགག་མེད་རྩ་སྣ་ཚོགས་གསུམ་གཅིག་ཏུ་སྦྱར་ཐུབ་ན་རྡོ་རྗེའི་ལམ་སླེབས་ཀྱི་ཡོད་རེད། ད་དེ་ཚོ་རེད། རོབ་ཙམ་དུ་ཞུས་པ་ཡིན། གང་ལྟར་དེ་རེད། སྙིང་ད་ལྟ་གང་ཡིན་ཚིག་དེ། གང་ཞོག་ཐ་མ་ཤེས་པ་སྙིང་གི་དབུས་སུ་གསལ། སྙིང་གི་དབུས་སུ་གང་ཟེར་རྒྱས་རུ་བ། ཐ་མ་ཤེས་པ་སྙིང་གི་དབུས་སུ་གསལ། ཚོགས་དྲུག་དག་ན་བདེ་བ་རྒྱུན་མི་འཆད་ཟེར་ཚིག་དེ། ཚོགས་དྲུག་དག་ན་ཟེར་བའི་ཚིག་དེ། དེ་ཐ་མ་ཤེས་པ་སྙིང་གི་དབུས་སུ་གསལ་ན་ཚོགས་དྲུག་དག་པ་རེད། ཚོགས་དྲུག་དག་པ། ཚོགས་དྲུག་དག་པ་ཆགས་ཡོང་དུས། ཚོགས་དྲུག་དག་ན་ཨ་ནི་བདེ་བ་རྒྱུན་མི་འཆད་ཟེར་བ། དེ་སྐབས་ལ་ཐ་མ་ཅིག་ཤེས་པ་རྒྱུན་ཆད་ཀྱི་མ་རེད་ཟེར་བ་ད། བདེ་བ་ཟེར་ཡ་དེ་བདེ་བ་དེ་སྤྱིར་བདེ་བ་ལ་གོ་རྒྱུ་མ་ཡིན་པ། བདེ་བ་ཆེན་པོ། བདེ་བ་ཆེན་པོ་དེ་ག་རེད། འོ་དེ་ནི་ད་ལྟ་འདི་ནས་བཤད་པའི་གི་ད་ལྷན་ཅིག་སྐྱེས་པའི་བདེ་བ་ཆེན་པོ་དེ་གོ་གི་འདུག་བ། ཕྱག་རྒྱ་ཆེན་པོ་སྐབས་ནས་ཡིན་ན་ལྷན་ཅིག་སྐྱེས་པའི་བདེ་བ། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་དེ། བླ་མས་དུས་མཐར་བསྟེན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ། ཞེས་འོ་དེ་རེད། བརྗོད་མིན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་བདེ་བ་ཆེན་པོ་དེ་རེད། དེ་འདྲ་གི་བདེ་བ་ཆེན་པོ་དེ་རྒྱུན་མི་འཆད་ཟེར་བའི་བར་དུ་ལ་ཉམས་སུ་མྱོང་གི་རེད་ཟེར་གྱི་ཡོད་རེད་ད། རྒྱུན་མི་འཆད་པར་ཉམས་སུ་མྱོང་གི་རེད་དེ་ཟེར་ན་ད་ལྟ་ང་ཚོ་མཉམ་བཞག་མཉམ་རྗེས་གཉིས་ཀྱི་དབྱེ་བ་འདུག་བ། མཉམ་བཞག་དེ་སྐབས་སུ་ལ་ངོ་བོ་ངོ་ཤེས་པ་འདྲ་པོ་བྱེད། རྗེས་ཐོབ་ཐ་མལ་པའི་སྤྱོད་ལམ་འཇུག་ཡོང་དུས་མཉམ་བཞག་གི་ཉམས་དང་རྟོགས་པ་ག་རེ་ཡིན་ན་ཡང་དེ་དང་ཁ་གྱེས་ནས་ཡ་བྲལ་འདྲ་པོ་ཞིག་འགྲོ་ཡ་གི་སྐྱོན་ཡོང་གི་འདུག་བ། ད་དེ་ལྟའི་རྣལ་འབྱོར་པ་ལ། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ་བའམ་ཐ་མལ་ཤེས་པའི་ངང་དུ་འབྱམས་ཚར་ན། ད་འབྱམས་ཟེར་ཚིག་དེ་ཡག་པོ་འདུག་ང་རང་ཁ་སྐྱག་མ་ཤོར་སོང་མེད་ན་ནི་འབྱམས་ཟེར་ཚིག་དེ་ང་ཡག་པོ་མཐོང་གི་ཡོད། ག་བ་མ་ནས་འབྱམས་མ་ཟེར་འབྱམས། ག་རེ་ཟེར་ན་འབྱམས་ཚར་ན་ཡར་ལོག་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ད་ང་ཚོ་ག་རེ་སྒོམ་གྱི་ནང་ལ་ཕར་འབྱམས་དགོས་ཀྱི་འདུག་བ། འོད་གསལ་གྱི་ངང་དུ་འབྱམས་དགོས་ཀྱི་འདུག་འབྱམས་ཟེར་དུས་ཨའོ་པ་ནས་འབྱམས་མ་ཟེར་འབྱམས་ཟེར་ང་ཚོ་དུས་རྒྱུན་འབྱམས་ཀླས་པ་མཐའ་ཀླས་པ་ཟེར་གྱི་ཡོད་རེད་བ། དེ་ཟེར་དུས་འབྱམས་དེ་དེའི་ནང་དུ་ཕར་སོར་ཆུད་པ། དེ་གི་ནང་དུ་ཕར་ཐ་མི་དད་པ། མི་ཕྱེད་པ། མི་འགྱུར་བ། མི་ཤིགས་པ། མི་ཕྱེད་པ་ཟེར་འདུག་བ། འོ་མི་ཕྱེད་པའི་མི་ཕྱེད་པ་སླེབས་སོང་དུས། ད་མི་ཕྱེད་པའི་བདག་ཉིད་དུ་གྱུར་ཟིན་ན། དེའི་ཀློང་ནས་ཐ་མལ་གྱི་ཤེས་པ་དུ་འཇུག་ཡོང་དུས་ང་ཚོ་ལ་དེ་ཞེད་སྣང་དང་འཇིགས་སྐྲག་གང་ཡང་དགོས་ཀྱི་ཡོད་མ་རེད། མ་འབྱམས་ན། དེའི་ངང་དུ་འབྱམས་མ་ཐུབ་ན། དེའི་ཀློང་དུ་འབྱམས་མ་ཐུབ་ན། གནས་སྐབས་ཙམ་ལ་འབྱམས་པར་རློམ་པ་དང་། འབྱམས་པར་སེམས་ཀྱང་དོན་དུ་འབྱམས་མ་ཐུབ་པ་ཡིན་དུས། མཉམ་རྗེས་སོ་སོར་འགྲོ་གི་རེད། མཉམ་རྗེས་སོ་སོར་འགྲོ་ཡོང་དུས་མཉམ་བཞག་གི་ཉམས་རྟོགས་དེ་རྗེས་ཐོབ་སྤྱོད་ལམ་ལ་སད་ཐུབ་ཀྱི་མ་རེད། དེ་སད་མ་ཐུབ་ན་རྗེས་ཐོབ་ཐ་མལ་པའི་སྤྱོད་ལམ་ལ་ག་ཚོད་ཅིག་ང་ཚོ་གིས་དོ་སྣང་བྱས་པ་ཡིན་ན་ཡང་དེའི་མཉམ་བཞག་ལ་ཡར་གྲོགས་བྱེད་ཐུབ་ཀྱི་མ་རེད། གོ་ལྡོག་དགོས་འདུག་བ། གོ་ལྡོག་ཡོང་དུས་རྗེས་ཐོབ་ཀྱི་སྤྱོད་ལམ་དེ་གལ་ཆེ་བ་རེད་མ་གཏོགས་མཉམ་བཞག་གལ་ཆེ་བ་མ་རེད། མཉམ་བཞག་གི་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་མཉམ་བཞག་གི་རྟོགས་པ་དེ་ནར་ནར་འཕར་ཡ་དང་། གོང་འཕེལ་དུ་འགྲོ་ཡ་དང་ནར་འཕར་ཡ་ལ་རྗེས་ཐོབ་ཀྱི་སྤྱོད་ལམ་གྱི་གྲོགས་བྱེད་དགོས་ཀྱི་ཡོད་རེད། དེ་ག་ཟེར་ཟེར་ན་རྣལ་འབྱོར་པའི་ཉམས་རྩལ་ཟེར་གི་ད། ཉ་མ་ས་ཉམས་ར་ད་ས་ར་རྩལ། རྣལ་འབྱོར་གྱི་ཉམས་རྩལ་ཟེར་ཡོང་དུས་རྗེས་ཐོབ་ཀྱི་མཉམ་བཞག་ལ་ཡར་གྲོགས་བྱེད་ཐུབ་ན་དེ་ལ་རྣལ་འབྱོར་གྱི་ཉམས་རྩལ་ཟེར་གི་འདུག་བ། རྗེས་ཐོབ་ཀྱི་མཉམ་བཞག་ལ་ཡར་གྲོགས་བྱེད་མ་ཐུབ་ན་དེ་ནི་ཕན་གྱི་ཡོད་མ་རེད། དེ་ནི་ཐ་མལ་པ་ཤོར་འགྲོ་བ་རེད། མཉམ་བཞག་གི་སྐབས་སུ་ག་ཚོད་ཁ་དང་མིག་དང་ལག་པ་ནི་མཉམ་པར་བཞག་ནས་ཙོག་ཙོག་ཅིག་བསྡད་བསྡད་པ་ཡིན་ཡིན་ལུགས་ཅིག་མཐོང་བསྡད་པ་ཡིན་ན་ཡང་རྗེས་ཐོབ་དེ་དེ་ཕར་སད་མ་ཐུབ་ན། དེ་ལ་ཕར་རྒྱས་བཏབ་མ་ཐུབ་ན། རྒྱས་བཏབ་པ་དང་སད་མ་ཐུབ་ན་མཉམ་བཞག་མཉམ་བཞག་རེད། རྗེས་ཐོབ་རྗེས་ཐོབ་རེད། དེ་མཉམ་རྗེས་ཡ་བྲལ་དུ་སོང་བ་རེད། མཉམ་བཞག་ཡ་བྲལ་དུ་སོང་ཡོང་དུས་མཉམ་བཞག་མཉམ་རྗེས་གནད་དུ་མ་སོང་བ་རེད། དེ་མ་སོང་ན་ཐ་མལ་ཤེས་པ་དེ་ནི་སད་མི་ཐུབ་པ་རེད། ཐ་མལ་ཤེས་པ་སད་ཐུབ་ཀྱི་མ་རེད་ལ། ཐ་མལ་ཤེས་པའི་རྒྱུན་བརྟན་ཐུབ་ཀྱི་མ་རེད། ཐ་མལ་ཤེས་པའི་རྒྱུན་ནང་ན་འབྱམས་ཐུབ་ཀྱི་མ་རེད། ཐ་མལ་ཤེས་པའི་རྒྱུན་ལ་འབྱམས་ཡ་ལ་རྗེས་ཐོབ་ཀྱི་སྤྱོད་ལམ་གྱིས་ང་ཚོ་ལ་བར་ཆད་མེད་པ་ཞིག་དགོས་འདུག་བ། རྗེ་བཙུན་མི་ལ་རས་པ་ལྟ་བུ། འགྲོ་བ། འདུག་པ། ཟ་བ། ཉལ་བ། སྐད་ཆ་བཤད་པ་ལ་སོགས་པ་ཐ་མ་ཕར་བལྟས་ན་གཅིག་པ་འདྲ་ཞིག་འདུག་བ། ཉལ་བསྡད་པ་འདྲ་བོ་མཐོང་གི་རེད་དེ་ཉལ་ཡོད་མ་རེད། འདུག་བ། འོ་ད་དེ་འདྲ་ཡིན་དུས་ད་ལྟ་འདིའི་ཚིག་དེ། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། ནི་ག་རེ། ཚོགས་དྲུག་དག་ན། བདེ་བ་རྒྱུན་མི་འཆད། ད་ཆད་ཀྱི་མེད་ཡིན་ཟེར་རོ། མི་འདུག་བ། བདེ་བ་རྒྱུན་མི་འཆད། ད་ཆད་ཀྱི་འདུག་མི་འདུག་སོ་སོ་ལྟ་ཡ། ང་ཚོ་ཡང་ནི་གཅིག་གིས་གསུངས་པ་རེད། གཉིས་གསུངས་པ་རེད་ཟེར་དུས་ག་ཚོད་ཁ་ཕོ་ཆེན་པོ་བསྡམས་བསྡད་ན་ཕན་གྱི་མི་འདུག་བ། ཁ་སྟོང་པ་རེད་དེ་ཕན་གྱི་མ་རེད་བ། ཁྱོད་སང་ཉིན་འདིར་ཤོག་དང་ངས་ཁྱོད་ལ་གསེར་ཏོག་ཙམ་ཅིག་སྤྲད་དགོས་ཟེར་བ་འདྲ་བོ་ཆགས་འགྲོ་འདུག་འོ་རེད། ཕན་ཐོགས་ཡོད་མ་རེད། ད་སྤྲད་ཀྱི་རེད་བསམ་བསྡད་པ་རེད། ག་དུས་སྤྲད་ཀྱི་ཡོད་ན་བསམ་བསྡད་འདྲ་བོ་ཞིག་མ་གཏོགས་སྤྲད་ཀྱི་མ་རེད། ད་ཡོད་རེད་ཟེར་བ་ཤ་རེད། ཐ་མལ་ཤེས་པ་རེད་ཟེར་མང་པོ་ཅིག་བཤད། ཡིན་ན་དེའི་ང་ཚོ་གཅིག་ཡང་སླེབས་མ་ཐུབ་པ་བྱེད། ང་ཚོ་ལོ་དང་ཟླ་བ་མཚམས་བསྡད་ཡིན་ཟེར་བྱས་ལོ་དང་ཟླ་བ་ཞག་གྲངས་མང་པོ་ག་ཚོད་ཅིག་དཀའ་ལས་བརྒྱབ་ནས་སྒོམ་རྒྱབ་ལོ་བྱས། སྒོམ་ལོ་བྱས། ཉམས་སུ་ལེན་ལོ་བྱས། ལམ་དུ་ཁྱེར་ལོ་བྱས་ཀྱང་དེ་གི་གནད་ལ་འགྲོ་མ་ཐུབ་བར་དུ་ལ་དེ་འདྲ་ཐ་སྙད་རེད། ཚིག་རེད། ད་ང་ལ་ཕན་ཐོགས་མི་འདུག་བ། འོ་དེ། ཐ་མལ་ཤེས་པ་འདི་ཉིད་ཆོས་དབྱིངས་རྒྱལ་བའི་སྙིང་པོ་སྟེ་ཞེས་གསུངས་ཤིང་གསལ་བར་མཛད་པའི་ཕྱིར། ད་ཕྱག་རྒྱ་ཆེན་པོ་ད་ག་རང་རེད་བ། དེ་ལས་ལོགས་སུ་གྱུར་པའི་ཕྱག་རྒྱ་ཆེན་པོ་ཡོད་མ་རེད་ད། ཐ་མལ་ཤེས་པ་འདི་ཉིད་ལ་ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར། ད་དེ་འདྲ་གི་ཆོས་དབྱིངས་རྒྱལ་བའི་སྙིང་པོ་དེ། སེམས་ཅན་ཐམས་ཅད་ཀྱིས་བཟང་ངན་དུ་བཏང་ཡོད་མ་རེད། སངས་རྒྱས་སངས་རྒྱས་ནས་བཟང་དུ་བཏང་ཡོད་མ་རེད། དེ་ང་ཚོས་ཤེས་དགོས་འདུག་བ། སངས་རྒྱས་ཡེ་ཤེས་བཟང་པོ་གཅིག་དང་སེམས་ཅན་གྱི་ཡེ་ཤེས་དེ་ངན་པ་ཡོད་མ་རེད། བཟང་ངན་ཟེར་ཡ་དེ་འདུ་ཤེས་དང་ཀུན་རྟོག་གིས་བཅིངས་མ་བཅིངས་ལ་བརྟེན་ནས་བཟང་ངན་གྱི་ཁྱད་པར་འབྱེད་པ་མ་གཏོགས་རང་ངོས་ཀྱི་ཁྱད་པར་འགྲོ་ཐུབ་ཡོད་མ་རེད། འོ་དེ་མཁྱེན་དགོས་འདུག་བ། དེ་ག་ཏོ། འོ་ཅེ། ཞེས་གསུངས་ཤིང་གསལ་བར་མཛད་པའི་ཕྱིར་དཔལ་མཁའ་སྤྱོད་པས་ཞྭ་དམར་མཁའ་སྤྱོད་དབང་པོས། འདི་བཀའ་འགྱུར་མགུར་མཚོ་ནང་ལ་ཡོད་རེད་པ། དུས་ད་ལྟའི་སྣང་རིས་གསལ་ཙམ་འདི། ཆོས་ཀུན་རྫོབ་བདེན་པའི་རང་ངོ་ཡིན། འདི་མ་བཅོས་རང་གི་གནས་ཤེས་ན། དོན་དམ་པའི་བདེན་པའང་འདི་ཁོ་ན་ཟེར་དུས་འདི་གཉིས་དབྱེར་མེད་ཤེས་ཀྱི་འདུག་བ། འདི་ཁ་སང་ང་ཚོ་ཀརྨ་པ་གི་བདེ་སྨོན་ནང་ན་ཡོད་པ། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་ཏེ། གཅིག་དང་དུ་མའི་བདག་ཉིད་ལས་འདས་པས་ཟེར་ཡ་ཚིག་འདི་དང་འདི་གཉིས་གཅིག་པ་རེད་འདུག་བ། དུས་ད་ལྟའི་སྣང་རིག་ས་ཙམ་དེ་ཟེར་དུས་ཐ་མལ་གྱི་ཤེས་པ་འདི་རང་། ད་ལྟའི་ཤེས་པ་འདི་རང་མ་གཏོགས་འདི་ལས་ལོགས་སུ་གྱུར་པ་ཅིག་མེད་པ་རེད། ད་ལྟའི་ཤེས་པ་འདི། ད་ལྟའི་ཤེས་པ་འདི་ད་ལྟ་བའི་ད་ལྟའི་ཤེས་པ་འདི་སྣང་རིག་སྣང་ཙམ་རིག་ཙམ་གསལ་ཙམ་གྱི་བདག་ཉིད་དུ་གྱུར་པ་འདི། མིང་ག་རེ་བཏགས་པ་སང་ཆོས་ཀུན་རྫོབ་བདེན་པ་ད་མི་དྲན་དགུ་དྲན་མི་རིག་དགུ་རིག་ང་ཚོ་རྣམ་རྟོག་མང་པོ་སྐྱེས་བསྡད་ཡོད་རེད་བ། འོ་དེ་གནད་མ་ཤེས་པའི་སྐབས་སུ་ཀུན་རྫོབ་བདེན་པ་སོགས་དེ་རྒྱག་དགོས་རེད། གནད་མ་ཤེས་ན། དེ་ཡི་གནད་མ་ཤེས་ན་ཟེར། སྣང་རིག་གསལ་ཙམ་གྱི་གནད་མ་ཤེས་ན། དེ་ནི་ཀུན་རྫོབ་བདེན་པ་རེད། དེ་གལ་ཆེན་པོ་རེད། གའུ་ན་དང་གནད་ཟེར། དེ་ཡི་གནད་དེ་ཤེས་དགོས་ཀྱི་འདུག་བ། དེ་ཡི་རྩལ། དེ་ཡི་གནད། དེ་ཡི་ཡིན་ལུགས། འོ་གནད་ཡིན་ལུགས་གཤིས་དེ་ཤེས་མ་ཐུབ་ན་ཀུན་རྫོབ་བདེན་པའི་རང་ངོ་ཡིན། དེ་ཟེར་དུས་ད་འཁྲུལ་བ་རེད། རྣལ་འབྱོར་པས་མཉམ་པར་བཞག་ཡིན་ལུགས་བཙལ། ཡིན་ལུགས་བཙལ་ནས་ཡིན་ལུགས་རྙེད། རྙེད་ནས་དེ་ལ་བཙལ་ས་ཟིན་ན་བརྟན་པ་ཐོབ་ན་ག་རེ། འདི་མ་བཅོས་རང་གི་གནས་ཤེས་ན་དེ་རེད། རྣལ་འབྱོར་པས་སྒོམ་ནས་ཡང་བཙན་ས་ཟིན་དགོས་ཀྱི་འདུག་བ། བཙན་ས་མ་ཟིན་ན་ཡོང་གི་ཡོད་མ་རེད་ད། ཤེས་པ་ཙམ་གྱིས་ཕན་གྱི་མི་འདུག་མཐོང་བ་ཙམ་གྱིས་ཕན་གྱི་མི་འདུག་སྒྲོ་འདོགས་ཆོད་པ་ཙམ་གྱིས་ཕན་གྱི་མི་འདུག་འོ་ན་ག་རེ། བརྟན་པ་ཐོབ་དགོས་ཀྱི་འདུག་སྒོམ་ན་བརྟན་པ་ཐོབ་དགོས་ཀྱི་འདུག་ད་དེ་སྒོམ་ན་བརྟན་པ་ཐོབ་ཡ་ལ་སྒོམ་ངང་སྐྱོང་དགོས་རེད། ང་ཚོ་ད་ལྟ་སྒོམ་རྒྱབ་ཕྱག་རྒྱ་ཆེན་པོ་སྒོམ་ཡིན་རྫོགས་པ་ཆེན་པོ་སྒོམ་ཡིན་ཟེར་ན་ཡང་ཐུན་བཅད་པའི་སྐབས་སུ་ལ་ཡིན་པའི་བཟོ་འདྲ་ཞིག་མཐོང་གི་འདུག་བ། ཡིན་ན་ཡང་ཐ་མལ་པའི་སྤྱོད་ལམ་ལ་སད། ཐ་མལ་པའི་སྤྱོད་ལམ་འཇུག་ཡོང་དུས་ཡང་བག་ཆགས་དེ་ཡི་ནང་ལ་ཕར་འཇུག་འགྲོ་གི་འདུག་བ། དེ་ག་རེ་ཟེར་ན་སྒོམ་ཀྱང་བརྟན་པ་མ་ཐོབ། སྒོམ་ཀྱང་བརྟན་པ་མ་ཐོབ་ན་འོད་གསལ་རྒྱུན་མི་ཆད་པ་འཆར་ཐུབ་ཀྱི་མ་རེད། སྒོམ་ནས་བརྟན་པ་ཐོབ་དགོས་པ་རེད། འོ་དེ་ཟེར་དུས་ད་ཚིག་འདི། འདི་མ་བཅོས་རང་གི་གནས་ཤེས་ན་ཞེས་པའི་གནས་དེ་སྒོམ་ལ་བརྟན་པ་ཐོབ་པ། དེ་རྒྱག་དགོས་འདུག་ཡིན་མིན་རྒྱག་དགོས་འདུག་གནས་ཤེས་ཟེར་ཡ་དེ་བརྟན་པ་ཐོབ་པ། བཙན་ས་ཟིན་པ། བའོ་ཙ་ན་བཙན་ས་ཟིན། བཙན་ས་ཟིན་ཟེར་ཡ་ག་རེ། དམག་རྒྱག་པའི་སྐབས་སུ་དཔེ་བཞག་ན་རི་མཐོན་པོ་ཅིག་ཡོད་པ་བྱས། ད་དམག་རྒྱག་པའི་སྐབས་སུ་ལ་གཡུལ་གཉིས་སླེབས་ཀྱི་རེད་བ། ཕ་རོལ་པོ་གི་དམག་ཅིག་ཡོད་རེད། ཚུ་རོལ་གི་དམག་ཅིག་ཡོད་རེད། ད་ཁོ་གཉིས་འཐབ་དགོས་ཀྱི་ཡོད་རེད། འཐབ་ཟེར་བའི་སྐབས་སུ་གཅིག་ཁས་གཅིག་ཕམ་དགོས་རེད་བ། དམག་རྒྱག་དུས། ང་ཚོ་གཉིས་ཀ་ཕམ་ཡ་ཆེད་དུ་དམག་རྒྱག་གི་ཡོད་མ་རེད་བ། གཉིས་ཀ་ཁེ་ཡ་ཆེད་དུ་ལ་དམག་རྒྱག་གི་ཡོད་མ་རེད། ད་དམག་རྒྱག་དུས་འདུ་ཤེས་ཅིག་དགོས་རེད། ག་རེ་ཟེར་ན། ཕ་རོལ་པོ་དེ་གིས་དཔེར་ན་ང་ཕ་རོལ་ཁ་གཏད་བྱུང་ཁོས་ཡང་ཁོ་གི་རེ་བ་དེ་ང་ཕམ་དགོས་ཀྱི་ཡོད་རེད། ཁོ་རྒྱལ་དགོས་ཀྱི་ཡོད་རེད། ངའི་རེ་བ་དེ་ཁོ་ཕམ་དགོས་རེད། ང་རྒྱལ་དགོས་རེད། ད་དེ་འདྲ་ཞིག་དམག་རྒྱག་གི་ཡོད་རེད་བ། ཡིན་ན་ཡང་། འཐབ་པའི་ཁེ་མ་ཁེ་ཁྱད་པར་འགྲོ་གི་འདུག་བ། འཐབ་པའི་ཁེ་མ་ཁེ་དམག་རྩལ་དམག་རྩལ་ལ་ཁྱད་པར་འགྲོ་གི་འདུག་བ། ར་ད་ས། དམག་རྩལ་ལ་མགོ་གྲོང་ཤིང་དང་རིག་པ་རྣོ་ཉུང་འགྲོ་ཡོང་དུས་ཕ་རོལ་པོ་དེ་ཡར་རི་སྒང་ནས་ཡར་སོང་། ཡ་གི་རི་རྩེ་མོ་དེ་བཙན་ས་ཟིན་ཚར་དུས་ད་མི་ནས་ཡར་ལེན་གི་དེ་ཁོས་ག་ཚོད་རྒྱབ་རྒྱབ་རོགས་ད། ད་ཡང་རྒྱག་ཐུབ་ཡ་མེད་པ་རེད། ད་ཕམ་ཚར་བ་རེད་གོ། མར་ལོག་འགྲོ་ཡ་ག་ཚོད་ཕྱིན་ན་དེ་མགོ་བཏགས་ཡ་རེད་གོ། མགོ་བཏགས་ཚར་དུས་རྩིས་རེད། ད་ང་ཕམ་སོང་ཟེར་མགོ་བཏགས་ཡ་རེད། སྲོག་སྐྱོབ་དགོས་ན། དེ་ནས་སྲོག་མ་སྐྱོབ་ད་དེ་ནི་ཁོ་ད་ཤི་ཡ་རང་རེད་པ། དེ་ནི་ད་ཡར་སྒང་དེ་ནི་ཁོ་བཙན་ས་ཟིན་ཚར་བ་རེད། དེ་བློ་བདེ་པོ་ཟིན་ནས་རྒྱབ་ཆོག་གི་རེད་པ། མི་གཉིས་འཛིང་བསྡད་པ་ནི་མར་འོག་ལ་མནན་ན་དེ་སྒང་དེ་ག་ཚོད་ཞུ་ཞུ་རེད་དོ། བློ་བདེ་པོ་ཟིན་ནས་གད་མོ་ཤོར་གི་རེད། དེ་བ་འོག་དེ་ནི་ཁོ་ག་ཚོད་ཕར་ཚ་རྒྱབ་ན་ཕན་གི་མི་འདུག་པ། ཡར་སྒང་དེ་གིས་ཁོ་རྐང་ལག་ཚང་མ་ཁོས་བཅིངས་ཚར་བ་རེད། བཅིངས་ཚར་ན་ཁོས་ག་ཚོད་ཞུ་ཞུ་རེད། བློ་བདེ་པོ་བྱས་ནས་ཡར་ཆོད་ཡར་ཆོད་ཟེར་ཏེ་རྡུང་ཆོག་གི་འདུག་པ། འོ་དེ་རེད་པ། ཁོ་གང་བཙན་ས་ཟིན་ཚར་བ་རེད་པ། དཔེ་དེ་རེད་ད། འདི་བྱེད་ཟེར་ཡོད་མ་རེད་ད་ཡང་། དཔེ་དེ་བཞག་པ་རེད། འོ་དེ་དཔེ་བཞག་པ་དཔེ། འོ་དེ་འདྲ་བོ་རེད། འོ་དེ་ཡིན་ཙང་ན་འདི་ནང་སྐབས་ཚིག་དེ་ག་རེ་འདུག་ཟེར་ན། ངས་ཞུ་དགོས་ཡ་དེ། དེ་མ་བཅོས་རང་གི་གནས་ཤེས་ན་ཟེར། གནས་ཤེས་ཡ་ཟེར་ཚིག་དེ་ག་བ་སྦྱར་སོང་ཟེར་ན། བཙན་ས་ཟིན་པ། བརྟན་པ་ཐོབ་པ། དེ་ཡིན་དུས་ངས་ཞུ་ཡ་ལ་སྒོམ་དེ་ག་ཚོད་ཅིག་བརྒྱབ་པ་ཡིན་ན་ཡང་བརྟན་པ་ཐོབ་དགོས་ཀྱི་འདུག་དེའི་བསམ་བློ་ནང་ལ་ག་རེ་འཁོར་གྱི་འདུག་ཡང་བརྟན་པ་མ་ཐོབ་ན་སྒོམ་དེ་མཐར་ཕྱིན་ཐུབ་ཀྱི་མི་འདུག་རེད་བ། སྒོམ་མཐར་ཕྱིན་དགོས་རེད་བ། སྒོམ་མཐར་ཕྱིན་པའི་སྐབས་སུ་མཐར་ཕྱིན་ཡང་ན་བརྟན་པ་ཐོབ་དགོས་ཀྱི་འདུག་བརྟན་པ་ཐོབ་ཡ་ལ་ག་རེ་དགོས་ཟེར་ན་སྒོམ་ངང་སྐྱོང་དགོས་ཀྱི་འདུག་སྒོམ་ངང་སྐྱོང་བ་ལ་རྐྱེན་གྱིས་མ་འགུལ་བ་ཞིག་དགོས་ཀྱི་འདུག་རྐྱེན་གྱིས་འགུལ་མ་ཐུབ་པ་ཞིག་དགོས་ཀྱི་འདུག་བ། ང་ཚོ་གཟུགས་པོ་ཐང་པོ་ཡོད་པའི་སྐབས་སུ་ལ་སྒོམ། ཡང་གཅིག་འབྱུང་བཞི་མ་བདེ་བའི་སྐབས་སྒྱུ་ལུས་མ་བདེ་བའི་སྐབས་སུ་ལ་ཡང་སྒོམ་བཞག་རྐྱེན་བཟང་པོ་བྱུང་བའི་སྐབས་སུ་སྒོམ། རྐྱེན་ངན་པ་རེ་བྱུང་བའི་སྐབས་སུ་སྒོམ་མ་ཐུབ་པ་བྱུང་ན་དེ་ལ་རྐྱེན་གྱིས་འགུལ་བ་ཟེར། ས་ར་ཧས་གསུངས་རེད། རྐྱེན་གྱིས་མི་འགུལ་རེ་བས། དོག་པའི་ཀུན་ས་ཞིག་པ་རྡོ་རྗེ་སེམས་ཟེར་འདུག་བ། འོ་རྐྱེན་གྱིས་མི་འགུལ་བ་ཞིག་དགོས་ཀྱི་ཡོད་རེད་སྒོམ་ལ། རྐྱེན་གྱིས་འགུལ་སོང་ན་སྒོམ་རྣམ་དག་ཡོང་གི་མ་རེད་ལ་སྒོམ་བརྟན་པ་ཐོབ་ཀྱི་མ་རེད། དེ་མཁྱེན་དགོས་འདུག་བ། འོ་དེ་རེད། འདི་མ་བཅོས་རང་གི་གནས་ཤེས་ན་ཞེས་པའི་སྐབས་སུ་སྣང་རིག་གསལ་ཙམ་གྱི་བདག་ཉིད་ངོ་ཤེས་པ་ཙམ་མ་ཡིན་པར་སྣང་རིག་གསལ་ཙམ་འདི་ལ་འབྱམས་ནས་དེ་ཡི་རང་བཞིན་ལ་ཕར་དབང་འབྱོར་ནས། དེ་ལ་ཕར་དབང་བསྒྱུར་བྱེད་ཐུབ་ནས་དེ་ལ་བརྟན་པ་ཐོབ་ནས། ཡིན་ལུགས་ཇི་བཞིན་དུ་མངོན་དུ་གྱུར་ཐུབ་ན། དོན་དམ་པའི་བདེན་པ་འདི་ག་རང་རེད་ཟེར་བའི་སྐབས་སུ་ལ་སྣང་རིག་གསལ་ཙམ་གྱི་སེམས་འདི་ཀུན་རྟོག་འདི་གཡུག་འདུ་ཤེས་འདི་གཡུག་རྣམ་རྟོག་འདི་གཡུག་ནས་དེ་ལས་ལོགས་སུ་གྱུར་པའི་ལོག་ནས་ཨ་ནི་འོད་གསལ་གྱི་ཚུལ་རྙེད་ཡག་འདུག་དེ་ང་ཚོས་ཤེས་དགོས་འདུག་བ། དེ་འདྲའི་གཅིག་གི་བསམ་བློ་བཏང་ན་ང་ཚོ་ལ་ཕན་ཐོགས་ག་རེ་ཡོད་ཟེར་ན་རྣམ་རྟོག་ལ་སྐྱོན་དུ་ལྟ་གི་མ་རེད། འོ་རྣམ་རྟོག་བཀའ་དྲིན་ཅན་དུ་ལྟ་བ་དེ་དེ་རེད་ད། ག་རེ་ཟེར་ན་འོད་གསལ་དང་ཐ་མལ་གྱི་ཤེས་པ་གཉུག་མའི་ཤེས་པ་རང་བཞིན་འོད་གསལ་གྱི་གནས་ལུགས་དེ་ད་ལྟའི་གི་ཀུན་རྟོག་འདིའི་ནང་ནས་རྙེད་པ་མ་གཏོགས། རྣམ་རྟོག་འདི་སྤངས་པའི་ཕ་རོལ་ཏུ་ཡེ་ཤེས་ཟེར་ཚུལ་རྙེད་རྒྱུ་མེད་པ་དེ་ང་ཚོ་ཧ་གོ་ཡོང་དུས། ཐ་མལ་ཤེས་པ་འདི་ཉིད་ལ། ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར་ཟེར། ད་དེ་ནས་གོ་ཐུབ་འདུག་བ། ཀུན་རྟོག་དེ་བཞིན་ཉིད་གང་ངེས་ཤེས་ཏེ། ངོ་ཤེས་མ་ཤེས། གནད་དེ་ཟིན་ཐུབ་མ་ཐུབ་བྱེད་པ་འགྲོ་གི་རེད། གནད་ཟིན་མ་ཐུབ། ངོ་ཤེས་མ་ཐུབ། དེ་གི་རྩལ་དེ་སྦྱོང་མ་ཐུབ་ན། རྣམ་རྟོག་རང་མཚན་པ་དེ་ཡེ་ཤེས་པ་རེད་ཟེར་ན་འགྲིག་མ་རེད་བ། རྣམ་རྟོག་རང་མཚན་པ་དེ་ཡེ་ཤེས་མ་རེད་བ། འདོད་ཆགས་རང་མཚན་པ་ཡེ་ཤེས་རེད་པས་མ་རེད་བ། ཕྲག་དོག་རང་མཚན་པ་དེ་ཡེ་ཤེས་རེད་པས་མ་རེད་བ། ང་རྒྱལ་རང་མཚན་པ་དེ་རེད་པས་ཟེར་ན་མ་རེད་བ། དེ་སྤང་དགོས་འདུག་བ། སྡོམ་གསུམ་རྣམ་ངེས་མགོ་ལ་ཡོད་བ། སྤང་བྱ་ལམ་དུ་བྱེད་པ་སོ་སོར་ཡང་། དེ་ག་རེ། ཉོན་མོངས་རང་མཚན་སྤོང་བར་མཁས་རྣམས་མཐུན་ཟེར་འདུག་བ། དེ་བཞིན་དུ་སྤང་བ་ལམ་བྱེད་བསྒྱུར་བ་ལམ་བྱེད་ཟེར་དེ་ཐབས་ཀྱི་ཁྱད་པར་འགྲོ་གི་རེད། ལྷག་པར་དུ་སྔགས་སྐབས་སུ་བསྒྱུར་བ་ལམ་བྱེད་ཟེར་དེ་ཡོང་གི་ཡོད་རེད། བསྒྱུར་བ་ལམ་བྱེད་ཟེར་དེ་དེ་ལམ་དུ་བྱེད་ཡོང་དུས་རང་བཞིན་ཤེས་དགོས་པ་རེད། སྤང་བ་ལམ་དུ་བྱེད་པ་ལ་ཡང་སྤང་བའི་རང་བཞིན་ཤེས་དགོས་པ་རེད། བསྒྱུར་བ་ལམ་དུ་བྱེད་པ་ལ་གང་བསྒྱུར་བྱེད་ཀྱི་བདག་ཉིད་དེ་ཤེས་དགོས་པ་རེད། བསྒྱུར་བྱའི་བདག་ཉིད་དང་སྤང་བྱའི་བདག་ཉིད་དེ་ཤེས་ཐུབ་ན། སྤང་བ་དང་བསྒྱུར་བ་སོ་སོ་མེད་པ་རེད། དེ་ལ་བརྟེན་ནས་ཚིག་ཐ་མ་དེ་ཡོང་གི་ཡོད་རེད་ད། དོན་དམ་པའི་བདེན་པ་ཡང་འདི་ཁོ་ན་ཟེར། ད་ལྟའི་གི་རྣམ་པར་རྟོག་པ་ཤེས་པ་རྣམ་ཤེས་འདི་རང་དེ་ཁོ་ན་ཉིད་དེ། འདི་རང་དེ་བཞིན་ཉིད་རེད། འདི་རང་ཐ་མ་དེ་ཤེས་པ་རེད། ད་དེ་ལ་ཅུང་ཟད་མཉམ་པར་བཞག་ཐ་མལ་ཤེས་པ་འདིའི་ཐོག་ལ། འོ་ལགས་སོ། མཚམས་མཚམས་ལ་སེམས་པ་གུ་སུ་དོག་པོ་ཆགས་ཡ་དང་། གཅིག་ཡང་རྟོག་པ་རང་གིས་གཅིག་ཕར་གཅུན་མ་ཐུབ་ཡ་གི་རྟོག་པ་དྲག་པོ། འོ་དེ་འདྲ་ཞིག་སླེབས་ཡོང་དུས་ཡང་ཐ་མལ་ཤེས་པའི་ངང་ལ་ཕར་སེམས་གློད་ཅིག་བཞག་ན། གང་འཚམ་ཅིག་ལ་དེ་ལ་རིམ་པས་གོམས་ཡོང་དུས། དེ་ནི་ཅིག་དེ་འདྲ་བའི་གི་བར་དུ་བར་ཆད་དྲག་པོ་བྱེད་ཐུབ་ཡོང་གི་རྟོག་པ་ཐམས་ཅད་ཡང་རང་བཞིན་གྱིས་ཁོ་ཕར་བག་ལ་བཞག་ཐུབ་ཡོད་པའི་ནུས་པ་ཡོད་གསུངས་འདུག་བ། ཧུང་ཧུང་ཕོས་ཕོས་སོ་སོ་རྒྱུ་རྒྱུ་ཟེར་བའི་ཞེ་དྲག་ཕན་གྱི་མ་རེད། གང་ཡང་ཕན་གྱི་མ་རེད། རྫོགས་པ་ཆེན་པོ་ནང་ལ་ཡང་རྣམ་རྟོག་དེ་ཤུགས་ཆེན་པོ་སླེབས་ཡོང་དུས་དེ་ནས་ཕེ་སྒྲ་དྲག་པོ་ཐོག་ལྷུང་བ་ལྟ་བུ་རྒྱབ་ཅེས་གསུངས་འདུག་བ། དེ་ག་རེ་ཕན་ག་ཟེར་ན་རྣམ་རྟོག་གི་རྒྱུན་ཐག་དེ་གཅོད་ཀྱི་རེད་གསུངས་པའི་སྐབས་སུ་གནས་སྐབས་ཐམས་ཅད་གཅོད་ཀྱི་རེད་གསུངས་པ་དེ་ཡང་རྩ་བ་ནས་གཅོད་རུང་གསུངས་པའི་སྐད་ཆ་མ་རེད་བ། ད་ཐབས་ཟབ་ཤོས་དེ་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་རྣམ་རྟོག་གི་རྒྱུན་ཐག་གཅོད་སྟངས་དེ་ཡག་ཤོས་འདི་རེད་ད། རྣམ་རྟོག་གཅིག་གཅིག་གཉིས་མཐུད་སླེབས་ཀྱི་རེད་ང་རང་ཚོ་ལ། རེད་འདུག་བ། རྣམ་རྟོག་གཅིག་གཅིག་གཉིས་མཐུད་སླེབས་ཡོང་དུས་ཁྱད་པར་གང་ཡང་ཡོད་མ་རེད། རྣམ་རྟོག་གཅིག་གཅིག་གཉིས་མཐུད་སླེབས་ན་ཁོ་རང་བཞིན་རེད། ཁོ་གཤིས་རེད། བབ་རེད། ཁྱད་པར་ཡོད་མ་རེད་དེ། ཡིན་ནའང་ང་ཚོ་དཀའ་ངལ་དེ་རྣམ་རྟོག་སླེབས་ཡོང་དུས་ཁྱད་པར་མི་འདུག་ཟེར་བའི་བསྡད་བསྡད་པའི་ཕན་གྱི་མི་འདུག་བ། ག་རེ་ཟེར་ན། རྣམ་རྟོག་ལ་རྣམ་རྟོག་ཏུ་འཛིན་པ་ཡོད་རེད། རྣམ་རྟོག་ལ་རྣམ་རྟོག་འཛིན་པ་ཡོད་དུས་རྣམ་རྟོག་གིས་བཅིངས་ཀྱི་རེད། དེ་ཇི་སྲིད་རྣམ་རྟོག་གིས་བཅིངས་པའི་གི་རིང་ལ། རྣམ་རྟོག་བཀའ་དྲིན་ཆེན་པོ་རེད་ཟེར་ན་ཕན་གྱི་ཡོད་མ་རེད། རྣམ་རྟོག་བཀའ་དྲིན་ཆེན་པོ་མ་རེད། རྣམ་རྟོག་གིས་རང་གི་སེམས་གནས་པ་ལ་བར་དུ་གཅོད་པ། གནས་ལུགས་ཤེས་པ་ལ་བར་དུ་གཅོད་པ་ཡོང་གི་ཡོད་རེད། ད་རྟོག་པ་ནང་ནས་རྙེད་ཡོང་དུས། མྱོང་བ་ནང་ནས་སླེབས་ཡོང་དུས། སྒོམ་གྱི་མྱོང་བ་ནང་ནས་སླེབས་ཡོང་དུས། རྟོག་པ་ལ་སྐྱོན་དུ་མ་མཐོང་། རྟོག་པ་ལ་སྐྱོན་དུ་མཐོང་མ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྟོག་པ་དེ་ཐ་མལ་གྱི་ཤེས་པའམ་ཆོས་ཀྱི་དབྱིངས་ཀྱི་རྩལ་ཡིན་པ། རླབས་དེ་རྒྱ་མཚོའི་གི་རྣམ་པ་སོ་སོ་ཞིག་སོང་བ་རེད་མ་གཏོགས་ངོ་བོ་བདག་ཉིད་དེ་རྒྱ་མཚོ་ལས་མ་འདས་པ་རེད། རླབས་ལ་སྣང་བཞིན་དུ་ཡང་རྒྱ་མཚོའི་གི་བདག་ཉིད་ལས་ཐ་དད་དུ་གྱུར་པ་ཡོད་མ་རེད། འོན་ཀྱང་རྐྱེན་རླུང་ལ་བརྟེན་ནས་རྒྱ་མཚོ་ཉིད་རྦ་རླབས་ཀྱི་རྣམ་པར་སྣང་བ་རེད། དེ་གནས་སྐབས་ཙམ་ཞིག་རེད་འདུག་ག། རྐྱེན་རླུང་དང་བྲལ་ན། རྦ་རླབས་རང་སོར་ཆུད་པ་རེད། རྦ་རླབས་ག་པར་རང་སོར་ཆུད་པ་རེད་ཟེར་ན་རྒྱ་མཚོ་ལ་ཕར་རང་སོར་ཆུད་པ་རེད། དང་པོ་ཉིད་ནས་རྒྱ་མཚོའི་བདག་ཉིད་ལས་མ་འདས། རླབས་ཀྱི་རྣམ་པར་སྣང་བའི་སྐབས་སུ་ཡང་རྒྱ་མཚོའི་བདག་ཉིད་ལས་མ་འདས། མཐར་རྒྱ་མཚོ་ལ་སོར་ཆུད་པའི་སྐབས་སུ་ལ་ཡང་དང་པོའི་རྒྱ་མཚོའི་གི་ཡོན་ཏན་གང་ཡིན་པ་དེ་དང་ཐ་དད་རྣམ་པར་ཕྱེ་མ་མྱོང་བ་བཞིན་དུ། རྣམ་རྟོག་གང་ཤར་ན་ཡང་། ཀུན་འབྱུང་། ཀུན་འབྱུང་གི་རྩལ་རྣམ་རྟོག་སྣ་ཚོགས་པ་ག་ཚོད་ཅིག་ཤར་བ་ཡིན་ན་ཡང་། ཐ་མལ་གྱི་ཤེས་པའམ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཡོན་ཏན་དང་མ་འབྲེལ་ནས་མཚན་ཉིད་ཁྱད་པར་སོ་སོར་སོང་ནས་རྣམ་རྟོག་སྐྱེ་ཡོང་བ་མ་རེད། དེ་མ་རེད་བ། དེ་མིན་པའི་རྒྱུ་མཚན་ལ་བརྟེན་ཡོང་དུས་རྣམ་རྟོག་ག་ཚོད་ཅིག་སྐྱེས་པ་ཡིན་ན་དེ་ལ་སྟངས་འཛིན་བྱེད་ཤེས་ན། དེ་ལ་ང་ཚོ་ལག་ལེན་ཚུལ་བཞིན་དུ་བཀལ་ཤེས་ན་རྣམ་རྟོག་གིས་འགྲིག་གི་མ་རེད། མ་འགྲིག་པ་ཙམ་དུ་མ་ཟད་རྣམ་རྟོག་ལ་བརྟེན་ནས་ཡོན་ཏན་ངོ་འཕྲོད་ཡ་ཡོད་རེད། ཡོན་ཏན་དེ་ག་རེ་ཟེར་ན་རྣམ་རྟོག་ག་ཚོད་ཅིག་སྐྱེས་པ་ཡིན་ན་ཡང་ཁོ་དང་པོ་ནས་ཆོས་ཉིད་འོད་གསལ་དང་འབྲེལ་ནས་ཡོང་པ་རེད་མ་གཏོགས་ཆོས་ཉིད་འོད་གསལ་གྱི་བདག་ཉིད་དུ་མ་གྱུར་པའི་གི་རྣམ་རྟོག་བྱེ་བྲག་པ་མཚན་ཉིད་པ་ཅིག་སོ་སོ་ཅིག་རྩ་ནས་མི་འདུག་བ། དེ་མེད་པའི་རྒྱུ་མཚན་ལ་བརྟེན་ཡོང་དུས་རྣམ་རྟོག་ལ་བརྟེན་ནས་ཆོས་ཉིད་ངོ་འཕྲོད་པ་ཟེར་ཡ་དེ། མན་ངག་གི་ལུགས་ལ་རྣམ་རྟོག་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་ཡོད་དུས་ད་དེ་རེད་མ་གཏོགས་རྣམ་རྟོག་རང་མཚན་པ་ལ་བཀའ་དྲིན་ཆེན་པོ་ཟེར་ནམ་ཡང་བརྗོད་ཡོད་མ་རེད། དེ་ངོ་ཤེས་མ་ཤེས། རྩལ་སྦྱངས་མ་སྦྱངས། ངོ་འཕྲོད་མ་འཕྲོད་ལ་བརྟེན་ནས་འགྲོ་གི་འདུག་བ། དེ་འདྲ་དེ་ཡིན་དུས་ད་ང་ཚོ་དུས་རྒྱུན་ཉི་མ་རེ་རེའི་མི་ཚེ་ནང་ལོགས་ལ་སེམས་ལ་ཡང་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་རྣམ་རྟོག་དེ་རེད། རེད་དོ། སྒོམ་རྒྱག་མཁན་ཅིག་ཡིན་ན་ཡང་རྣམ་རྟོག་རེད། ཁ་འདོན་ཞིག་འདོན་པ་ཡིན་ན་ཡང་རྣམ་རྟོག་རེད། རྣམ་རྟོག་གིས་ཁ་འདོན་ཡག་པོ་འདོན་བཅུག་གི་མི་འདུག་བ། མགོ་སྐྱབས་འགྲོ་སེམས་བསྐྱེད་ལ་སླེབས་མ་སླེབས་ནས་དེ་ཡང་དེ་དྲན་རྒྱུ་མང་པོ་རེད་ཟེར་བ་ད། རེད་འདུག་བ། དེ་ནས་བསྙེན་པ་ཅིག་བསགས་པ་ཡིན་ན་ཡང་བསྐྱེད་རིམ་རྫོགས་རིམ་ད་ཕར་བཞག་ཞོག་དེ་ནས་བསྙེན་པ་ཕྲེང་སྐོར་ཅིག་འགྲོ་ས་ལ་ཡང་རྣམ་རྟོག་ཡང་ཕྲེང་སྐོར་ཅིག་འགྲོ་ཚར་བ། དེ་རྣམ་རྟོག་ཕྲེང་སྐོར་ཅིག་འགྲོ་བ་ཚེ་གི་མ་རེད་བ། དེ་ལས་རྣམ་རྟོག་རེད། དོན་དུ་ཁ་འདོན་ཚར་བའི་སྐབས་སུ་ལ་ལས་ཀ་ཚང་མ་གྲ་སྒྲིག་ཚར་བ། ཁ་འདོན་ཚར་བའི་སྐབས་སུ་ལས་ཀ་བྱེད་ཆོག་ཆོག་གྲ་སྒྲིག་བྱས་ཚར་ཡིན་མིན་ཡིན་གང་ཞིག་ཆུ་ཚོད་2་ལ་ཁ་འདོན་འདོན་པའི་སྐབས་ལ་ཡང་བསམ་བློ་བཏང་ནས་གྲ་སྒྲིག་བྱས་ཡོད་ཚུལ་འདུག་བ་གོ་ཤེས། འོ་དེ་འདྲ་བྱས་ཡོང་དུས་ད་ང་ཚོ་དཀའ་ངལ་ཆེ་ཤོས་ཁ་འདོན་ལམ་དུ་མ་འགྲོ་ཡ། སྒོམ་ལམ་དུ་མ་འགྲོ་ཡ། དགེ་རྩ་དགེ་སྦྱོར་དགེ་སྦྱོར་ལམ་དུ་མ་འགྲོ་ཡ། འདི་ཚོ་ཚང་མ་དེ་རྣམ་རྟོག་ལ་ཡོང་གི་ཡོད་རེད། ད་ང་ཚོ་རྣམ་རྟོག་ལ་ཡ་ཁ་གཏད་བཅག་ས་དེ་རྣམ་རྟོག་རེད། སྟངས་འཛིན་བྱེད་ས་དེ་ཡང་རྣམ་རྟོག་རེད། ལག་ལེན་འཁེལ་ས་དེ་ཡང་རྣམ་རྟོག་རེད། དེ་ཡིན་དུས་ད་རྣམ་རྟོག་དེ་སྡུག་ཅག་རེད། རྣམ་རྟོག་དེ་ཕྱིན་ཅི་ལོག་པ་རེད། རྣམ་པ་རེད་ཟེར། རྣམ་རྟོག་ཁོ་རང་ལ་འཁང་ར་བྱེད། རྣམ་རྟོག་ཁོ་རང་ལ་སྐྱོན་བརྗོད་བྱེད། རྣམ་རྟོག་ཁོ་རང་ལ་ཡང་དམའ་འབེབས་བྱེད་བསྡད་པ་ཚིག་ངན་བརྗོད་བསྡད་པ་ཕན་གྱི་མི་འདུག་བ། དེ་ནས་ད་རྣམ་རྟོག་གྲོགས་སུ་ཚུར་བསྒྱུར་དགོས་པ་རེད། རྣམ་རྟོག་གྲོགས་སུ་ཚུར་བསྒྱུར་ཡ་ལ་རྣམ་རྟོག་ཅི་རིམ་བཞིན་དུ་དེ་ཕར་ལྷོད་ཅིག་གློད་བཞག་པ་མ་ཡིན་པ་རྣམ་རྟོག་གི་ངོ་བོ་ངོ་ཤེས་པ་བྱེད་ཡ་དེ་གལ་ཆེན་པོ་རེད། ད་ཕྱག་རྒྱ་ཆེན་པོ་དེ་རང་རེད་བ། ཉི་མ་རེ་རེ་མི་ཚེ་རང་རེད་འདུག་བ། དེ་མ་གཏོགས་དམིགས་བསལ་ཟུར་དུ་ཕྱག་རྒྱ་ཆེན་པོ་སྒོམ་པ་ཡིན་ཟེར་ནས་ཆུ་ཚོད་དང་དུས་ཚོད་དམིགས་བསལ་ཟུར་དུ་བཏང་མི་དགོས་པ་རེད། དེ་འདྲ་ཡིན་དུས་ད་རྣམ་རྟོག་ཤར་རིམ་བཞིན་དུ་དེའི་ངོ་བོ་ལ་དཔྱད་དེ་ད། རྣམ་རྟོག་ལ་འཛིན་མ་འཛིན། རྣམ་རྟོག་རང་སོར་བཞག་དེའི་ངོ་བོ་ལ་དཔྱད་དེ་དེ་ནས་སེམས་ལ་ཡང་བདེ་སྡུག་གི་ཚོར་བ་ཤུགས་ཆེ་ཆུང་ག་ཚོད་བྱུང་བ་ཡིན་ན་ཡང་དེའི་ངོ་བོ་ལ་དཔྱད་དེ་ལྷོད་ཅིག་དང་པོ་དཔྱད་ཅིག་ལྟ། དེ་ནས་ཅོག་གིས་བཞག་དེ་ནས་ལྷོད་ཅིག་གློད། དེ་ནས་རྦད་ཅིག་བཅད། དེ་ནས་ལིང་གིས་བོར་ཟེར་སྔོན་མ་ཞུས་པ་ཡིན་པ། བརྗེད་ཚར་ཡོད་རེད། མི་ལ་རས་པས་ཀྱི། དཔྱད་དེ། ཅོག་བཞག་ལྷོད་ཅིག་གློད་པ། དེ་ནས་ག་རེ། རྦད་ཅིག་གཅོད་པ། ལིང་གིས་བོར་བ་ཟེར་ལྔ་ཡོད་རེད། མི་ལ་རས་པའི་མགུར་ནང་གང་མགུར་དེ་ཚོ་ནང་ལ་ཡོད་རེད། དེ་ཚོ་རེད་དེ་ང་ཚོ་ཉམས་སུ་ལེན་དགོས་རེད། མི་ལ་རས་པའི་མགུར་ཟེར་བ་ཡ་དཔེ་ཆ་བརྩིགས་བཞག་པ་མ་ཡིན་པ་བྱས། དེ་ཚོ་ཡང་ནས་ཡང་དུ་ཀློག་ན་གདམས་ངག་རེད་བ། གདམས་ངག་ཟེར་ཡ་དེ་སོ་སོ་ལ་ཁ་ཚ་དགོས་གཏུགས་རེད། ག་དུས་དཀའ་ངལ་ཡོད་ན་དེ་དུས་ལག་ཏུ་ལེན་མ་ཤེས་ན་བྱིན་རླབས་ཆེན་པོ་རེད་ཟེར་བའི་གི་དེ་ལ་ཕྱག་འཚལ་བསྟོད་པ་བསྟོད་དེ་ཕན་གྱི་མི་འདུག་བ། དེ་ནས་གདམས་ངག་ཟེར་ཡ་དེ་སེམས་ཐོག་ལ་བཞག་ཡ་རེད་མ་གཏོགས་ལུས་ལ་དབང་བསྒྱུར་བྱེད་ཡ་སྐད་ཆ་མ་རེད། སེམས་ལ་དབང་བསྒྱུར་བྱེད་དགོས་ཡོད་རེད། དེ་འདྲ་ཡིན་དུས། དེ་བྱས་པ་ཡིན་ན་དེ་སེམས་ལ་ཕན་ཐོགས་ཡོད་རེད། ད་ང་ཚོ་ཉམས་ལེན་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། སྒོམ་བརྒྱབ་ན་ཡང་སྒོམ་གནད་དུ་འགྲོ་ཐུབ་པ། དེ་འདྲ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་སྐྱེལ་མ་དགོས་པ། ཉི་མ་གཅིག་ལ་ཆུ་ཚོད་3་བརྒྱབ་པ་ཡིན། སྒོམ་བཞི་བརྒྱབ་པ་ཡིན་ཟེར་བསྡད་ན་ཡང་ཁོ་སྒོམ་གནད་དུ་མ་སོང་ན་དུས་ཚོད་སྐྱེལ་ཡ་གཅིག་རེད་དང་མིང་གཅིག་རེད་མ་གཏོགས་སྒོམ་མ་རེད་བ། ད་སྐར་མ་5་ཙམ་སྐར་མ་10་ཙམ་མ་གཏོགས་མ་སྒོམ་ན་ཡང་དེ་གནད་དུ་སོང་ན་སྟངས་འཛིན་བྱེད་ཐུབ་ན་སྒོམ་གནད་དུ་སོང་བ་རེད། དེ་འདྲའི་རེ་རེ་གིས་ཡང་སྐར་མ་5་ཙམ་སྒོམ་པའི་གི་ཡང་གཅིག་གི་ཉོན་མོངས་མར་མགོ་གནོན་ཐུབ་ཡ་ལ་ནུས་པ་ཆེན་པོ་སླེབས་ཐུབ་ཀྱི་རེད། བདག་འཛིན་དེ་མར་གནོན་ཐུབ་ཡ་ལ་ནུས་པ་ཆེན་པོ་སླེབས་ཀྱི་རེད། ཕྱིན་ཅི་ལོག་པའི་བློ་དེ་ལས་སུ་མ་རུང་བའི་བློ་དེ་མར་གནོན་ཐུབ་ཡ་ལ་ནུས་པ་ཆེན་པོ་ཡོད་རེད། དེ་འདྲའི་གི་བག་ཆགས་དེ་གོམས་ཡོང་དུས་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ་བསྟུད་ནས་དེ་ནས་སྒོམ་དེ་མུ་མཐུད་ནས་རྒྱག་ཡོང་དུས་ཨ་ནི་ལོ་གཅིག་གི་ནང་ལ་ཨོ་ད་སྒོམ་ངས་བརྒྱབ་པ་ཡིན། སྒོམ་བརྒྱབ་པ་ལ་བརྟེན་ནས་གྲུབ་འབྲས་འདི་འདྲ་ཞིག་ཐོན་སོང་། ཕན་པ་འདུག་དགོས་པ་འདུག་བླ་མས་གསུང་ཡང་གསུང་གི་འདུག་གདམས་ངག་ནང་ན་འདུག་ཡང་འདུག་འདུག་པ་ལྟར་དུ་རང་གི་སེམས་ལ་ཐག་ཆོད་པ་འདི་འདྲ་ཞིག་ཡོང་གི་འདུག་བསམ་ཡོང་དུས་སྒོམ་ལ་ག་རེ་ཟེར་གྱི་རེད། གསོན་རྟགས། གསོན་པོའི་སྐབས་སུ་རྟགས་ཐོན་པ་རེད་བ། ཤི་རྟགས་མ་རེད་ད། གསོན་རྟགས་རེད། ཁ་ཤས་ཤི་རྟགས་ཟེར་སང་ཉིན་ཤི་ཚར་བའི་སྐབས་ལ་གཅིག་སླེབས་ཀྱི་རེད་གཉིས་སླེབས། དེ་ངས་མགོ་སྐོར་བཏང་ཡག་གི་ཚིག་རེད་ཟེར་གྱི་ཡོད། ཏན་ཏན་ཡོད་མ་རེད་ད། ཤི་ཚར་དུས་ག་འདྲ་རེད་བ། ཏན་ཏན་ཡོད་མ་རེད། ད་ང་ཚོ་མཐོང་དགོས་ཡ་དེ་གསོན་རྟགས་རེད་བ། གསོན་པའི་སྐབས་སུ་ལ་ཨོ། ངས་སྒོམ་པ་ཡིན། བདག་འཛིན་འདི་འདྲ་ཞིག་མར་བཅོམ་ཐུབ་སོང་། ངས་སྒོམ་པ་ཡིན། ཉོན་མོངས་མགོ་འདི་འདྲ་ཞིག་གནོན་ཐུབ་ཀྱི་འདུག་སྒོམ་ལ་ནུས་པ་འདུག་བྱིན་རླབས་འདུག་གཟི་བརྗིད་འདུག་གསུང་བདེན་པ་རེད་ཤག་བསླུ་བ་མི་འདུག་ཟེར་ཡ་དེ་རང་གིས་ཐག་ཆོད་པ་མ་གཏོགས་ངའི་རྩ་བའི་བླ་མས་གསུངས་སོང་། དེའི་ཅང་བདེན་པ་རེད། དེའི་བླ་མ་དེ་གིས་གསུངས་སོང་བདེན་པ་རེད་ཟེར་བའི་གི་ང་ཚོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ཕན་ཐོགས་ཡོད་པ་དང་། ཁ་ཚ་དགོས་གཏུགས་ཀྱི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ང་ཚོ་ལ་ཕན་ཐོགས་ཤིག་དགོས་ཀྱི་ཡོད་རེད། དེ་སྒོམ་དགོས་རེད། ད་སྒོམ་ཡ་ག་རེ་སྒོམ་དགོས་རེད་ཟེར་ན་འདི་སྒོམ་དགོས་རེད་ཟེར་བ་ད་ལྟ་བཤད་བསྡད་ཡ་དེ་ཐ་མལ་ཤེས་པ་ཟེར་གྱི་འདུག་བ། འོ་དེ་རེད། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། ཚོགས་དྲུག་དག་ན་བདེ་བ་རྒྱུན་མི་ཆད། སྐྱིད་པོ་ཡོད་རེད་ད། ཕར་གོ་བདེ་བོ་བྱས་ན་ཚོགས་དྲུག་དག་ན་སྐྱིད་པོ་ཡོད་རེད་ཟེར་ལབ་རེད། སྐྱིད་པོ་ཡོད་རེད་ད། དེ་རེད་འདུག་བ། འོ་དེ་རེད། འོ། དེ་བྱས་དོན་དམ་པའི་བདེན་པ་དེ་ཁོ་ན། གཞུང་ཐ་སྙད་མཁན་གྱི་དེ་ཉིད་དེ། ལུང་རིགས་པ་མང་ཡང་གནད་མ་གོ། ཡིན་པར་ཐལ། མིན་པར་ཐལ། ཡིན་ཏེ། གཅིག་ཡིན་པའི་ཕྱིར། གསུངས་ཏེ། དེ་ཡིས་གསུངས་པའི་ཕྱིར་ཟེར་ད་ལབ་བསྡད་པ་ཡིན་ན་ཡང་ལག་པ་ཚ་རོགས། རྐང་པ་ན་རོགས། ངས་དེ་དགོས་མ་རེད་ཟེར་གྱི་མེད། ད་དགོས་ཀྱི་རེད་བ། བརྡར་ཤ་བཅད་ཡོད་ལ་དགོས་ཀྱི་རེད། དེ་ཡིན་ན་ཡང་ང་ཚོ་ཐག་ཆོད་ཡ་ཙམ་ཡང་མི་འདུག་བ། ག་དུས་ཡིན་ན་ཡང་དཔྱད་ཤེས་དོགས་པ་དང་བཅས་དཀའ་བ་བཞག་དགོས་ཀྱི་རེད། སང་གནངས་དེ་སོང་ན་ཡང་དཔྱད་ཤེས་དེ་རང་རེད། ཡང་དཔྱད་པ་བྱས་བྱས་བྱས་ཡང་དཔྱད་ཤེས་གསར་པ་ཞིག་ཡོད་འདུག་བ། གནངས་ན་ཡང་དཔྱད་ཤེས་གསར་པ། ད་ནི་ཤོག་གུ་དེ་མང་རུ་མང་རུ་མང་རུ་ཡར་བརྩིགས་དེ་ག་རེ་ཟེར་ན་དཔྱད་པ། དེ་སང་ཉིན་པོར་ཏོ་ཆགས་སོང་ད་རུང་ཡང་དཔྱད་ཤེས་ནང་ལ་འགྲོ་དེ་ཐག་ཆོད་ཡ་ཙམ་ནས་མི་འདུག་བ། ད་རུང་ཡང་ཡིན་ཏེ། ཡིན་པའི་ཕྱིར། ཡིན་ཏེ། དེ་ཡིས་གསུངས་པའི་ཕྱིར། དཔེ་ཆ་དེ་ནང་ལ་དེ་འདུག་ཕ་གི་ན་མཐའ་དཔྱོད་ན་དེ་འདུག་སྤྱི་དོན་ན་དེ་འདུག་ཐག་ཆོད་ཡ་མི་འདུག་བ། འོ་དེ་རེད་དེ། ད་དེ་མཁའ་སྤྱོད་པའི་གསུང་དེ་རེད་འདུག་བ། གཞུང་ཐ་སྙད་མཁན་གྱི་དེ་ཉིད་དེ། ལུང་རིགས་པ་མང་ཡང་ཟེར། ལུང་མང་པོ་དྲངས་ཀྱི་འདུག་རིགས་པ་ཡང་མང་པོ་འདུག་ཡིན་ན་ཡང་གནད་སྤྲོད་ཐུབ་མི་འདུག་གསུངས་རེད་འདུག་བ། མ་གཏོགས་དེ་བྱེད་དགོས་མ་རེད་གསུངས་འདུག་གནད་སྤྲོད་ཐུབ་ན་འགྲིག་གི་རེད་གསུངས་རེད། དེ་འདུག་བ། ཤུགས་ལ་གནད་སྤྲོད་ཐུབ་ན་ལུང་དགོས་རེད། རིགས་པ་དགོས་རེད། མི་ལ་རས་པས་ག་ཡང་གསུངས་འདུག་བ། ལུང་དང་རིགས་པ་དགོས་རེད་གསུངས་འདུག་བ། ལུང་དང་རིགས་པ་མི་དགོས་གསུངས་འདུག་ཡིན་ན་ཡང་གནད་དེ་སྤྲོད་མ་ཐུབ་ཡོང་དུས་དེ་ང་ཚོ་ཕན་ཐོགས་མི་འདུག་ད་ཁ་ཡོད་ལག་ཡོད་དེ་ག་རེ་ཟེར་ན། དེ་ནི་སྒོམ་ནས་ཁ་ཐུག་ཁ་ཐུག་ལ། ན་ན་ན་ཐོག་ཏུ་སྒོམ། ཚ་ན་ཚ་ཐོག་ཏུ་སྒོམ། རྐྱེན་དྲག་པོ་བྱུང་ན་རྐྱེན་དྲག་པོ་བྱུང་ཐོག་ཏུ་སྒོམ། དཀའ་ངལ་བྱུང་ན་དཀའ་ངལ་བྱུང་ཐོག་ཏུ་ཕར་སྒོམ་བཞག་ན། སང་ཉིན་སྒོམ་གྱི་ཡིན། གནངས་ཉིན་སྒོམ་གྱི་ཡིན། བདུན་ཕྲག་རྗེས་མ་ཟེར་མ་དགོས་པ། ཁ་ཐུག་ཁ་ཐུག་ལ་ཕར། ཁ་སྐོམ་ན་དེ་མ་ཐག་ཏུ་ཆུ་བཏུང་བྱ་བ་མ་གཏོགས་ཆུ་ཐོབ་པར་ཤོག་བསམ་ནས་སྨོན་ལམ་རྒྱག་ན་འགྲིག་གི་མི་འདུག་རེད་འདུག་ག་ཁ་ད་ལྟ་སྐོམ། ཆུ་ད་ལྟ་ཉིན་གུང་རྒྱབ་ལ་འཐུང་གི་ཡིན་ཟེར་ན་འགྲིག་གི་མི་འདུག་ག་སྐོམ་པའི་སྐབས་དེ་ལ་ཆུ་འཐུང་ན་སྐོམ་གྱི་འདུག་ག་ཟེར། ལྟོགས་པའི་སྐབས་སུ་ཟས་ཟ་ན་ལྟོགས་པ་སེལ་ཐུབ་པ་བཞིན་དུ། ད་ལྟའི་གི་གཉིས་འཛིན་གྱི་བློ་དེ་ཕྱིན་ཅི་ང་རང་ཚོ་ལ་བར་དུ་གཅོད་པ། སྒོམ་ལ་བར་དུ་གཅོད་པ། ཉམས་ལེན་ལ་བར་དུ་གཅོད་ཡོང་དུས་དེ་མ་ཐག་ཏུ་གཉེན་པོ་བསྟེན་དགོས་པ་རེད། གཉེན་པོ་དེ་ག་རེ་ཟེར་ན། གཉེན་པོ་ལོགས་ནས་བསྟེན་པ་མ་ཡིན་པ། ཕྱག་རྒྱ་ཆེན་པོའི་སྐབས་སུ་སེམས་ཀྱི་ངོ་བོ་ངོས་བཟུང་བ། རྣམ་རྟོག་གི་ངོ་བོ་ངོས་བཟུང་བ། རྣམ་རྟོག་གི་ངོ་བོ་ལ་རྩད་བདར་བཅད་པ། བདེ་སྡུག་གི་ཚོར་བ་ལ་རྩད་བདར་བཅད་པ། དེ་ལ་ཡང་གཉེན་པོ་ལོགས་ནས་བསྟེན་ནས་བཅོམ་ཡག་གི་བསམ་བློ་མེད་པ། འོ་དེ་བྱུང་ན་གནད་གོ་བ། དེ་རེད་དོ། ལུང་རིགས་པ་མང་ཡང་གནད་མ་གོ། གཉིས་ཐ་དད་དུ་བཟུང་ནས་གཉིས་མེད་སྙམ། ཁ་ནས་གཉིས་མེད་གཉིས་མེད་ལབ་ཀྱི་རེད་དེ། ཡིན་ན་ཡང་ལག་ལེན་དེ་གཉིས་སུ་བཟུང་བསྡད་ཀྱི་འདུག་གསུངས་པ་རེད། རེད་དོ། གཉིས་ཐ་དད་དུ་བཟུང་བས་གཉིས་མེད་སྙམ། ཞེས་གསུངས་ཏེ། ཀུན་རྫོབ་ཀྱི་བདེན་པ་དེ་གློ་བུར་གྱི་དྲི་མ། དུང་གི་སྟེང་གི་སེར་པོ་ལྟ་བུའོ། དེ་ཀུན་རྫོབ་བདེན་པ་རེད་བ། མིན་པ་རེད། དོན་དམ་པའི་བདེན་པ་ནི་དེ་བཞིན་གཤེགས་པའི་སྙིང་པོ་ནི་དུང་གི་དཀར་པོ་ལྟ་བུའོ། ད་དེ་ཚོ་འགྲེལ་བཤད་ཞིག་ལ་རྒྱག་དགོས་ཡ་མི་འདུག་དེ་ནི་ཡུལ་ཅན་འཁྲུལ་ངོར་སྣང་ཙམ་མ་གཏོགས་ཡུལ་དུང་སྟེང་དུ་དཀར་སེར་ཤག་ཤག་བྱ་རྒྱུ་མེད་པས་མ་བཅོས་པར་རང་བབས་སུ་བཞག་པ་ནི་མན་ངག་ཡིན་ལ། དུང་གི་སྟེང་ལ་སེར་པོ་ཡོད་མ་རེད། དེ་ཡིན་ན་སེར་པོ་སེལ་དགོས་ཀྱི་མི་འདུག་བ། མཐོང་བ་འཁྲུལ་བ་རེད། མཐོང་བ་འཁྲུལ་ནས་དུང་གི་སྟེང་ལ་སེར་པོ་མཐོང་བ་རེད། ཕྱིན་ཅི་ལོག་པའི་བློ་སྐྱེས་སོང་བ་རེད་མ་གཏོགས། དོན་ལ་དུང་གི་སྟེང་ལ་སེར་པོ་ཕར་སེལ་ཡག་དང་། སེལ་ཚར་ནས་དུང་གི་སྟེང་དུ་དཀར་པོ་ཚུར་སྒྲུབ་དགོས་ཡ་མི་འདུག་ག་དེ་ལྟ་བུ་འདུ་ཤེས་སྣ་ཚོགས་ཀྱིས་ཡུལ་དུ་གྱུར་པའི་གི་རྐྱེན་ལམ་འདི་ཚོ་སྤྲད་དེ་ལ། འདི་འཁྲུལ་བ་རེད་ཟེར་ནས་གཉེན་པོའི་སྟོབས་ཀྱིས་ཕར་བཅོམ་དགོས་ཡ་དང་སྤང་དགོས་ཡ། འདི་ཡོན་ཏན་རེད་ཟེར་ནས་ཉམས་ལེན་གྱི་སྟོབས་ཀྱིས་ཚུར་སྒྲུབ་དགོས་ཡ་དང་བླང་དགོས་ཡ་ཡོད་མ་རེད། འོ་ན་ག་རེ་བྱེད་དགོས་ཟེར་ན། ཡིན་ལུགས་ཀྱི་སྟེང་དུ་མཉམ་པར་ཞོག་དང་རང་གི་ཡིན་ལུགས་དེ་ཤེས་ཐུབ་རེད། འདི་དགོས་འདུག་ཡིན་ལུགས་ཀྱི་སྟེང་དུ་མཉམ་པར་བཞག་ཟེར་དུས་མ་བཅོས་པར་ཞོག་སོ་མར་ཞོག་ལྷུག་པར་ཞོག་དང་། ཡིན་ལུགས་ཤེས་ཀྱི་རེད། ད་ལྟ་བར་དུ་ང་རང་ཚོ་ཡིན་ལུགས་དེ་ག་རེ་བྱས་ནས་རྙེད་མ་ཐུབ་རེད། བསམ་བློ་མང་པོ་བཏང་། རྩོད་པ་མང་པོ་བརྒྱབ། རིག་པ་མང་པོ་བཏང་། རྩད་གཅོད་མང་པོ་བྱས། ཞིབ་འཇུག་མང་པོ་བྱས་ན་ཡང་རང་ལ་ཡོད་པའི་ཡིན་ལུགས་དེ་རྙེད་ཐུབ་མི་འདུག་བ། ག་རེ་ཟེར་ན་འདུ་ཤེས་ཕྱིན་ཅི་ལོག་པར་སོང་བ་རེད། འདུ་ཤེས་ཕྱིན་ཅི་ལོག་པ་ག་རེ་སོང་བ་རེད་ཟེར་ན། གཉིས་སུ་འཛིན་པའི་བློ་ཡིས་འདུ་ཤེས་ཕྱིན་ཅི་ལོག་པར་སོང་བ་རེད། ད་དེའི་གནད་དེ་ཚུར་བསྒྱུར་དགོས་དུས་ཙམ་པ་ལ་ག་རེ་བྱེད་དགོས། འདུ་ཤེས་ཕྱིན་ཅི་མ་ལོག་པ་དགོས་ཀྱི་ཡོད་རེད། འདུ་ཤེས་ཕྱིན་ཅི་མ་ལོག་པ་དེ་ག་པར་འགྲོ་དགོས་ཟེར་ན་མཉམ་པར་ཞོག་མཉམ་པར་ག་པར་བཞག་དགོས་རེད། ད་ལྟའི་ཤེས་པ་སྐད་ཅིག་མ་འདི་དེ་ལ་ཡག་ཏུ་རེ་བ་ཉེས་སུ་དོགས་པ་སྐྱེ་རྒྱུར་མ་བྱས་ནས་རང་སར་ཞོག་དང་རང་གི་ཡིན་ལུགས་ཤེས་ཀྱི་རེད། འོ་དེ་རེད་བ། མདོར་ན་འཁོར་བ་དང་མྱང་འདས་ཞེས་བྱ་བ་ནི་ཀུན་རྫོབ་སྣང་ཙམ་གྱི་ངོས་ནས་བཞག་ཅིང་། དེ་གཉིས་ཀའི་རང་བཞིན་སྤྲོས་བྲལ་འོད་གསལ་དེ་ལ་བདེ་གཤེགས་སྙིང་པོ་ཞེས་གསུངས་པས་ངེས་པའི་དོན་དུ་སྣང་ཙམ་དང་དེ་ཡི་རང་བཞིན་ཡང་སོ་སོར་དབྱེ་རུ་མེད་དེ་མེ་དང་ཚ་བ་ལྟ་བུའོ། ཤེས་རབ་ལེའུ་ནང་ལ་ཡོད་པ། གང་ཚེ་གང་ཞིག་མེད་དོ་ཞེས། བལྟ་བྱའི་དངོས་པོ་མ་ལུས་པ། ག་རེ་བ། དེ་ཡི་དངོས་མེད་རྟེན་བྲལ་བ། དེ་ཡི་མདུན་ན་ཇི་ལྟར་རེད་བ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་རྗེས་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཟེར། ད་ཞི་བ་ལྷ་གི་གསུང་མཐར་ཐུག་དེ་དེ་ན་སླེབས་ཀྱི་འདུག་བ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ་ཟེར་དུས་བློ་དེ་བློ་བྱེ་བྲག་པ། ག་རེ་ཟེར་ན་གཉིས་སུ་འཛིན་པའི་བློ་རེད། རེད་བ། སྤྱོད་འཇུག་ཤེས་རབ་ལེའུ་ནང་ཡོད་བ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། མི་གནས་ཟེར་བའི་སྐབས་སུ་ལ་ཡེ་གདོད་མ་ནས་མ་གནས་པ་རེད། ག་རེ་ཟེར་ན་ཁོ་ཡིན་ལུགས་དེ་དེ་ལས་འདས་པ་རེད་བ། དངོས་དང་དངོས་མེད་ཟེར་ཡ་དེ་འདུ་ཤེས་ཕྱིན་ཅི་ལོག་པའི་གི་སྒྲོ་བཏགས་རེད། དེ་འདྲ་དེ་གནས་ལུགས་མ་རེད། དེ་འདྲ་དེ་ཡིན་ལུགས་མ་རེད། དེ་ལས་འདས་པ་རེད། དེ་ཡི་ཕྱིར་ན་གང་ཚེ་དངོས་དང་དངོས་མེད་དག། བློ་ཡི་ཟེར་ན་བློ་དེ་བློ་བྱེ་བྲག་པ་རེད། ག་རེ་ཟེར་ན་འཕགས་པའི་བློ་རེད། ཡིན་ལུགས་མཐོང་བའི་བློ་རེད། ཕྱིན་ཅི་མ་ལོག་པའི་བློ་རེད། ཕྱིན་ཅི་མ་ལོག་པའི་བློ་ངོར་ཡོད་དང་མེད་པ་ལ་སོགས་པའི་གི་དངོས་དང་དངོས་མེད་ཟེར་དུ་ཡོད་མ་རེད་ཟེར་ལབ་དེ་གཅིག་པ་སླེབས་འདུག་བ། ད། དེའི་ཕར་སྤངས་པའི་གི་རྣམ་པ་ལོགས་སུ་གྱུར་པ་གང་ཡང་ཡོད་མ་རེད། དེ་ཚེ་རྣམ་པ་རྗེས་མེད་པས་དེ་ནི་ག་རེ། དམིགས་པ་ཐམས་ཅད་ཉེ་བར་ཞི་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་བ། ད་ཕྱག་རྒྱ་ཆེན་པོའི་སྐབས་སུ་ཡིན་ན་དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་སླེབས་པ་རེད་གསུངས་པ་རེད། འོད་གསལ་དེ་ལ་བདེ་གཤེགས་སྙིང་པོ་ཞེས་གསུངས་པས་ངེས་པའི་དོན་དུ་སྣང་ཙམ་དང་དེ་ཡི་རང་བཞིན་ཡང་སོ་སོར་དབྱེ་རུ་མེད་དེ་མེ་དང་ཚ་བ་ལྟ་བུའོ། རྒྱུ་མཚན་དེ་ཡི་ཕྱིར་ན་ཟེར་ཏེ་ཡུམ་ལས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་བྱ་བ་ལ་སོགས་པ་གསུངས་ཤིང་། རང་བྱུང་ཞབས་ཀྱིས་གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་ནི། རྣམ་རྟོག་སྤྲོས་པའི་མཚན་མ་ཀུན་གྱིས་སྟོང་། གསལ་ལ་འཛིན་མེད་དག་པའི་རང་བཞིན་ཏེ། དེ་བཞིན་གཤེགས་པའི་སྙིང་པོ་ཞེས་ཀྱང་བྱ། མིང་མང་པོ་ཡོད་བསྡད་པ། མཚོན་བྱེད་མང་པོ་ཡོད་བསྡད་པ། མཚོན་བྱ་གཅིག་ཡིན་བསྡད་པ། ད་དེ་ཚོ་རེ་རེ་བཞིན་འགྲེལ་བཤད་རྒྱག་པ་ཡིན་མི་འདུག་ཞེས་དང་། དེ་ལ་ཆོས་རྗེ་ས་པཎ་གྱིས་ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཕྱག་རྒྱ་ཆེན་པོ་ཐ་སྙད་མེད། ཕྱག་རྒྱ་ཆེན་པོའི་ཡེ་ཤེས་ནི་དབང་ལས་སྐྱེས་པ་ཁོ་ནའོ་ཞེས་བཞེད་པའི་རྗེས་སུ་ཆེན་པོ་རྣམས་ཀྱིས་སྐྱ་ཅོར་དུ་མ་ཞིག་སྒྲོག་པར་མཛད་ཀྱང་། སློབ་དཔོན་ཡེ་ཤེས་གྲགས་པས་ད་དེ་ཚོ་འགྲེལ་བཤད་རྒྱག་པ་ཡིན་མི་འདུག་ད་ལྟ་ཕྱག་ཆེན་ཟླ་བའི་འོད་ཟེར་ནང་ལོགས་ལ་ཡ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་ད་གསལ་པོ་གསུངས་ཡོད་རེད་བ། དེའི་ཕྱིར་ན་བ་ཚོ་ཕྱག་དཔེ་གཟིགས་ན་མཁྱེན་གྱི་ཡོད། ད་དེ་ངས་འདི་ལ་འགྲེལ་བཤད་ཨ་ཤེ་ཡང་ཤེ་མང་པོ་རྒྱག་དགོས་དུས་ཚོད་བཏང་ཡག་ཅིག་མ་གཏོགས་འགྲོ་གི་མི་འདུག་དེ་ནང་ལ་ཡ་ད་ཕྱག་རྒྱ་ཆེན་པོ་ཐ་སྙད་དེ་མདོ་ལས་གསུངས་ཚུལ། སྔགས་ལས་གསུངས་ཚུལ། འོ་དེ་ཚོ་དེ་ལས་ཡང་འགྲེལ་བཤད་མང་པོ་གསུངས་ཡོད་རེད། དྭགས་པོ་བཀྲ་རྣམ་གྱིས་དཔེ་གསལ་པོ་ཡོད་རེད། འོ་དེ་ཚོ་འགྲེལ་དེ་མཁྱེན་ན་ཡག་པོ་འདུག་བ། དེ་འདྲ་བྱས། ལྕགས་ཀྱུ་དུ་མ་སྦྱོར། སློབ་དཔོན་ཡེ་ཤེས་གྲགས་པས་མཛད་པའི་དེ་ཁོ་ན་ཉིད་འཇུག་པ་ལས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་ཀྱི་མཚན་གཞན་ཕྱག་རྒྱ་ཆེན་པོའོ་ཟེར། དེ་ཡིན་དུས་དོན་གྱི་མིང་གི་རྣམ་གྲངས་བཤད་སོང་བ། ཕྱག་རྒྱ་ཆེན་པོ་དང་། ཨ་ནི། ད་ལྟ་ཡུམ་ཆེན་མོ་གཉིས་དེ་དོན་དག་གཅིག་པ། མིང་སོ་སོ། དེ་ནི་གཉིས་སུ་མེད་པའི་ཡེ་ཤེས་ངོ་བོ་ཉིད་ཡིན་པའི་ཕྱིར་རོ་ཞེས་མདོ་ལས་གསུངས་པའི་ཤེར་ཕྱིན་དང་སྔགས་ཀྱི་ཕྱག་ཆེན་གཉིས་མཚན་གྱི་རྣམ་གྲངས་སུ་བཤད་པ་མ་ཟད། ཕ་རོལ་ཏུ་ཕྱིན་པ་ལ་མངོན་པར་བརྩོན་པའི་དབང་པོ་རབ་ནི། དེ་ནི་ཞི་གནས་དང་ལྷག་མཐོང་བསྒོམས་པས། སོ་སོའི་སྐྱེ་བོའི་གནས་སྐབས་ཉིད་ན་ཡང་ཕྱག་རྒྱ་ཆེན་པོ་དང་ངེས་པར་ལྡན་པ་ཡང་དག་པར་རྟོགས་པ་ཕྱིར་མི་ལྡོག་པའི་རྟགས་ཉིད་དང་། སོ་སྐྱེའི་གནས་སྐབས་ལ་ཡང་ཕྱག་ཆེན་རྟོགས་ཐུབ་ཡ་ཡོད་པ། ཞེས་པའི་མིང་གི་ཐ་སྙད་ཀྱང་བཤད་ལ། ད་འདིའི་སྐབས་སུ་ལ་ཕྱག་རྒྱ་ཆེན་པོ་ནི་མིང་གི་ཕྱག་རྒྱ་ཆེན་པོ་བཤད་པ་རེད། དེ་ནས་དེ་བཞིན་དུ་ལྷན་སྐྱེས་རྡོ་རྗེ་གིས་ཀྱང་དེའི་མཚུངས་བཤད་པ་ནི་འོག་ཏུ་འབྱུང་ངོ་། དྭགས་པོ་རིན་པོ་ཆེ་ལས་དང་པོ་པས་དབང་བསྐུར་མ་ཐོབ་པ་ལ་ཡང་ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེད་པར་མཛད་པ་ནི་ཕ་རོལ་ཏུ་ཕྱིན་པའི་ལུགས་དེ་ཡིན་ལ། ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེ་ཡ་ལ་དབང་བཞིའི་རིམ་པ་སྔོན་དུ་ངེས་པར་དུ་འགྲོ་མ་དགོས་པ། དེ་སུ་སུ་ཡི་ལུགས་ཡིན་ཟེར་ན་བཀའ་གདམས་པའི་ལུགས་ཡིན་གསུངས་འདུག་བ། བཀའ་གདམས་པའི་ལུགས་དེ་བྱུང་བ་སྟེ། ཇོ་བོས་མཛད་པའི་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་གོ་ཆ་གཉིས་པའི་མན་ངག་དང་ད་ལྟའི་ལུགས་ཟུང་དེ་རྣམ་པ་ཐམས་ཅད་དུ་གསུངས་ཤིང་རྣལ་འབྱོར་བཞི་ཡི་རིམ་ནི་དེའི་གསལ་བར་བསྟན་པ་ཡིན་ནོ། རྣལ་འབྱོར་བཞི་རིམ་དེ་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་རེད་བ། འོ་དེ་རྣལ་འབྱོར་བཞི་རིམ་དེ་གསལ་བར་བསྟན་པ་ཡིན་ནོ། དེ་ཡང་ཚོགས་པ་ཕལ་མོ་ཆེ་རྣམས་བཀའ་གདམས་ལས་བྱུང་བའི་ལམ་རིམ་གྱི་ཁྲིད། ཕལ་མོ་ཆེ་ཟེར་དེ་ཐུན་མོང་བ་རྣམས་ལ། དེ་ནི་བཀའ་གདམས་ལས་བྱུང་བའི་ལམ་རིམ་གྱི་ཁྲིད། ཐུན་མོང་མ་ཡིན་པ་དེ་ནི་ཅིག་དེ་རེད། ང་ཚོ་དབང་པོ་ཅིག་ཅར་བ་ཐམས་ཅད་ལ། དབང་པོ་རིམ་གཅིག་པ་ཐམས་ཅད་ལ་བཀའ་གདམས་ནས་བྱུང་བའི་ལམ་རིམ་གྱི་ཁྲིད། དེ་ནས་ཤེས་རབ་ཅིག་ཅར་བ་ཐམས་ཅད་ལ་ཐུན་མོང་མ་ཡིན་པ་བླ་མ་མི་ལ་ནས་བྱུང་བའི་ཐབས་ལམ་གྱི་ཁྲིད་པ་མཛད་ཅེས་བྱུང་བའི་སྔ་མའི་དོན་ནོ། ད་ལྟ་འདི་ཅི་དང་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་ཟེར་ཡ་དེ་ད་གིན་གང་མ་དེ་ལྟར་དུ་འགྲོ་གི་འདུག་བ། འདི་ལ་དགོངས་ནས་རྗེ་མི་བསྐྱོད་ཞབས་ཀྱིས། ཆོས་སྐུ་རྡོ་རྗེ་འཆང་ཆེན་པོ་ནས་བརྒྱུད་པའི། དེ་ནས་ནཱ་རོ་ཆེན་པོའི་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་དངོས་གྲུབ་མཚན་ཉིད་པ་ནི། མཆོག་དབང་གོང་མ་གསུམ་གྱི་དཔེ་དོན་གྱི་ཡེ་ཤེས་མཚན་ཉིད་པ་མངོན་སུམ་མ་གྱུར་པ་ལ་ཡོད་པ་མིན་ལ། མཆོག་དབང་གོང་མ་གསུམ་ཟེར་བའི་སྐབས་སུ་ལ་སྔགས་ཀྱི་སྐབས་སུ་ལ་དབང་བུམ་དབང་གསང་དབང་ཤེར་དབང་ཚིག་དབང་བཞི་ཡོད་རེད་བ། ད་མཆོག་དབང་གོང་མ་གསུམ་ཟེར་བའི་སྐབས་སུ་ལ་དེ་ནི་གསང་དབང་ཤེར་དབང་དེ་ནི་དཔེའི་དབང་དེ་གསུམ་པོ་དེ་ལ་གོ་ཡོད་རེད། མཆོག་དབང་གོང་མ་གསུམ་དེ། དཔེ་དོན་ཡེ་ཤེས་མཚན་ཉིད་པ་མངོན་སུམ་མ་གྱུར་པ་ལ་ཡོད་པ་མ་ཡིན་ལ། དེང་སང་གི་རྒྱུ་ཕར་ཕྱིན་ཐེག་པ་དང་ཐུན་མོང་བའི་ཞི་ལྷག་ཁྲི་ཟུར་མགོན་པོ་ཨ་ཏི་ཤ་ནས་བརྒྱུད་པ་བྱང་ཆུབ་ལམ་སྒྲོན་གྱི་མན་ངག་རྗེ་བཙུན་སྒམ་པོ་པ་དང་བདེ་གཤེགས་ཕག་མོ་གྲུ་པས་སྙིགས་མའི་གདུལ་བྱ་ཐེག་པ་མཐོ་མཐོ་ལ་དགའ་བའི་ངོ་ལ་དེ་ནི་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་ཟེར་ཏེ་མིང་ཙམ་བཏགས་པར་མཛད་པ་ཡིན་ཞེས་གསུངས་ལ། དྭགས་པོའི་ཐུགས་སྲས་ཕལ་མོ་ཆེ་རྣམས་ཀྱི་ཕྱག་བཞེས་སུ་དབང་བསྐུར་སྔོན་དུ་སྔོན་སོང་ལ་ཕྱག་ཆེན་གྱི་གདམས་ངག་བསྟན་ཏེ། ད་འདི་ཕྱག་ཆེན་མཚན་ཉིད་པ་དེ་བཤད་ཀྱི་འདུག་བ། མཻ་ཏྲི་པའི་གི་གསུང་གཅིག་ལ་ཡང་། གང་གིས་དེ་ཉིད་མངོན་རྟོགས་ན། སྣང་སྲིད་ཐམས་ཅད་ཕྱག་རྒྱ་ཆེ་ཟེར་གྱི་ཡོད་རེད། གང་གིས་དེ་ཉིད་མངོན་རྟོགས་ན། གང་གིས་དེ་ཉིད་ཟེར་བའི་སྐབས་སུ་ལ་དབང་དང་འབྲེལ་ནས་བཤད་ཡོད་རེད། རེད་འདུག་བ། དབང་དང་པོ་ལ་བརྟེན་ནས་དབང་གཉིས་པ་སྐྱེ་དགོས་ཡོད་རེད། དབང་གཉིས་པ་ལ་བརྟེན་ནས་གསུམ་པ་སྐྱེ་གི་ཡོད་རེད་ད། དབང་འོག་མ་གསུམ་ལ་བརྟེན་ནས་དེ་ནས་དབང་གོང་མ་དེ་དཔེ་ལས་འདས་པའི་གི་གནས་ལུགས། ཚིག་དབང་རིན་པོ་ཆེ་དེ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་གང་གིས་དེ་ཉིད་གང་གིས་ཟེར་དུས་རྣམ་དབྱེ་གསུམ་པ་མ་རེད། འབྲེལ་བ་རེད། འབྲེལ་སྒྲ་རེད། ག་གོ་གི་གང་གིས་ཟེར་དེ་གང་དེ་ག་བ་གོ་དགོས་ཟེར་ན། དབང་བཞིའི་རིམ་པ་གང་གིས། དེ་ནང་ནས་གང་གིས་ཟེར་དུས་དབང་གོང་མ་གསུམ་དེ་རེད་འདུག་གང་གིས་དབང་གསུམ་པ། སྣང་སྟོང་དབྱེར་མེད། གསལ་སྟོང་དབྱེར་མེད། དེ་ནས་ག་རེ། བདེ་སྟོང་དབྱེར་མེད་གསུམ། གང་གིས། དེ་ཉིད་ཟེར་བའི་སྐབས་ལ་ད་མཆོག་དབང་ཐ་མ་དེ་ཚིག་དབང་རིན་པོ་ཆེ་སླེབས་ཡོད་རེད་བ། དཔེ་ལས་འདས་པའི་གནས་ལུགས་དེ་སླེབས་ཡོད་རེད། དཔེ་ལས་འདས་པའི་གནས་ལུགས་དེ། དེ་ཡིན་དུས་གང་གིས་དེ་ཉིད་ཟེར་བ་དེ་ཉིད་དེ་དབང་བཞི་པ་རེད། གང་གིས་དེ་ཉིད་མངོན་རྟོགས་ན། དེ་ཚུལ་བཞིན་དུ་རྟོགས་ན། རེད་འདུག་བ། ད་འདི་ལ་དཔེ་ཆ་ཁ་ཤས་ལ་ར་བཏགས་རྟ་ན་རོ་རྟོ་ག་རྟོགས་ཟེར་ས་མེད་པ་ཞིག་འདུག་ང་ཚོ་ཀུན་རྟོག་གི་རྟོག་རྒྱག་མཁན་ཅིག་ཡང་འདུག་དེ་བྱས་ན་ཡང་མ་འགྲིག་པ་གང་ཡང་མི་འདུག་འགྲིག་གི་ཡོད་རེད། ག་རེ་ཟེར་ན་ཁོ་རྟོགས་པ་གཅིག་ལ་འགྲོ་བསྡད་ཡོད་རེད། དབང་གི་སྐབས་སུ་ལ་ཡང་ཁོ་རྟོགས་པ་གཅིག་ལ་འབྲེལ་ནས་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་མངོན་རྟོགས་ན། གང་གིས་དེ་ཉིད་མངོན་རྟོགས་ན། དེ་ནི་སྣང་སྲིད་ཐམས་ཅད་ཕྱག་རྒྱ་ཆེ་ཟེར་ན་འདི་སྐབས་སུ་ད་ཕྱག་རྒྱ་ཆེན་པོ་འདི་སླེབས་ཡོད་རེད། དབང་བཞིའི་རིམ་པ་སྔོན་དུ་སོང་ནས་དེ་ནི་ཕྱག་ཆེན་གྱི་གདམས་ངག་བསྟན་པ་འདི། འོ་དེ་སླེབས་ཡོད་འདུག་སྣང་སྲིད་ཐམས་ཅད་ཕྱག་རྒྱ་ཆེ། དེ་ནི་ཚིག་གསུམ་པ་དེ་ལ་ཆོས་སྐུ་ཁྱབ་བརྡལ་ཆེན་པོའོ། འདི་རྒྱལ་བ་མཻ་ཏྲི་པའི་གསུང་རེད། དེ་ཡང་བསམ་བློ་བཏང་ནས་བླ་མ་ཚོས་འགྲེལ་བཤད་གནང་ཡོང་དུས་དེ་ནི་ད་ལྟ་ཐུན་མོང་ལ་ཡང་དབང་གི་རིམ་པ་སྔོན་དུ་སོང་ནས་དེ་ནི་ཕྱག་རྒྱ་ཆེན་པོའི་གདམས་ངག་སྟོན་པ་དེ་རྩ་ཆེ་བ་ནུས་པ་ཆེ་བ་ཡོང་གི་ཡོད་རེད། འོ་དེ་ནི་ཚིག་ལ་སྦྱར་ན། གཉིས་མེད་དུ་རྒྱ་གར་དུ་དང་། ཐུན་མོང་ལམ་སྲོལ་དུ་བྱས་པ་ཡིན་ནོ། ལགས་སོ། ད་དེ་རིང་དེ་ག་ཡིན། དུས་ཚོད་རྫོགས་སོང་། དེ་ནི་ད་དུས་ཚོད་ཡང་ཉི་མ་གཉིས་ཙམ་རྗེས་ལ་ཡང་ཞུ་ཡིན། འདུལ་བ་མཁན་པོ་བརྒྱུད་ནས། དེ་བ་ཚོ་དེ། དེ་ལྟར་ཆོས་བཤད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱལ་པོས་ལྷན་ཅིག་ཏུ་གསུངས་པར་ཞུ།